རྣམ་པ་ཚང་མ་བདེ་བ་ཚ་མོ་ཡིན་གྱི་རེད། ད་དེང་སང་བོད་པའི་སྤྱི་ཚོགས་ནང་གི་ད་གནས་ཚུལ་འདྲ་བོ་གཅིག་དེ། ས་སྐྱ་གོང་མ་ཁྲི་ཆེན་མཆོག་གི་སྐུ་ཡི་གྱ་སྟོན་གྱི་མཛད་སྒོ་དེ་ད་གྲ་རྒྱས་པོ་བྱས་བྱུང་སོང་། ཨ་ནི་དེའི་གནས་ཚུལ་གཅིག་སྤྱི་ཚོགས་དྲ་རྒྱ་ནང་གཅིག་འགྲོ་བསྡད་ཀྱི་འདུག་དེ་ནས་གནས་ཚུལ་གཅིག་དེ་རྡ་རམ་ས་ལ་གི་ད་ལྟ་གཏོང་ལེན་ཚོགས་པ། གཏོང་ལེན་ཚོགས་པ་དང་སྐུ་ཞབས་འཇམ་དབྱངས་ལགས་ཀྱིས་བཙུགས་གནང་བའི་གཏོང་ལེན་ཚོགས་པ་ཡིན་ན། Non mangiare buco s'il vous plaît ལགས། དེང་སང་ད་མོན་ཇའི་སྦུ་གུ་ཞིག་ལ་ཡོད་མ་རེད། དེང་སང་མོན་ཇའི་སྦུ་གུ་ཡོད་མ་རེད་ད། བློ་བཟང་བློ་བཟང་འཛིན་གྲོགས་ལགས། ངའི་འཛིན་གྲྭ་གཅིག་པ་ཡིན་ས་ར། དཀོན་མཆོག་གསུམ་ཐུགས་རྗེ་གནང་འཚམས་འདྲི་ཡོད་ར། ད་འཛིན་གྲྭ་གཅིག་པ་ཚང་མ་དགེ་བཤེས་བཏང་ཚར་འདུག་དགེ་བཤེས་ལྷ་རམས་པ་དང་ཁ་ཤས་དགེ་བཤེས་ཚོགས་རམས་པ་རིགས་རམས་པ་གླིང་སྲས་ད་འདྲ་མི་འདྲ་བཏང་དང་། ནོར་བུ་བཟུང་བ་ཏོ་བ་ཟེར་ལགས་སོ་ཐུགས་རྗེ་གནང་། རྒྱལ་མཚན་སྤོལ་ཚང་ལགས་སོ་ཐུགས་ལྟ་དེ་ཤི་ལགས་སོ་ཐུགས་ཚོ་དེ་འདྲ་ཡིན་དུས། ད་དེང་སང་བོད་པའི་སྤྱི་ཚོགས་ནང་གི་གནས་ཚུལ་འདྲ་བོ་དེ་ཁ་སང་ས་སྐྱ་གོང་མ་ཁྲི་ཆེན་མཆོག་གི་སྐུ་ཡི་གྱ་སྟོན་དེ་གི་གནས་ཚུལ་དེ་གཅིག་རེད། དེ་ནས་རྡ་རམ་ས་ལ་གཏོང་ལེན་ཚོགས་པ། སྐུ་ཞབས་འཇམ་དབྱངས་ལགས་ཀྱིས་བཙུགས་གནང་བའི་གཏོང་ལེན་ཚོགས་པའི་ནང་ལོགས་ནས་ད་སློབ་ཕྲུག་གཅིག་དེང་སང་ད་ཨེམ་ཆི་ལགས་བར་བ། ཇེས་པེ་ཀེ་ཝུ་རོ་ཐེ་བི་ཐེ་བིས། ད་རྣམ་པ་ཚོ་ཧྥ་རན་ཆི་འདྲ་བོ་ཞེ་དྲག་མ་ཁྲིད་ཨ། སྐུ་མཁྱེན་ང་ཀློག་ཤོར་འགྲོ་གི་ད། བ་རོང་མགོན་པོ་བདེ་བའི་སོང་ཙང་དེ་འདྲའི་གི་ཨ་ནི་སྐུ་ཞབས་འཇམ་དབྱངས་ལགས་ཀྱི་གཏོང་ལེན་ཚོགས་པ་གི་བུ་མོ་གཅིག་དེང་སང་ཨེམ་ཆི་གི་ད་སློབ་སྦྱོང་ཐོན་བྱས། ཨ་ནི་འདི་གནས་ཚུལ་འདི་ད་རྡ་རམ་ས་ལ་ལ་ཁོ་རང་ཚོའི་གི་གསར་འགོད་གསལ་བསྒྲགས་གནང་འདུག་ཨ། རྡ་རམ་ས་ལ་གི་ད་རྒྱ་གར་གི་རྡ་རམ་ས་ལ་པི་རེས་ཀ་ལབ་ནང་ལ་ད་གསར་འགོད་གསལ་བསྒྲགས་གནང་བྱས། ཨ་ནི་རྒྱ་གར་གི་གསར་འགྱུར་གནས་ཚུལ་ཨ་ན་ན་ལོ་ཊས་ཐུགས་རྗེ་གནང་། ནེ་དར་ལེན་བཀྲ་ཤིས་སངས་རྒྱས་ཐུགས་རྗེ་གནང་། དེ་འདྲ་ཡིན་དུས་ཨ་ནི་རྒྱ་གར་བུ་མོ་འདི་དེང་སང་རྒྱ་གར་གི་ད་གསར་འགྱུར་མང་པོ་ཅིག་ནང་ལོགས་ལ་ཐོན་ཤག་ར། ད་ཡུ་ཊུབ་ནང་ལ་དེང་སང་གསར་ཁང་མང་པོ་ཡོད་ར། དེ་ཚོ་མང་ཆེ་ཞིག་ནང་ཐོན་ཤག་ད་དེ་ནས་གལ་ཆེ་ཤོས་ངས་གསར་ཁང་ཆེ་ཤོས་གཅིག་དེ་NDTV་ནང་ཐོན་ཤག་ད་NDTV་འདྲ་བོ་ཡིན་ན་ད་རྒྱ་གར་ཡོངས་གྲགས་འདྲ་བོ་རྒྱ་གར་རྒྱལ་ཡོངས་ར། ངས་རྣམ་པ་ཚོ་ལ་ཞུ་ཡས་གཅིག་ལ་དེ་འདྲ་རྒྱ་གར་ནང་ལ་ཆུ་ཚོད་24་གི་དེ་འདྲ་གསར་འགྱུར་བཤད་ཡས་ཤིག་འདུག་དེ་རྒྱ་གར་ནང་དང་པོ་དེ་NDTV་རེད། རྣམ་པ་ཚོ་མཁྱེན་གྱི་ད། NDTV་ལབ་དུས་ནིའུ་ལྡི་ལི་TV་ལ་ཐོག་མ་ད་ཆུ་ཚོད་24་དེ་ཕལ་ཆེར་NDTV་རེད། ཨིན་ཇི་ནང་ལ་ལབ་པ་རེད་ཡ། རྒྱ་གར་ནང་ལ་དེ་ཨང་ཀི་དང་པོ་དེ་ཕལ་ཆེར་Zee TV་ཡིན་པ་ཡོད། དེ་འདྲ་NDTV་ནང་བཏོན་ཤག་ཨ་ནི་ད་ག་ནང་བཞིན་ང་ཚོ་ཚགས་པར་ཡོད་ར། ཚགས་པར། ཚགས་པར་ནང་ལོགས་ལ་ཡི་ད་ལྟ་འདི་ནང་བཏོན་འདུག་ནའོ་བྷ་ར་ཊའིམ་ཟེར་ཞོར་རྒྱ་གར་ད་དབུས་དང་བྱང་ཕྱོགས་ཁུལ་དུ་བ་ལ་ཡ་ཚགས་པར་སྐད་གྲགས་ཆེན་པོ་འདི་ནང་ལ་ཅིག་བཏོན་ཤག་འདི་ཚོ་གནས་ཚུལ་ཚོ་མཐོང་བྱས་ཡང་ཅིག་ཇེ་པ་ཡི་སྟོན་དུས་ས། ཇེ་པ་ཡི་སྟོན་དུས་ས་ད་ག་ཅི་བ་རེད། ཁྱེད་རང་མ་གོ་ན། ད་ཇེ་པ་ཡི་སྟོན་དུས་ན་ང་ཐབས་ཤེས་ཁེ་མེད་ར། ཨ་ནི་ཁྱེད་རང་ང་ལ་འདི་བྱེད་ད་མའི་ཀྲོ་ཕོན་ཅིག་ལ་ཡོད་དོ། ཁ་ལ་ག་རེ་དེ་འདྲས་ཅིག་ཉོན་བཏང་ཞིག་ད་ར། རྗེས་མ་སྐད་གསང་ཡོད་ར། གཞན་པ་ད་ཐབས་ཤེས་ཁེ་མི་འདུག་ཡ། འོ་དེ་འདྲས་ཡིན་དུས་ཨ་ནི་རྡ་རམ་ས་ལ་གི་གནས་ཚུལ་དེ་ད་རྒྱ་གར་ན་ཁྱབ་ཆེན་པོ་ཕྱིན་ཤག་ཁ་སང་ང་ལ་བོད་པ་གི་ད་སུ་ཡིན་ན་དྲ་གྲོགས་གཅིག་གིས་ཁོང་གི་གནས་ཚུལ་འདི་དྲ་ཐག་འདྲ་བོ་ཅིག་དྲ་ཚིགས་ཟེར་བ་ཅིག་ང་ལ་ཅིག་བཏང་བྱས། སྐུ་ཞབས་འདིའི་འགྲེལ་བཤད་དུས་ཚོད་བྱུང་ན་འགྲེལ་བཤད་རྒྱབ་རོགས་གྱིས་འདྲ་བོ་ཅིག་འབོད་སྐུལ་ཞུས་ཤག་ར། སོང་ཙང་ད་དྲ་ཚིགས་དྲ་ཐག་ཁོ་རང་བཏང་ནས་ད་འགྲེལ་བཤད་རྒྱག་དགོས་ཁེལ་མི་འདུག་ར། ངེད་ཀྱིས་ཐེངས་མ་གཅིག་གཉིས་ཤིག་བལྟས་པ་ཡིན། སོང་ཙང་ང་ངག་ཐོག་འགྲོ་ཞིག་འདུག་ངའི་ངག་ཐོག་ལ་རྣམ་པ་ཚོ་ལ། ད་རྣམ་པ་ཚོ་པར་དེ་འདི་རེད། རྣམ་པ་ཚོ་མཁྱེན་གྱི་རེད་ཡ། གཟིགས་ཐུབ་ཀྱི་ཡོད་ན་ནི་འོད་རྒྱག་འདུག་མཐོང་གི་མེད་མི་ཤེས་ར། འོད་རྒྱག་གི་ད་ང་ཕྱི་ལོགས་ལ་དེ་རིང་སྐད་ཆ་བཤད་བསྡད་ཡོད་ར་རྣམ་པ་ཚོ། དེ་འདྲ་ཡིན་དུས། ད་བུ་མོ་དེ་གིས་ལབ་ཡ་བྱས་པ་ཡིན་ན་ད་ལྟ་སྐུ་ཞབས་འཇམ་དབྱངས་ལགས་ཀྱིས་ད་གསོས་གནང་བའི་གི་གཏོང་ལེན་ཚོགས་པ་གི་ད་ལྟ་བུ་མོ་རྒྱ་གར་བུ་མོ་དེ་གིས་ལབ་ཡ་བྱས་པ་ཡིན་ན། ཁོ་རང་མོ་རང་ད་མོ་རང་2004་དེ་བ་ཡིན་ས། 2004་དེ་བ་ནི་ད་ཕ་མ་མཉམ་དུ་རྡ་རམ་ས་ལའི་གི་སྲང་ལམ་དེ་བ་ལ་གད་སྙིགས་སྒྲུག་ག་འགྲོ་བའི་སྐབས་སུ་ཨ་ནི་སྐུ་ཞབས་ལ་མཇལ་བྱས། ཨ་ནི་སྐུ་ཞབས་ཀྱིས་མོ་རང་ཡ་བདག་པོ་བརྒྱབ་བྱས། ཨ་ནི་སློབ་གྲྭ་ནང་བཏང་། ད་འཚོ་རྒྱུ་བྱེད་བོར་བ། འོང་འདུག་བྱས་བཞག་པ་ཅིག་དང་། ཨ་ནི་མོ་རང་གི་མཐའ་མ་གི་སྨན་པའི་སློབ་སྦྱོང་འདི། ཨེམ་ཆི་གི་སློབ་སྦྱོང་འདི་མོ་རང་རྒྱ་ནག་ནས་ཐོན་འདུག་ཨ། རྒྱ་གར་ནས་ཐོན། རྒྱ་ནག་ནས་ཐོན་འོང་འདུག་གི་གནས་ཚུལ་ཅིག་རེད་ཤག་རོ། ཨ་ནི་མོ་རང་གིས་ལབ་ཡ་བྱས་པ་ཡིན་ན་ད་སྐུ་ཞབས་ལགས་འདི་མོ་རང་གི་ཕ་མ་འདྲ་བོ་ཅིག་ད་ཕ་མ་ལས་ལྷག་པ་འདྲ་བོ་ཅིག་ཡིན། ཨ་ནི་མོ་རང་གི་མི་ཚེ་ནང་ལ་དཀོན་མཆོག་ད་རྒྱ་གར་ཚོ་དེ་འདྲའི་ཞེ་པོ་ལབ་ཀྱི་རེད། བྷག་ཝཱན་ནི་ཞེ་པོ་དཀོན་མཆོག་ལ་ཚིག་དེ་བེད་སྤྱོད་མང་པོ་བཏང་གི་རེད་ར། མི་གཅིག་གིས་རོགས་པ་བྱས་པ་ཡིན་ན་ཁོ་ང་ཚོ་ནང་གི་དཀོན་མཆོག་ཡིན། ད་རྒྱ་གར་ཁོ་རང་ཚོ་ལབ་ཀྱི་ད་དཀོན་མཆོག་ལ་དངོས་སུ་བསྟན་གྱི་ཡོད་མ། དངོས་སུ་སླེབས་ཀྱི་མ་རེད། དཀོན་མཆོག་གིས་ཨ་ནི་མི་གཅིག་ཚབ་བཏང་ཅིག་བང་ཆེན་ཅིག་ང་ཚོ་རོགས་པ་བྱེད་ག་བཏང་གི་རེད། དེ་རྒྱ་གར་ཁོ་རང་ཚོ་གི་ད་ལྟ་བ་ནང་ལ་དེ་འདྲས་ཞིག་ཡོད་རེད། སོང་ཙང་ད་ལྟ་བུ་མོ་འདི་ད་ག་རང་ལབ་ཀྱི་ད། ཨ་ནི་སྐུ་ཞབས་འཇམ་དབྱངས་ཨ་ནི་ང་ཚོའི་གི་ང་ལ་དཀོན་མཆོག་འདྲ་བོ་ཞིག་ཡིན། སྐུ་ཞབས་འཇམ་དབྱངས་ཀྱིས་ཨ་ནི་ང་ཚོ་ཆུང་ཆུང་སྒང་ལ་གད་སྙིགས་སྒྲུག་ག་འགྲོ་བའི་སྐབས་སུ་ཨ་ནི་སྐུ་ཞབས་འཇམ་དབྱངས་ང་ཚོ་རུག་བྱས་ད་འདུག་སློབ་སྦྱོང་བྱས་སློབ་སྦྱོང་ད་དེ་རིང་མོ་རང་ཨེམ་ཆི་ཐོན་པ་ཡིན་བྱས་མོ་རང་གིས་གསར་འགོད་པ་ཚང་མ་ནང་བཞིན་ད་ཡིན་ནའི་གལ་ཆེ་ཤོས་གཅིག་དེ་ག་རེ་འདུག་ལབ་ན་མོ་རང་གིས་གསར་འགོད་པ་ལ་སྐད་ཆ་བཤད་པའི་སྐབས་སུ་ཡང་བོད་པ་ཟེར་བའི་ཚིག་དེ་ཐོན་ན་རེད་མ་ཐོན་ན་རེད། སྐུ་ཞབས་འཇམ་དབྱངས་ཀྱི་ཚིག་དེ་ཡང་སེ་ཡང་སེ་ཐོན་གྱི་འདུག་རེད་བ། ཨ་ནི་ཁོང་ཚོ་སྐུ་ཞབས་དེ་ཚོ་ལ་རྒྱ་གར་ནང་ལ་བིག་ཤུ་ལབ་ཀྱི་རེད། བན་དེ་ལབ་ཀྱི་རེད། གཉིས་ཀ་ལབ་ཀྱི་རེད། སོང་ཙང་ཨ་ནི་རྒྱ་གར་གྱི་གསར་ཁང་ཁ་ཤས་ནང་ལ་བིག་ཤུ་ལབ་ཀྱི་འདུག་ཁ་ཤས་ནང་ལ་བན་དེ་ལབ་ཀྱི་འདུག་ར། ཨ་ནི་ཁ་ཤས་ནང་ལ་ཡང་ཊི་བེ་ཊན་མོང་འདྲ་བོ་འདྲ་བྲིས་ཤག་གང་ལྟར་མ་ལྟར་རྒྱ་གར་གནས་མང་པོ་ཅིག་གི་འགོ་བརྗོད་ལ་ག་རེ་འདུག་ལབ་པ་ཡིན་ན། ད་གད་སྙིགས་སྒྲུག་མཁན་ཅིག་ཨ་ནི་ཨེམ་ཆི་ཆགས་པའི་བརྒྱུད་རིམ་འདྲ་བོ་འདྲ་བྲིས་ཤག་ཁ་ཤས་ནང་ལ་གད་སྙིགས་ནང་ནས་གསེར་རྙེད་པ་འདྲ་བོ་དེ་འདྲ་བྲིས་ཤག་ད་གང་ལྟར་མ་ལྟར། ཨ་ནི་བོད་པའི་གི་ཡང་གསར་འགོད་པ་དེ་ཚོ་གིས་དོ་སྣང་འདྲ་བོ་བྱས་དེ་འདྲས་འདུག་ཨ། སོང་ཙང་དེ་ཚོ་ཡང་ང་ཚོ་དགའ་འོས་པའི་གནས་ཚུལ་ཅིག་རེད་བསམ་གྱི་འདུག་ར། གཅིག་དེ་རེད། གཅིག་ནས་སྐུ་ཞབས་འཇམ་དབྱངས་ཁོ་རང་ངེད་ཀྱིས་ད་ངོ་ཡག་པོ་ཤེས་ཀྱི་ཡོད་རེད། ད་སྤྱིར་བཏང་སྐུ་ཞབས་འཇམ་དབྱངས་རྡ་རམ་ས་ལ་ལ་ཕེབས་ནས་ད་ང་བཀའ་མོལ་ཞེ་དྲག་མ་བྱུང་། ད་སྔོན་མ་ང་སེ་ར་ཡོད་པའི་སྐབས་སུ་སྐུ་ཞབས་འཇམ་དབྱངས་ང་ཚོ་འཛིན་གྲྭ་གཅིག་པ་རེད་ཡ། སྐུ་ཞབས་འཇམ་དབྱངས་ང་ཚོ་འཛིན་གྲྭ་གཅིག་པ་དང་སྐུ་ཞབས་ད་སྐུ་ཞབས་རྒན་ལགས་ལ་ད་རྒན་ལགས་ཞུ་དགོས་ར། རྒན་ལགས་ཕལ་ཆེར་སེ་ར་ལ་མང་པོ་བཞུགས་ཡོད་མ་རེད། དེ་འདྲ་རྒན་ལགས་སེ་ར་ལ་བྱེས་ཀྱི་དྭགས་པོ་ཁང་ཚན་ལ་བཞུགས་ཀྱི་ཡོད་རེད། ཕལ་ཆེར་ལོ་གཅིག་གཉིས་ཤིག་བཞུགས་ཡོད་ན་འདི་ལ་བཞུགས་ཡོད་ས་མེད་བསམ་སོང་། བཞུགས་པའི་སྐབས་སུ་ང་རྒན་ལགས་མཇལ་མྱོང་ཡོད། ང་ཚོ་འཆམ་པོ་ཡོད། ག་ཟེར་ན་རྒན་ལགས་དྭགས་པོ་གྲྭ་ཚང་ནས་ཕེབས་པ་ཡིན་དུས་དྭགས་པོ་གྲྭ་ཚང་དེ་ངོ་མ་མེན་པར་ལ་ང་ཚོ་གཞིས་ཆགས་ལ་ཡོད་རེད་བ། དེ་འདྲའི་བྱས་རྒན་ལགས་ང་ཚོ་འཆམ་པོ་ཡོད། འདི་རྒན་ལགས་འཛིན་གྲྭ་ན་ཡོད་པའི་སྐབས་སུ་ཡང་གྲྭ་པ་ཉམ་ཆུང་རེད་ར། ཉམ་ཆུང་བྱས་འོ་དེ་འདྲའི་འགྲོ་གི་རེད། དེ་དུས་ང་ཚོ་སེམས་པ་ནང་ལ་བསམ་བསམ་མ་བྱུང་། མི་དེ་རྗེས་མ་ཆེན་པོ་ཆགས་བྱས་དངོས་གནས་སྤྱི་ཚོགས་ནང་ལ་ཡང་རླབས་ཆེན་གྱི་བྱ་བ་དེ་འདྲའི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བསླབ་བྱ་དངོས་སུ་ཉམས་ལེན་བྱས་ད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆོས་དང་མ་འབྲེལ་བའི་བཟང་སྤྱོད་དང་སྐུ་མདུན་གྱི་མི་བཟང་དང་སེམས་བཟང་དང་བྱ་བཟང་གནང་དགོས་རེད་གསུང་མཁན་དེ་མི་དེ་ཡི་དངོས་གནས་དངོས་སུ་ལག་ལེན་བསྟར་མཁན་དེ་འདྲ་བསམ་བསམ་དེ་འདྲ་ཆུང་ཆུང་སྔ་མ་འཁོར་མ་མྱོང་། ད་ཡིན་ནའི་ད་ད་ལྟའི་གནས་སྐབས་སུ་ད་དངོས་གནས་ཁོ་རང་རྩ་བའི་ཁོ་རང་ཞེ་པོ་ཅིག་རྒས་ཤག་ད་མི་རྒས་རྒས་ཀྱི་ར། ད་ལྟ་ཆ་ལ་ཁོ་རང་གི་སློབ་གྲྭ་དེ་ལ་ཡ་ཨ་ནི་རྒྱ་གར་སྤུ་གུ་སློབ་ཕྲུག་500་ཙམ་ཡོད་གསུང་གི་འདུག་རྒན་ལགས་ཀྱིས། དེ་འདྲ་བྱས་ཡོང་དུས་ཨ་ནི་འདི་ནང་ད་མི་ཨེམ་ཆི་ཐོན་པ་སོང་ཙང་ཨེམ་ཆི་དེ་རྒྱ་གར་སྤུ་གུ་ཞིག་རྒྱ་གར་སྤུ་གུ་ཡིན་པ་དང་དེ་ཡང་སྔོན་མ་གད་སྙིགས་སྒྲུག་མཁན་གད་སྙིགས་སྒྲུག་ག་འགྲོ་མཁན་དེ་འདྲའི་བུ་མོ་གཅིག་ད་ཨེམ་ཆི་ཐོན་པ་དེ་ད་ཞེ་པོ་ཅིག་རེད་བ། དང་པོ་དེ་འདྲའི་སྤྱིར་བཏང་རྒྱ་གར་ནང་ལ་རིགས་རུས་ཀྱི་རྒྱ་གར་ནང་ལ་རིགས་དང་རིགས་རུས་ཀྱི་ཁྱད་པར་དེ་དཔེ་མི་སྲིད་ཤུགས་ཆེན་པོ་དབྱེ་འབྱེད་ལབ་ར། དབྱེ་འབྱེད་དེ་དཔེ་མི་སྲིད་པའི་ཤུགས་ཆེན་པོ་ཡོད། ད་ག་ནང་བཞིན་རྒྱ་གར་ནང་ལ་དབུལ་ཕྱུག་བར་གྱི་ཁྱད་པར་དེ་དཔེ་ཤུགས་ཆེན་པོ་ཡོད་རེད། རྒྱ་གར་ནང་ལ་ཡང་དངུལ་ཡོད་ན་མཐོང་ཡོད་པ་དང་དངུལ་མེད་ན་མཐོང་མེད་པ་འདྲ་བོ་ཅིག་རེད་བ། ད་དེ་བོད་པའི་སྤྱི་ཚོགས་ནང་ལ་ཡང་བོད་པའི་སྤྱི་ཚོགས་ནང་རིགས་རུས་ཀྱི་དབྱེ་འབྱེད་དེ་གང་ཡང་ཡོད་མ་རེད། ཡིན་ན་བོད་པའི་སྤྱི་ཚོགས་ནང་ལ་དབུལ་ཕྱུག་གི་དབྱེ་འབྱེད་དེ་བོད་པའི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་འདུག་བ། ད་དགེ་འདུན་པ་ཚོ་མཁྱེན་གྱི་མ་རེད་མ་གཏོགས་ང་ཚོ་ལྟ་བུ་སྐྱ་བོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་ད་གསལ་པོ་ཧ་གོ་གི་རེད། ད་པེ་ཤ་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཆ་ཞེ་པོ་བཞག་ཡ་དང་པེ་ཤ་མེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཆ་ཞེ་དྲག་མ་བཞག་ཡ་དང་ཕ་མ་ཚོ་ཡིན་པ་ཡིན་ན་སོ་སོའི་སྤུ་གུ་ནང་ལོགས་ལ་ཡ། སྤུ་གུ་སུའི་ཡོང་འབབ་མང་ང་བསགས་ཀྱི་ཡོད་དེ་ལ་ཡང་ཕ་མ་གིས་ཆ་མང་ང་བཞག་ཡ། སུའི་ཡོང་འབབ་ཉུང་ང་བསགས་ཀྱི་ཡོད་ན་དེ་ལ་ཕ་མས་མཐོང་ཆུང་དང་དེ་ཡོང་གི་འདུག་བ། དེ་འདྲ་ཡིན་དུས། ད་རྒྱ་གར་སྤྱི་ཚོགས་ནང་དེ་འདྲ་ཡིན་དུས་ཨ་ནི། སྐྱོ་བོའི་གི་ལམ་ཁ་ལ་གད་སྙིགས་སྒྲུག་ག་འགྲོ་མཁན་བུ་མོ་གཅིག་ཨ་ནི་སྨན་པ་ཆགས་ཟེར་འདི་ག་ལ་ཌོག་ཊར་ཟེར་ད་ཞེ་པོ་རེད་བ། རྒྱ་གར་སྤུ་གུ་ཚོ་སྐྱེ་བ་དང་ཕ་མ་མང་ཆེ་སྤུ་གུ་ལ་རེ་བ་གཉིས་གསུམ་ཡོད། གཅིག་དེ་ག་རེ་ཟེར་ན་ཌོག་ཊར་བྱེད་ཡ་དེ་རེད། སྤུ་གུ་དེ་མ་འོངས་པ་ལ་ཨེམ་ཆི་ཆགས་ཡ་དེ། གཅིག་དེ་ག་རེ་ཟེར་ན་སྤུ་གུ་དེ་མ་འོངས་པ་ལ་ཨིན་ཇི་ནི་ཡར་བྱེད་ཡ་དེ། ད་དེ་གཉིས་གཙོ་བོ་འདྲ་བོ་ཅིག་རྒྱ་གར་ཡོངས་གྲགས་འདི་བརྩི་གི་རེད། ད་ལུང་པ་ཁུག་ཀྱོག་ཁུག་ཀྱོག་དེ་བ་ཡིན་ན་ཨ་ནི་ཁ་ཤས་སྙིང་རྗེ་དམག་མི་དེ་ཡང་གལ་ཆེན་པོ་ཅིག་བརྩི་གི་རེད་ར། དམག་མི་ཆེ་སྤུ་གུ་ནང་ལ་དམག་མི་ཡོད་པ་ཡིན་ན་རྒྱུ་དཔལ་འབྱོར་ཙམ་མ་ཡིན་པ། ཁྱིམ་ཚང་གི་ཆེ་མཐོང་དང་དེ་འདྲས་ཀྱི་ཐོག་ནས་ཡང་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། ད་དེང་སང་རྒྱ་གར་ནང་དམག་མི་འཛུལ་མཁན་ཏོག་ཙམ་ཉུང་ང་ཡོད་རེད། ད་ཡོད་པ་དེ་ཚང་མ་གྲོང་གསེབ་ཁག་དང་ལུང་ཁུག་མ་གཏོགས་གྲོང་ཁྱེར་ཆེན་པོ་ནང་ལ་དམག་མི་འཛུལ་མཁན་དཔེ་མི་སྲིད་པའི་ཉུང་ཉུང་རེད་ད། སོ་སོ་ད་དེ་འདྲས་ཀྱི་སྤྱི་ཚོགས་ཅིག་ནང་ལོགས་ལ་ཨ་ནི་གཅིག་གི་དགོངས་དག་ད་ངས་དེ་ཁ་པར་དེ་ལིང་ལིང་བཏང་སོང་། རྣམ་པ་ཚོ་ང་དེ་རིང་དེ་ཕྱི་ལོགས་ལ་ཉི་མ་འདྲ་བོ་ཞིག་སྐྲག་ནས་འདུག་བྱས་བསྡད་ཡོད་དུས། གསལ་པོ་མ་སོང་གསལ་མ་སོང་དེ་འདྲ་ཡོང་ན་ང་ལ་གསུང་རོགས་བྱེད་ར། འོ་དེ་འདྲ་ཡིན་དུས་ད་སྐུ་ཞབས་འཇམ་དབྱངས་ཀྱི་བུ་མོ་དེ་ད་སློབ་སྦྱོང་ཐོན། ད་ཨེམ་ཆི་བྱས། ཨ་ནི་བུ་མོ་མོ་རང་གི་ཡིན་པ་ཡིན་ན་ད་སྐུ་ཞབས་དེ་ལ་དཔེ་མི་སྲིད་པའི་བརྩེ་བ་ཆེན་པོ་དང་སེམས་ཐག་ཉེ་བོ་དང་ཕ་མ་ལྟ་བུ་འདུ་ཤེས་དང་དཀོན་མཆོག་གི་འདུ་ཤེས་དང་དེ་འདྲ་འདུག་ཨ། ཨ་ནི་བུ་མོ་མོ་རང་གི་ཡིན་པ་ཡིན་ན་ག་རེ་གསུང་གི་འདུག་ལབ་པ་ཡིན་ན། མོ་རང་ཨེམ་ཆི་བྱས་དེ་ཡིན་དང་ཡིན། ཨེམ་ཆི་བྱས་པ་ལས་ལྷག་པ་དེ་མི་བཟང་པོ་ཅིག་བྱེད་ཡས་ཀྱི་ད། མི་ཡག་པོ་ཅིག་བྱེད་ཡས་ཀྱི་མོ་རང་གི་འབད་བརྩོན་གཙོ་བོ་དེ་བྱེད་ཀྱི་ཡོད་ཟེར། ཨ་ནི་རྒན་འཇམ་དབྱངས་སྐུ་ཞབས་འཇམ་དབྱངས་ལགས་ཀྱིས་ཡིན་ན་ད་ག་རང་གསར་འགོད་པ་ལ་གསུང་གི་འདུག་ཨ། ཨ་ནི་ཐོག་མར་ལས་ཀ་སྤྲོད་པའི་སྐབས་ཐུག་པའི་སྐབས་སུ་བུ་མོ་དེ་ཨ་ནི་ཕ་མ་མཉམ་དུ་ས་ཁྲ་ག་རེ་ཟེར་དེ་གད་སྙིགས་སྒྲུག་མཁན་རེད་ཤག་ཨ་ནི་གད་སྙིགས་སྒྲུག་མཁན་དེ་ནས་ཨ་ནི་ངེད་ཀྱིས་འཛུལ་སྒྲུག་བྱས་ང་ཚོ་གཏོང་ལེན་ནང་སློབ་སྦྱོང་བྱས་མཐའ་མ་དེ་ལ་རྒྱ་ནག་ལ་བཏང་། ད་གང་ལྟར་མ་ལྟར། དེ་ནས་རྒན་ལགས་ཀྱི་རེ་བ་ཆེ་ཤོས་དེ་མོ་རང་མི་ཡག་པོ་ཅིག་ཆགས་ཐུབ་པའི་རེ་བ་ཆེ་ཤོས་དེ་གསུང་གི་འདུག་ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་བཀའ་སློབ་གནང་ཡས་དེ་རོ། དཔལ་འབྱོར་ཙམ་གྱིས་ཨ་ནི་འཚོ་བའི་ནང་ལ་ཡང་འདང་ངེས་ཤིག་མ་ཡོང་གི་མེད་པ་དང་། གལ་ཆེ་ཤོས་དེ་མི་ཡག་པོ་བྱེད་པ་དེའི་སྒང་ལ་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་གསུང་ཡས་དེ་རེད། དེ་འདྲ་ཡིན་དུས་དེའི་གནས་ཚུལ་ཅིག་ད་ངས་རྣམ་པ་ཚོ་ལ་གསལ་བཤད་འདྲ་བོ་བྱས་ན་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཐོག་མང་པོ་ཅིག་མཐོང་བསྡད་ཡོད་རེད། དེ་ཚོ་ཡང་ང་ཚོ་དགའ་འོས་པའི་གནས་ཅིག་རེད་བསམ་གི་ད། ད་ང་རང་གིས་ད་བསམ་བཏང་སྟངས་འདྲ་བོ་བྱས་པ་ཡིན་ན་ད། ང་རང་བོད་པ་ཡིན་པའི་བསམ་བཏང་སྟངས་གཅིག་ཡོང་གི་རེད། ད་ང་ཡང་ནང་པ་སངས་རྒྱས་པའི་ཆོས་དད་པ་བྱེད་མཁན་ཅིག་ཡིན་པའི་ཆ་ནས། བསམ་བཏང་སྟངས་ཤིག་གཉིས་ཡོང་ཆོག་གི་རེད། ང་རང་བོད་པ་ཡིན་པའི་ཐོག་ནས་བསམ་བློ་ག་རེ་བཏང་གི་ཡོད་ལབ་པ་ཡིན་ན་ག་དུས་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་ཡང་འཛམ་བུ་གླིང་ནང་ལ་ཁེ་ཕན་དང་ཤོས་དེ་ང་བོད་པ་ལ་དགོས་རེད་བསམ་གྱི་ཡོད་རེད། ད་ངེད་ཀྱིས་རོ། དཔེར་ན་ང་ཚོ་སྐྱོ་བོ་ཅིག་ལ་རོགས་པ་བྱས་པ་ཡིན་ན་ཨང་ཀི་དང་ཤོས་དེ་བོད་པའི་སྤུ་གུ་ཅིག་རོགས་པ་བྱེད་ཐུབ་པ་ཡིན་ན། བོད་པའི་སྤུ་གུ་གཅིག་ལ་རོགས་པ་བྱས་རྗེས་བོད་པའི་སྤུ་གུ་དེ་རྗེས་མ་སྨན་པ་ཆགས་པ་ཡིན་ན་རེད། ད་མཁས་དབང་ཆགས་པ་ཡིན་ན་རེད། བསོད་ནམས་སྟོབས་རྒྱལ་ལགས་ཚོགས་གཙོ་ལགས་ཁམས་བཟང་ཐུགས་རྗེ་ཆེ། ངས་དེ་ཆགས་རོགས་བྱས་ན་བསམ་གྱི་ཡོད་རེད། དེང་སང་སྤྱི་ཚོགས་ནང་ལ་ཡ་ད་ཡུ་ཊུབ་པར་ལ་ད་ཡུ་ཊུབ་པར་ནང་ལ་ཡུ་ཊུབ་ནང་ལོགས་ལ་ཡ་སྐྱོ་བོ་ལ་རོགས་པ་བྱེད་མཁན་དེ་འདྲ་མང་པོ་འདུག་ད་ངས་དེ་གཏོང་ལེན་སྐད་ཆ་བཤད་ཀྱི་མེད་ད། སྐྱོ་བོ་ལ་རོགས་པ་བྱེད་མཁན་མང་པོ་འདུག་དཔེར་ན་ད་ལྟ་དེང་སང་ཁ་རེ་ཊེཌ་དཀོན་མཆོག་ཅིག་ལ་ཡ་ཕོ་གསར་ཅིག་འདུག་ཁོ་རང་བོད་པའི་སྤྱི་ཚོགས་ནང་ད་གང་ཞིག་གཞོན་སྐྱེས་དེ་ཚོ་ཁོ་ཚོ་གི་ཡང་ཊེཌ་དཀོན་མཆོག་ལ་དེ་སྐད་གྲགས་ཆེན་པོ་འདྲ་བོ་བརྩི་གི་འདུག་ང་ནི་ཞེ་དྲག་དོ་སྣང་དེ་འདྲ་གང་ཡང་མེད་རེད་བ། ཁོ་རང་གིས་བཤད་བཤད་པའི་སྐད་ཆ་དེ་ཚོ་ང་ལ་ཀླད་པ་ལ་རག་ཡ་དེ་འདྲ་གང་ཡང་མི་འདུག་དེ་འདྲ་ཡིན་དུས། ད་ཡིན་ན་མི་ཚང་མ་སྤྱི་ཚོགས་གཅིག་ནང་བསྡད་ཀྱི་ཡོད་ན་སོ་སོ་སྡིངས་ཆ་ཁག་ཁག་ཡོད་ཀྱི་རེད། ང་འདྲ་བ་ན་ཆབ་སྲིད་ཀྱི་སྡིངས་ཆ་ཁག་ལ་འཛུལ་བསྡད་ཡོད་དུས། ཆབ་སྲིད་ཀྱི་སྐད་ཆ་བཤད་མཁན་དེ་འདྲ་ཡོད་ན་ཉན་གྱི་ཡོད་མ་རེད། ཆབ་སྲིད་སྐད་ཆ་བཤད་མཁན་མེད་ཟ་ཡ་བཏུང་ཡ་འདྲ་བོ་འཁྱམ་འཁྱམ་འགྲོ་ཡ་ད། དོགས་ལོག་ཁྱབ་བསྒྲགས་འདྲ་བོ་དང་ནི་དེ་འདྲའི་འདུག་ཨ། འཁྲུག་པ་རྒྱག་ཡ་ཁྱོད་ཁྱོ་ག་དང་ངའི་ཁྱོ་ག་དང་ངའི་དགའ་བོ་དང་ཁོའི་དགའ་བོ་དང་། ཁོས་ང་ལ་གཅིག་ལབ་ཤག་ངས་ཁོ་ལ་གཅིག་ལབ་ཤག་དེ་འདྲའི་ཚོ་ང་ཞེ་པོ་ཞེ་པོ་ལྟ་གི་མེད་ར། དེ་འདྲ་ངས་ཕྱོགས་སུ་མཐོང་གི་མེད་དུས། ཁོ་འདྲ་བོ་ཡིན་ན་ཊེཌ་དཀོན་མཆོག་འདྲ་བོ་ཡིན་ན་མང་ཆེ་རྒྱ་གར་སྤུ་གུ་དང་དེ་འདྲའི་རོགས་པ་བྱེད་བསྡད་ཀྱི་ད། དེ་འདྲ་བྱས་ཡོང་དུས་ཨ་ནི་ཡང་ཚུར་ཕྱོགས་དེ་ལ་ང་ཚོ་ག་རེ་རྫ་དམར་རེད་ཟ་དམར་རེད་ཅིག་ལབ་ཀྱི་འདུག་རྫ་དམར། ཕལ་ཆེར་རྫ་དམར་ཚོགས་པ་ཡིན་ས་རེད། རྫ་དམར་ཚོགས་པ་ལབ་ཡ་འདྲ་བོ་དེ་འདྲ་དང་ཡང་ག་རེ་བྱམས་སེམས་ཚོགས་པ་ལབ་ཡ་དེ་འདྲ་གཅིག་གཉིས་ཤིག་འདུག་བ། དེ་ཚོ་ཡིན་ན་ཡང་དྲང་པོ་བཤད་ན་ང་རང་ཚོ་བོད་པ་སྐྱོ་བོ་རང་ལ་རོགས་པ་བྱེད་འགྲོ་གི་འདུག་ང་ད་ངའི་མིག་ནང་ལ་ཆ་བཞག་པ་ཡིན་ན་དཔེར་ན་ཊེཌ་དཀོན་མཆོག་འདྲ་བོ་དང་རྫ་དམར་སི་པོན་སར་ཅིག་ཅིག་ད། བྱང་སེམས་ཚོགས་པ་དེ་ཚོ་བྱས་པ་ལ་ངའི་མིག་ནང་ལ་ང་འདྲ་བོ་ཅིག་ཡིན་ན། རྫ་དམར་ལབ་ཡ་དང་བྱང་སེམས་ལབ་ཡ་དེ་ཚོ་ལ་ངས་བསྟོད་བསྔགས་མང་ང་བྱེད་ས་རེད་བསམ་གོ། ངས་བྱེད་ཀྱི་རེད། ག་ཟེར་ན། ང་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་སོ་སོའི་མི་རིགས་དེ་གལ་ཆེ་ཡ་མ་གཏོགས་ང་རྒྱ་གར་མི་རིགས་དེ་ང་ལ་གལ་ཆེན་པོ་ཞེ་པོ་དེ་འདྲ་གལ་མེད་རེད་བ། སྤྱིར་བཏང་མིན་ང་ཚོ་རྒྱ་གར་བཀའ་དྲིན་ཆེན་པོ་རེད། ཡིན་དང་ཡིན། རྒྱ་གར་བཀའ་དྲིན་ཆེན་པོ། རྒྱ་གར་བཀའ་དྲིན་ཆེན་པོ་ཙམ་མ་ཡིན་པ་ད། ང་འདྲ་བོ་ཆ་མཚོན་པ་ཡིན་ན་ཧྥ་རན་སི་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་ད་ལྟ་ཁེ་ན་ཌ་ཡིན་ཏེ་ཁེ་ན་ཌ་རྒྱལ་ཁབ་དང་མི་རིགས་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ར། ཡིན་པ་ཡིན་ནའི་ང་འདྲ་བོ་ཅིག་ཨང་ཀི་དང་པོ་དེ་བོད་པའི་མི་རིགས་ཡིན་དུས་ང་འདྲ་བོ་ཡིན་ན་རྫ་དམར་དང་ད་ལྟ་བྱང་སེམས་ཚོགས་པ་ལབ་ཡ་ཅིག་འདུག་དེ་དང་ད་ལྟ་ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པ་ཟེར་ཞིག་འདུག་ཊོ་རོན་ཊོ་ལ་ཁོ་རང་ཚོ་ད། ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པ་འདྲ་བོ་ཡིན་པ་ཡིན་ན་དུས་རྟག་ཏུ་ང་རང་ཚོ་བོད་པའི་གི་ད། ཁྱིམ་ཚང་སྐྱོ་བོ་ནང་ལ་ཡོད་བསྡད་པའི་སྤུ་གུ་སློབ་སྦྱོང་ཡོད་པ་གང་ཞིག་ལ་མཐུན་རྐྱེན་དང་དཔལ་འབྱོར་གྱི་མཐུན་རྐྱེན་མ་འདང་ནས་ནི་སློབ་སྦྱོང་བྱེད་མ་ཐུབ་ཀྱི་དེ་ཚོ་ལ་གཙོ་བོ་དམིགས་བྱས་ཁོ་ཚོས་ཀྱི་དཀའ་ལས་བརྒྱབ་བྱས་རོགས་པ་བྱེད་དེ་འདྲ་བྱེད་ཀྱི་འདུག་བ། སོང་ཙང་ངའི་མིག་ནང་ལ་ཁོང་ཚོ་སྐད་གྲགས་ཆེ་ཡ་དང་རྩ་ཆེ་རུ་བརྩི་གི་ཡོད་རེད་བ། དེ་མ་གཏོགས་ད་ལྟ་ཡུ་ཊུབ་དང་ཊེཌ་དཀོན་མཆོག་ཟེར་དང་ག་རེ་ཡང་རྒྱ་གར་ཅིག་འདུག་སན་དིབ་བྷ་ཊི་ལ་ར། སན་དིབ་བྷ་ཊི་ལ་ངའི་མིང་ལ་གལ་ཆེན་པོ་གང་ཡང་མེད། སན་དིབ་བྷ་ཊི་འདྲ་བོ་ཡིན་ན་ཁོ་རང་རྒྱ་གར་རེད། ད་རྒྱ་གར་ཡིན་དུས། ཁོ་རང་རྒྱ་གར་ཡིན་ན་ཁོ་རང་རྒྱ་གར་མི་ལ་རོགས་པ་བྱེད་ཀྱི་རེད་བ། དྲང་པོ་བཤད་ན། ཡིན་ནའི་ང་ཚོ་བོད་པ་མང་པོ་ཅིག་གིས་སན་དིབ་བྷ་ཊི་ལ་པེ་ཤག་བཏང་བྱས་བྱས་རོགས་པ་བྱེད་ས་དེ་རྒྱ་གར་བྱས། ཨ་ནི་པེ་ཤག་དེ་བོད་པས་བཏང་གི་འདུག་ང་དེ་ཚོ་ཁྱད་མཚར་པོ་རེད་མཐོང་གི་ཡོད་རེད། ཡག་པོ་རེད། ད་ཁྱེད་རང་ཚོ་ཕྱོགས་རིས་མེད་པའི་ཐོག་ནས་སེམས་ཅན་ཐམས་ཅད་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ། ཕྱོགས་རིས་མེད་པའི་ཐོག་ནས་ཕྱོགས་དང་རིས་མེད་པའི་ཐོག་ནས་མི་སྐྱོ་བོ་ཚང་མ་ལ་རོགས་པ་བྱེད་པ་དེ་ཞེ་དྲག་ཡག་པོ་རེད། ཡིན་པ་ཡིན་ནའི་ཟུར་གཞན་པ་ཅིག་ག་རེ་ལྟ་དགོས་ལབ་པ་ཡིན་ན། འཛམ་བུ་གླིང་འདི་ན་འགྲོ་བ་མི་ཞིག་ག་འདྲས་ཅིག་སྐྱེ་བ་ཡིན་ན་མི་རིགས་གཅིག་ནང་ལ་ཡོད་རེད། ད་མི་རིགས་གང་གི་ཁོངས་སུ་མ་ཚུད་མི་ཅིག་ཡོད་ཁོར་མ་རེད། ད་ག་འདྲ་མི་རིགས་གང་གི་ཁོངས་སུ་ཚུད་པ་ཡིན་ན་མི་རིགས་དེ་ལ་སྐད་དང་ཡི་གེ་དང་རིག་གཞུང་དང་ཨ་ནི་མང་པོ་ཞིག་ཡོད་དུས་ཨང་ཀི་དང་པོ་དེ་དེ་ལ་འགན་འཁྱེར་དགོས་རེད་བསམ་གྱི་ཡོད། ད་ང་རང་གི་བསམ་བློ་བཏང་སྟངས་བྱས་ན་ར། དེ་འདྲ་ཡིན་དུས་ངེད་ཀྱིས་འབོད་སྐུལ་ཞུ་ཡས་འདྲ་བོ་ཅིག་རྣམ་པ་ཚོ་གིས་ག་རེ་གནང་བ་དེ་ང་དགག་པ་དེ་འདྲ་གང་ཡང་མེད་དེ། བྱུང་བ་ཡིན་ན་ཨང་ཀི་དང་པོ་དེ་ང་རང་ཚོ་གི་མི་རིགས་དེ་གཅིག་ལ་རོགས་པ་དང་པོ་བྱེད། དཔེར་ན་ད་ལྟའི་དུས་སུ་ཡ། དཔེར་ན་ལ་དྭགས་ཀྱི་ཁུལ་དེ་བ་ལ་སྐྱོ་བོ་མང་པོ་འདུག་བ། ལ་དྭགས་ཀྱི་ཁུལ་དེ་བ་ལ་སྐྱོ་བོ་མང་པོ་འདུག་དཔེར་ན་སྦེ་ལ་ཀུ་པེ་གཞིས་ཆགས་ཆེན་པོ་ཡིན་པ་ཡིན་ནའི་ད་ལྟ་སྦེ་ལ་ཀུ་པེ་ཕ་གི་ག་རེ། གསར་འབྱོར་བ་ཚོ་བཞུགས་ས་ཅིག་ཉི་མ་སྲིད་ཟུར་བློ་བཟང་སེང་གེ་ཁོང་ཚོ་བརྒྱབ་བཞག་པའི་ཁང་པ་དེ་ནང་ལོགས་ལ་ཡ། ད་ལྟ་ཡིན་པ་ཡིན་ན་སྤུ་གུ་སློབ་ཡོན་མ་འདང་བའི་གི་དཀའ་ངལ་འཕྲད་བསྡད་མཁན་ཕ་མ་དེ་འདྲ་འདུག་བ་སྙིང་རྗེ། ད་དེ་ཚོ་ལ་ང་ཚོས་རོགས་པ་བྱེད་ཐུབ་པ་ཡིན་ན་དངོས་གནས་སོ་སོའི་མི་རིགས་བསྐྲུན་ནས་མ་ཐག་པ་ཅིག་རེད་བ་ཡ། བསྐྲུན་ནས་མ་ཐག་པ་རེད། ཨ་ནི་དེ་ཚོ་ང་ཚོའི་ལས་འགན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ན་རིགས་གཅིག་ནས་བོད་ནས་ཕེབས་མཁན་རེད་འདུག་བོད་ནས་ཕྱིས་སུ་ཕེབས། ཨ་ནི་རྒྱ་གར་ལ་ཕེབས་བྱས་ཉིན་རྒྱ་ཞིང་ཁ་དང་དེ་འདྲའི་མང་པོ་ཞིག་མེད་བྱས། ཨ་ནི་ད་ལ་ཕིང་བཙོངས་པ་ཡིན་ན་ག་དུས་བར་དུ་ལ་ཕིང་བཙོངས་འདུག་ལ་ཕིང་བཙོངས་ནས་ཁུངས་འཁྱོལ་ཞེ་པོ་ཞེ་པོ་དེ། སྔས་མ་དུས་ཚོད་ཡིན་ན་ལ་ཕིང་བཙོང་ནས་ཡོད། ད་དེང་སང་ལ་ཕིང་བཙོང་མཁན་མང་པོ་ཆགས་འདུག་གློ་བ་གྲོད་པ་ག་ས་ག་རེ་ཡིན་ན་མང་པོ་ཆགས་ཡོད་དུས་ཨ་ནི་དེ་འདྲས་འདུག་བ། དེ་འདྲས་ཡིན་དུས་དེ་ག་ནང་བཞིན་བལ་ཡུལ་གྱི་ས་ཆ་ཁུག་ཀྱོག་ཁུག་ཀྱོག་དེ་བ་ལ་ཡང་ང་ཚོ་བོད་པ་སྐྱོ་བོ་དེ་འདྲས་དངོས་གནས་ཅིག་སྤུ་གུ་སློབ་སྦྱོང་སྤུ་གུ་སློབ་གྲྭ་ལ་སྤུ་གུ་ལ་སློབ་གྲྭ་འགྲོ་ཡའི་འདུན་པ་ཡོད་པ། ཕ་མས་བཏང་ཡའི་འདུན་པ་ཡོད་འདོད་པ་ཡོད་པ། སྤུ་གུ་ལ་སློབ་སྦྱོང་སྦྱང་ཡ་གི་ཨ་ནི་ག་རེ་ཟེར་ན་རྣམ་དཔྱོད་ཀྱི་རིག་པ་གྲུང་པོ་ཡོད་པ་ཡིན་ན་ཡང་ཨ་ནི་དངུལ་གྱི་མཐུན་རྐྱེན་མ་འདང་བའི་རྐྱེན་བྱས་དེབ་ཉོ་མ་ཐུབ་པ། ཨ་ནི་ག་རེ་ཟེར་ན་ད་ལྟ་སྨྱུ་གུ་ཉོ་མ་ཐུབ་པ། སློབ་གྲྭ་བར་དུ་འབྱོར་མ་ཐུབ་པ། ཨ་ནི་ལམ་ཁའི་གི་ལམ་ཐག་རིང་བའི་དཀའ་ངལ་ལ་སོགས་པ་འཕྲད་བྱས་དེ་འདྲ་མང་པོ་འདུག་བ། སོང་ཙང་ང་ཚོ་བོད་པའི་གི་ཚོགས་པ་ཁག་དེ་ཚོ་ཡུ་ཊུབ་པར་ཚོ་ཁྱེད་རང་ཚོ་པེ་ཤག་དང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་འདྲ་ལ་རོགས་པ་བྱེད་པ་ཡིན་ན་ཨ་ནི་པེ་ཤག་ཡིན་ན་ཞལ་འདེབས་རྒྱག་མཁན་ཡག་པོ་རག་གི་རེད་བསམ་གི། ཨ་ནི་ང་ཚོ་སྤྱི་པའི་ལས་ཀ་བྱེད་པ་དེ་ཁ་ཕྱོགས་མ་ནོར་བ་ཅིག་བྱེད་ཐུབ་ཀྱི་རེད་བསམ་གི་འདུག་མ་གཏོགས་ཨ་ནི་སོ་སོ་གལ་མེད་པ་ལ་འཛམ་བུ་གླིང་ཡོད་ཚད་ལ་བྱེད་མདོག་བྱེད་བྱེད་མདོག་བྱེད་དེ་ཞུ་ཐོག་དེ་ང་རང་ཚོ་བོད་པའི་གི་ལུགས་སྲོལ་ངན་པ་ཅིག་རེད་ཤག་ར། དེ་ཡི་རྐྱེན་བྱས་ང་ཚོ་ཕོངས་ཀྱི་མེད་འགྲོ་ཟེར་ང་དེ་དོགས་པ་ཟ་གི་ཡོད་རེད་ད། ངས་རྣམ་པ་ཚོ་ལ་བསམ་བློ་གཞན་པ་མང་པོ་གིས་ཞུ་ཡས་མེད་དེ། དོན་དག་གཅིག་དཔེ་མཚོན་གཅིག་གི་ཐོག་ནས་ཞུས་པ་ཡིན་ན། དཔེར་ན། དེང་སང་དུས་ཚོད་ལ་ད་འཛམ་བུ་གླིང་ཡོངས་ཀྱི་ཞེ་ས་འདྲ་བོ་དེ་སུ་ཆགས་བསྡད་ཡོད་ལབ་ན་ཨི་ཟི་རལ་ཆགས་བསྡད་ཡོད་རེད་ད། འཛམ་བུ་གླིང་ཡོངས་རྫོགས་ཀྱི་ཞེ་ས་དེ་ཨི་ཟི་རལ་ཆགས་བསྡད་ཡོད་རེད་ད། དེང་སང་དུས་ཚོད་ལ། ངས་ལབ་ན་རྣམ་པ་ཚོ་ཁས་ལེན་ཁ་ཧམ་པ་ཆེན་པོ་རེད། ཨ་རི་འདྲ་བོ་ལབ་མདོག་ཁ་པོ་རེད། དེང་སང་དུས་ཚོད་ལ་ཨ་རི་ཡིན་པ་ཡིན་ན་ཨི་ཟི་རལ་ལ་སྐྲག་བསྡད་ཀྱི་འདུག་བ། ཁ་སང་ཨ་རི་གིས་ཨི་ཟི་རལ་ལ་ག་རེ་ལབ་པ་ཡིན་ན་གྷ་ཛ་ལ་དམག་རྒྱག་མཚམས་འཇོག་བྱེད་ཡིན་ཨ་རི་གིས་ལབ་ཡོད་རེད། ད་ལྟ་ཇོ་བྷའི་ཌེན་གྱིས་ལབ་ཡོད་རེད། ཡིན་ན་ཡང་བེན་ཇ་མིན་ནེ་ཐན་ཡ་ཧུ་གིས་རྩ་བ་ཉིད་ནས་མཚམས་བཞག་མི་འདུག་མཚམས་མ་བཞག་པ་མ་ཚད་ཁ་སང་ག་རེ་ལེ་པ་ནན་གྱི་ནང་ལོགས་ལ་ཧིས་བུ་ལ་ཚོགས་པ་གི་འགོ་ཁྲིད་ན་སུ་ར་ལ། ན་སུ་ར་ལ་ལའི་རྒྱལ་པོ་དེ་ཁ་སང་ཁོང་ཚོས་བསད་སོང་། ན་སུ་ར་ལ་བསད་པའི་རྗེས་ལ་ཨ་ནི་ཨི་རན་གྱི་རླུང་ལངས་བྱས། ཨི་རན་གྱི་རླུང་ལངས་བྱས་ཨི་ཟི་རལ་ལ་ག་རེ་མེ་ཤུགས་འཕུར་མདའ་ལབ་ར་མི་སའིལ་དེ་ནས་200ཡིན་ན་300ཡིན་ཅིག་ཁོང་ཚོ་བཏང་སོང་། ཁ་སང་མཚན་གཅིག་བཏང་སོང་། མཚན་གཅིག་ལ་བཏང་བའི་རྗེས་ལ་ད་ལྟ་རྗེས་ལ་ཨི་ཟི་རལ་གྱིས་ག་རེ་ལབ་སོང་། ཁྱེད་རང་ཚོ་ང་ཚོ་ལུང་པ་སྒང་ལ་མེ་ཤུགས་འཕུར་མདའ་གཡུགས་པ་རེད། ཡིན་ན་ཁྱེད་རང་ཚོ་མེ་ཤུགས་འཕུར་མདའ་དེ་90%འདི་འབེན་ལ་རྩ་བ་ཉིད་ནས་ཕོག་ཡོད་མ་རེད་ཅེས་ལབ་སོང་། ད་ཨི་རན་གྱིས་ག་རེ་ལབ་པ་ལབ་པ་ཡིན་ན་90%འདི་འབེན་ལ་ཕོག་ཡོད་ཟེར། ཨི་ཟི་རལ་གྱིས་ཕོག་མ་སོང་ཟེར་བ་ཡིན་ན། ཨི་ཟི་རལ་གྱིས་འདི་གང་ག་རེ་ལབ་ཡོད་ལབ་ན། ད་ཁྱེད་རང་ཚོ་འདི་གི་མཇུག་འབྲས་འདི་ཁྱེད་རང་ཚོ་མྱོང་དགོས་ཀྱི་རེད། འདི་གྲ་སྒྲིག་བྱེད་བསྡད་ཨ་ལབ་དུས་ད་འཛམ་བུ་གླིང་ཚང་མ་ཞེད་བསྡད་འདུག་ད་ཨི་ཟི་རལ་གྱིས་ག་རེ་བྱེད་ཀྱི་ཡོད་ན་བསམ་བྱས་དངངས་སྐྲག་ཞེ་པོ་ཟ་བསྡད་འདུག་ཨི་ཟི་རལ་ལའི་ལུང་པ་དེ་ཆ་མཚོན་པ་ཡིན་ན་ལུང་པ་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད་ད་རྣམ་པ་ཚོ། ཨི་ཟི་རལ་ལའི་ལུང་པ་དེ་ཆུང་ཆུང་བྱས་བྱས་མི་འདྲ་བོ་ཆ་མཚོན་པ་ན་མི་འབོར་ས་ཡ་10རེད་ད། ས་ཡ་9ནས་10བར་དུ་དེ་བར་དུ་གི་མི་འབོར་ཆུང་ཆུང་ཅིག་རེད། དམག་མི་འདྲ་བོ་ཆ་མཚོན་པ་ཡིན་ན་200,000མ་ཟིན་གྱི་དམག་མི་མ་གཏོགས་ཡོད་ཁོ་རང་མ་རེད་ཨི་ཟི་རལ་ལ་ཡོད་བ། ད་ཡིན་ན་ཁོང་ཚོ་ལ་རྡུལ་ཕྲན་མཚོན་ཆ་ཟེར་བ་འདི་ཡོད་རེད། ཨེ་ཊོམ་བམ་འདི་ཡོད་རེད། ནམ་རྒྱུན་ཁོང་ཚོ་ལ་རྒྱབ་སྐྱོར་ཆེ་ཤོས་འདི་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ཁག་ཚོ་རེད། ད་ཡིན་ན་ཁོ་རང་འདྲ་ལུང་པ་ཆུང་ཆུང་གཅིག་བྱས་འདི་ཡི་མཐའ་འཁོར་དེ་ལ་ང་ཚོ་ཁྱིམ་མཚེས་ལ་རེད། ཁྱིམ་མཚེས་རྒྱལ་ཁབ། ཁྱིམ་མཚེས་རྒྱལ་ཁབ་བདུན་གྱིས་ཁོ་ལ་དགྲ་བསགས་བསྡད་ཡོད་རེད་ད། ཨི་རན་བྱས། ཨི་རག་བྱས། ལེ་བྷ་ནན་བྱས། ཨི་ཇིབ་བྱས། སི་རི་ཡ་བྱས། པ་ལི་སི་ཐན་བྱས། ཝེསྟ་བེང་བྱས། གང་ལྟར་མ་ལྟར་ཁྱིམ་མཚེས་རྒྱལ་ཁབ་བདུན་ནང་ལོགས་ལ། བདུན་གྱི་ནང་ལོགས་ལ་ཁོ་རང་ཆུང་ཆུང་ཞིག་བསྡད་ཡོད་རེད། ཨི་ཟི་རལ་ལ་ལུང་པ་དེ། དེ་ལུང་པ་དེ་ཁོ་རང་ཁྱིམ་མཚེས་རྒྱལ་ཁབ་བདུན་མཉམ་དུ་ཁ་གཏད་ད་ལྟ་བར་ད་ལྟ་ཁ་གཏད་བཅག་དམག་རྒྱག་བསྡད་ཡོད་རེད་ད། རྣམ་པ་ཚོ་མཁྱེན་གྱི་འདུག་བསྡད་ཡོད་རེད་དེ། ཡིན་ན་ཡང་ད་ཁོ་ད་ལྟ་ད་ཁོ་གིས་ཨི་རན་ལ་ག་རེ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་འཛམ་བུ་གླིང་ཚང་མ་ཞེད་ནས་བསྡད་འདུག་ཨི་རན་ཁོ་རང་ཚོ་ཡིན་ནའི་ད་ཞེད་ད་གོ་ད་ཆོད་ནས་བསྡད་འདུག་ད་ཁོས་ག་རེ་བྱེད་ཀྱི་རེད་ལབ་བྱས། ཨི་རན་གྱིས་ག་ལབ་ཡོད་ད། ཁྱེད་ཚོ་ང་ཚོ་ལ་ཚུར་བརྒྱབ་པ་ཡིན་ན་དེ་ད་དུང་འདི་ཚད་ཀྱི་མ་རེད་ད་འགྲོ་ལབ་ཡ་ལབ་ཀྱི་འདུག་ཡིན་ན་ཡང་ད་ཞེད་བསྡད་ཡོད་རེད། སོང་ཙང་ཨ་ནི་ཨི་ཟི་རལ་གྱིས་ག་རེ་བྱེད་དགོས་ལབ་པ་ཡིན་ན་བྱས་ཏེ་ཁོ་ཚོས་ག་ལབ་པ་ལ། ཁོ་རང་ཚོ་རྒྱལ་ཁབ་ཀྱི་ས་ཆ་ཆུང་ཆུང་དེ་འདྲ་བོ་ཆ་མཚོན་པ་ཡིན་ན་སྤྱི་ལོ་1947 48 དེའི་རྗེས་ལ་ཁོ་ཚོ་ས་ཆ་རག་རྒྱུ་མ་གཏོགས་དེ་སྔོན་ལ་ཨི་ཟི་རལ་ལ་ནི་རང་བཙན་གྱི་རྒྱལ་ཁབ་ཆེན་པོ་དེ་ནི་འཛམ་བུ་གླིང་ངོས་ལེན་དེ་ནི་ཡོད་ཁོ་རང་མ་རེད། ཕ་གི་ས་ཆ་ལྷག་ལྷག་ཅིག་ལ་སྔོན་མ་ནས་པ་ལི་སི་ཐན་དང་ཨི་སི་རལ་གཉིས་དམག་བརྒྱབ་བསྡད་ཡོད་རེད་ད་སྔོན་མ། སྤྱི་ལོ་1947 48 དེ་བ་ཅིག་ལ་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་འདུ་འདྲ་བོ་ཚོགས་བྱས་ནས་ས་ཆ་དེ་ནས་48%པ་ལི་སི་ཐན་ལ་སྤྲད། 52ནས་ཅིག་ཨི་སི་རལ་ལ་བགོ་བཤའ་བརྒྱབ་བྱས། ཨ་ནི་ཨི་སི་རལ་ལ་ས་ཆ་ཆུང་ཆུང་ཅིག་རག་ཡོད་རེད་ད། ས་ཆ་ཆུང་ཆུང་ཞིག་ད་འདི་ནང་ལོགས་ལ་གྷ་ཛ་ལབ་ཡ་ཅིག་ཝེསྟ་བེང་ལབ་གཉིས་ཡོད་ཟེར་ད། ཇེ་རུ་སི་ལམ་ལ་ཅིག་སོང་ཙང་དེ་འདྲའི་གི་ད་རྒྱལ་ཁབ་ཆུང་ཆུང་ཅིག་ལ་འཛམ་བུ་གླིང་ཞེད་བསྡད་ཀྱི་འདུག་ན་ཁོང་ཚོ་གི་དམིགས་ཡུལ་དེ་ཨི་ཟི་རེལ་གྱི་ག་ལབ་པ་ལབ་པ་ན། ང་ཚོ་དམག་མ་བརྒྱབ་པ་ཡིན་ན་ང་ཚོ་ཁ་ཆེའི་རྒྱལ་ཁབ་བ་ལ་ཤོར་བ་ཡིན་ན་ད་ང་ཚོ་འཛམ་བུ་གླིང་ལ་སྟོང་འགྲོ་གི་རེད་ལབ་པ་རེད་ད། ད་ང་ཚོ་བོད་པ་གཅིག་པ་ར། ང་ཚོ་བོད་པ་དེ་རྒྱ་མི་གིས་ད་འཛམ་བུ་གླིང་ལ་མེད་པ་བཟོས་རྩིས་རྒྱག་གི་འདུག་ཨི་ཟི་རེལ་ལ་གཅིག་པ་གཅིག་རྐྱང་རེད། ཨི་ཟི་རེལ་འདྲ་བོ་ཅིག་མིན་ན་ཁ་ཆེའི་རྒྱལ་ཁབ་ཡོངས་སུ་རྫོགས་པ་གིས་ཨི་ཟི་རེལ་རྩ་མེད་བཟོ་ཡས་ཁོང་ཚོའི་དམིགས་ཡུལ་རེད་ད། ཁ་ཆེའི་རྒྱལ་ཁབ་ཡོངས་རྫོགས་འདྲ་བོ་ཅིག་རེད་ད། ད་ཡིན་ན་ད་ལྟའི་གི་དམག་ནང་ལ་རྒྱབ་སྐྱོར་བྱེད་མ་བྱེད་ད་གནས་ཚུལ་མང་པོ་ཡོད། དཔེར་ན་སའུ་ཏི་ཨ་རབ་འདྲ་བོ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། ད་ལྟ་གི་དམག་དེ་ནང་ལོགས་ལ་ཡ། ཨི་ཟི་རེལ་ལ་ཁ་གཏད་བཅག་མཁན་འདྲ་བོ་དེ་ཨི་རན་ཡོད་རེད། ལེ་བྷ་ནན་ཡོད་རེད། སི་རི་ཡ་ཡོད་རེད། པ་ལི་སི་ཊི་ཡན་ཡོད་རེད། ཨ་ནི་ཨི་ཇིབ་དེ་ཚོ་ཨི་ཇིབ་ཀྱིས་ད་མངོན་གསལ་མེད་པའི་ཐོག་ནས་བྱེད་ཀྱི་ཡོད་རེད། མ་གཏོགས་གཞན་པ་ད་ལྟ་ཨི་རག་ད་ཁོང་ཚོ་མཉམ་དུ་ཡོད་རེད། ཨ་ནི་གཞན་པ་ང་ཚོ་སའུ་ཏི་ཨ་རབ་ལབ་ཡ་དང་ཡ་མན་ཡོད་རེད། ཨི་ཟི་རེལ་ཁ་གཏད་ཡོད་རེད། ཨ་ནི་སའུ་ཏི་ཨ་རབ་UAE་ལབ་ཡ་དང་ད་དེ་འདྲ་ཁ་ཆེ་ལུང་པ་ད་སྟོབས་ཆེན་པོ་དེ་འདྲ་ད་ཁོང་ཚོ་གིས་ད་ལྟ་ཇོར་ཌན་ལབ་ཡ་དེ་ཚོ་གིས་ད་ལྟ་ཨི་རན་གྱི་ཕྱོགས་བྱས་བྱས་ཨི་ཟི་རེལ་ལ་དམག་རྒྱག་གི་མི་འདུག་བ། ཡིན་པ་ཡིན་ན་ད་གང་ལྟར་ཁ་ཆེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ཨི་ཟི་རེལ་མེད་པ་བཟོས་རྩིས་རྒྱབ་ཀྱི་ཡོད་རེད་ད། ཁོང་ཚོས་ག་ལབ་པ་ན་ཨི་ཟི་རེལ་ཡོད་ཁོ་རང་མ་རེད་ལབ་པ། ས་ཆ་དེ་ཡོད་པ། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་ང་ཚོ་ལ་ཧམ་པ་བྱས་ཤིང་ཨི་ཟི་རེལ་ལ་ས་ཆ་སྤྲད་བཞག་པ་མ་རེད། ཨི་ཟི་རེལ་ཡོད་ཁོ་རང་མ་རེད་ལབ། ཡིན་ན་ཨི་ཟི་རེལ་གྱིས་ད་ཨི་ཟི་རེལ་གྱིས་ག་ལབ་པ་ཟེར་ན་འདི་ས་ཆ་དེ་ང་ཚོ་ཁ་ཆེ་ག་ཟེར་ན་ཨི་ཟི་རེལ་ནང་ལོགས་ལ་ས་ཆ་ཇེ་རུ་སི་ལམ་ལ་ཡ་ད་གྲོང་ཁྱེར་ཅིག་ཡོད། གྲོང་ཁྱེར་ཚ་ཤས་བྱས་ན་ཨེ་ཀ་35་གི་ས་ཆ་ཅིག་རེད། ཨེ་ཀ་གཞིས་ཆགས་འདི་ངས་མཁྱེན་གྱི་རེད། ཨེ་ཀ་གཅིག་ལ་ས་ཆ་ག་ཚོད། ཨེ་ཀ་35་གི་ས་ཆ་དུམ་བུ་ཞིག་ཡོད་རེད་ད། ས་ཆ་དུམ་བུ་འདི་སྒང་ལ་ཡ་ད་འཛམ་བུ་གླིང་གི་ཆོས་ལུགས་སྐད་གྲགས་ཆེན་པོ་གསུམ་གྱི་གནས་ཆགས་བསྡད་ཡོད་རེད། ཁ་ཆེ་གི་གནས་དེ་འོ་དེ་ལ་ཡོད། ཡེ་ཤུ་སྟོན་པ་མ་ཤི་ཀ་གི་གནས་དེ་དེ་ལ་ཡོད། ཨ་ནི་ཨི་ཟི་རལ་ཁོ་རང་ཚོ་གི་ཆོས་ལུགས་ཀྱི་གནས་དེ་དེ་ལ་ཡོད། ས་ཆ་དཀྲུག་ར་དུམ་བུ་ཆུང་ཆུང་ཞིག་སྒང་ལ་གནས་གསུམ་ཆགས་ཡོང་དུས། ད་དེ་འདྲའི་གི་ས་ཆ་དེ་ཨི་ཟི་རལ་ལབ་ན་ཁོ་ཚོའི་རྒྱལ་ས་ཡིན་ལབ་པ། པ་ལི་སི་ཐན་ལ་ཁོ་ཚོའི་རྒྱལ་ས་ཡིན་ལབ་པ། ད་ཁ་ཆེ་ཚོ་གི་གནས་ག་རེ་ཆགས་པ་ལ་ཁ་ཆེ་གི་ད་དཀོན་མཆོག་གི་བང་དེ་ལ་ར་བང་ཆེན་ལ་ར་ང་ཚོ་དཀོན་མཆོག་གི་ད་མོ་ཧམ་མད་མཆོག་མོ་ཧམ་མད་མཆོག་ཨ་ནི་མ་ཀ་ནས་མ་ཀ་ར་མ་ཀ་ནས་ཨི་ཟི་རལ་ཇེ་རུ་སི་ལམ་ལ་ཕེབས་པ་རེད་ལབ་པ། ཇེ་རུ་སི་ལམ་ལ་ཕེབས་ནས་དེ་ནས་བར་ད་ཁོ་རང་ཚོ་ཇ་ནད་ལྷ་ཡུལ་ལ་ཕེབས་པ་རེད། སོང་ཙང་ཡེ་ཤུ་གི་ད་ཁ་ས་ཁ་ཆེ་གི་སྟོན་པ་ཡོད་ན་མེད་ན་ཨ་ལ་གི་བར་ལ་མོ་ཧམ་མད་བརྩི་གི་ཡོད་དུས། ཁ་ཆེ་གི་ད་ཨ་ལ་དེ་དཀོན་མཆོག་ཅག་དཀོན་མཆོག་གི་འཛམ་བུ་གླིང་ལ་བང་ཆེན་བཏང་རེད་ཟེར་གོ་ར། ཕོ་ཉ། དེ་ཕོ་ཉ་དེ་སུ་རེད་ལབ་པ་ཡིན་ན་མོ་ཧམ་མད་མཆོག་རེད་ཟེར་གོ་ཡོད་དུས། མོ་ཧམ་མད་མཆོག་ལྷ་ཡུལ་ལ་ཕེབས་ས་གི་ལམ་ཁ་དེ་ཨ་ད་ཇེ་རུ་སི་ལམ་རེད་ཟེར་གོ་ར། ད་ཡེ་ཤུ་འགྲོ་བ་ཡིན་ན་ཡེ་ཤུ་གི་སྟོན་པ་མ་ཤི་ཀ་ཐ་མ་གྲོངས་ས་ཞིག་ཐོག་ལྕང་ཐག་ག་བསྡམས་ས་དེ་དེ་ལ་རེད་ཟེར་གོ་ར། མ་འོངས་པ་སྟོན་པ་འདས་ལོག་རྒྱག་ན་ཕེབས་ས་དེ་ས་ཆ་དེ་ལ་རེད་ཟེར་གོ་ར། ད་ཨི་ཟི་རལ་ཚོ་ཡིན་པ་ཡིན་ན། ཨི་ཟི་རལ་ཚོ་ཁོ་རང་ཚོ་གི་ད་ཨི་ཟི་རལ་གྱི་ཆོས་ལུགས་ཀྱི་ནང་དགོན་པ་ཡོད་ན་མེད་ན་དགོན་པ་ཞིག་ཡོད་རེད། དགོན་པ་འདི་ཡི་ས་ཆ་དེ་ག་ལ་ཡོད་རེད་ཟེར་གོ། སྔོན་མ་ཁ་ཆེ་གི་མི་འདི་ཚོ་གི་གཏོར། སྔོན་མ་ད་རོ་མན་དང་དེ་ཚོ་གི་གཏོར་བ་རེད། དེའི་རྗེས་ལ་དགོན་པ་ཅིག་བརྒྱབ་པ་རེད། དགོན་པ་འདི་གཏོར་ནས་ད་དེ་ལ་རྩིག་པ་ཟུར་ཅིག་ལྷག་དེ་ལ་ཁོང་ཚོ་གི་ཝེསི་ཊརན་གེ་ཊི་ཅེས་ལབ་ཀྱི་འདུག་དེང་སང་ཚིག་ལ། ཁོང་ཚོ་ད་གྱང་སྟོང་པ་ཞིག་ཡོད་རེད། ད་ཕ་གིའི་ས་ཆ་དེ་ལ། ད་གྱང་སྟོང་པ་དེ་ལ་ནི་ཨི་ཟི་རལ་གྱི་མི་ཚོ་མགོ་ཐུག་བྱས་སྨོན་ལམ་ཞེ་པོ་རྒྱབ་ཀྱི་རེད། རྣམ་པ་ཚོ་པར་དེ་ཟེར་སོང་ཙང་། དོན་དག་རྡོག་རྡོག་བཤད་པ་ན་ཇེ་རུ་སི་ལམ་ལབ་ཀྱི་ས་ཆ་ཆུང་ཆུང་འདིའི་སྒང་ལ་ཡ། ཁ་ཆེ་གི་གནས། ཡེ་ཤུ་གི་གནས། ཨི་ཟི་རལ་གྱི་གནས་ཆགས་ཡོང་དུས། ཨི་ཟི་རལ་གྱི་ག་ལབ་པ་དེ་ང་ཚོའི་གི་རྒྱལ་ས་ཡིན་ཟེར་གོ་རེད། ཡེ་ཤུ་གི་ཡེ་ཤུ་དང་མ་རེད། ཁ་ཆེ་པ་ལི་སི་ཐན་ཁོང་ཚོ་གི་དེ་ཁོང་ཚོའི་རྒྱལ་ས་ཡིན་ཟེར་གོ་རེད་ད། དེ་འདྲས་ཀྱི་ཐོག་ནས་ད་ས་ཆ་དེ་ལ་དཔེ་རྩོད་རྙོག་ད་འཛམ་བུ་གླིང་ནང་ལ་ད་ལྟའི་ཆ་ལ་རྩོད་རྙོག་ཆེ་ཤོས་འདྲ་བོ་དེ་ད་ང་ཚོ་དཔེ་ཆ་ལྟ་མཁན་ཚོ་མཁྱེན་གྱི་རེད། རྩོད་པའི་གཞི་ཡི་གནས་སུ་གྱུར། རྣམ་པར་མི་རྟོག་པའི་ཤེས་དེ་ཡང་ཤེས་པ་ཡིན་ནོ་ཟེར་ནང་བཞིན་ད་རྩོད་གཞི་ཆེ་ཤོས་དེ་ཇེ་རུ་སི་ལམ་ས་ཆ་དེ་ཆགས་བསྡད་ཡོད་རེད། ཡིན་ན་ཨི་སི་རལ་གྱི་ད་ཁོ་རང་ཚོ་མི་འབོར་ས་ཡ་19་ནས་10་བར་དུ་མ་ཤི་མེད་པ་ཡིན་པ་ཡིན་ན་གང་ལྟར་མ་ད་ཤི་འཐམ་རོ་འཐམ་བྱས་ནས་སོ་སོ་ས་ཆ་སྲུང་སྐྱོབ་བྱས་བྱས་སུ་ལ་དམག་རྒྱག་དགོས་ཡིན་ན་ད་ལྟ་དམག་རྒྱག་འགྲོ་བསྡད་ཀྱི་འདུག་རྣམ་པ་ཚོ་གཟིགས་དང་། ན་ནིང་གི་སྤྱི་ཟླ་10་པའི་གི་ཚེས་པ་7། ན་ནིང་གི་ད་ལོ་གཅིག་འཁོར་གོ་རེད། པ་ལི་སི་ཐན་ནས་ཚུར་མི་སེལ་འདི་བཏང་བྱས་ཨི་སི་རལ་ལ་བམ་རྒྱག་སོང་དེ་དུས་ད་དེ་ནས་དམག་འགོ་བཙུགས་ནས་ད་ལྟ་དམག་འགྲོ་བསྡད་ད། ད་པ་ལི་སི་ཐན་དང་ཨི་སི་རལ་ཁོ་རང་གཉིས་གཅིག་པུ་དམག་རྒྱག་པ་ཚད་ཀྱི་ཡོད། པ་ལི་སི་ཐན་གྱིས་ག་རེ་ལབ་པ་ཨི་སི་རལ་རྩ་མེད་བཏང་གི་ཡིན་ལབ་པ་རེད་ད། ས་ཆ་ཁོང་ཚོ་ཡིན་ཨི་སི་རལ་ལ་ཡོད་དགོས་མ་རེད་ལབ་པ་འཛམ་བུ་གླིང་ན་ཡོད། ཨེག་ཛིཊ་གོ་བྱེད་དགོས་མ་རེད་ལབ་པ། ད་ཨི་སི་རལ་གྱི་དམག་གིས་ད་དེ་ནས་ཕར་ཕྱིན་པ་ཡིན་ན། ད་ལེ་བྷ་ནན་སླེབས་དགོས་ཁྱིམ་མཚེས། ད་ལྟ་ཧེ་ཟ་བོ་ལ་ལ་ཁ་སང་མི་ནག་པོ་རྒྱག་པོ་ཆེན་པོ་ཞིག་བསད་སོང་དེ། དེ་ལེ་བྷ་ནན་གྱི་མི་ཆགས་དགོས། ལེ་བྷ་ནན་གྱི་ས་ཆ་ནང་ལོགས་ལ་ཧེ་ཟ་བོ་ལ་ལ་གི་ད་འཇིགས་སྐུལ་རིང་ལུགས་པའི་ད་འཛམ་བུ་གླིང་ནང་ལོགས་ལ་ནུབ་ཕྱོགས་རྒྱལ་ཁབ་ཚོ་ཡི་ཧེ་ཟ་བོ་ལ་ལ་དེ་འཇིགས་སྐུལ་རིང་ལུགས་པའི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཧེ་ཟ་བོ་ལ་ལ་དེ། སོང་ཙང་ཧེ་ཟ་བོ་ལ་གི་ཚོགས་པ་དེ་མཉམ་དུ་ད་ལྟ་ཨི་ཟི་རལ་དམག་བརྒྱབ་བསྡད་ཡོད་རེད། ད་སི་རི་ཡ་ལ་ཁོང་ཚོ་དམག་སི་རི་ཡའི་ནང་ལ་ཡང་ཚོགས་པ་གཅིག་གིས་ཨི་ཟི་རལ་ལ་དམག་བརྒྱབ་དགོས། ད་ཨི་རན་གྱིས་དངོས་སུ་དམག་མ་ད་ལྟ་བར་དུ་ཨི་རན་གྱིས་དངོས་སུ་དམག་རྒྱག་གི་ཡོད་མ། ད་ལྟ་བར་དུ་ག་བྱེད་ཡོད་ལབ་ན་ཨི་རན་གྱིས་ཧེ་ཟ་བུ་ལ་དང་པ་ལི་སི་ཐན་དང་ཧ་མ་སི་དང་དེ་ཚོ་ལ་པེ་ཤག་སྤྲད་ལག་ཆ་སྤྲད་ནས་ཨི་ཟ་རེལ་རྩ་མེད་བཟོས་པ་མ་གཏོགས་ཁོ་རང་དངོས་སུ་ཐོན་ནས་དམག་རྒྱབ་ཀྱི་ཡོད་སྐོར་མ་རེད། རྣམ་པ་ཚོ་མཁྱེན་གྱི་དང་སོང་ཙང་། འདི་ཚང་མ་ཐུག་ས་ག་བ་ཐུག་གོ་ལབ་ན་འཆི་གསོན་གྱི་མཚམས་དེ་སླེབས་གོ་རེད། འཆི་དང་གསོན་ཟེར་རྒྱུ་ར། ངའི་ས་ཆ་ང་ལ་བདག་གི་ཡོད་ཟེར་འདི་ག་ལ་ཐུག་གོ་རེད་ད། ཨི་ཟི་རེལ་གྱིས་ག་ལབ་གོ་རེད། ས་ཆ་དེ་ང་ཚོ་ཇི་ཝིཤ་མི་དེ་ཚོ་ག་ལབ་གོ་རེད། ཨི་ཟི་རེལ་གྱི་ས་ཆ་དེ་ང་ཚོ་ལ་བདག་གི་ཡོད། འདི་ང་ཚོའི་རྒྱལ་ཁབ་རེད། གལ་སྲིད་འདི་ང་ཚོའི་རྒྱལ་ཁབ་མེད་ན་འཛམ་བུ་གླིང་ལ་ང་ཚོའི་རྒྱལ་ཁབ་ཁོ་རང་མེད་པ་ཆགས་འགྲོ་གོ་རེད་ད་ཟེར་ལབ་གོ་རེད་ད། སེམས་མཁྱེན་གྱི་དང་ད་ང་ཚོ་བོད་པ་ཡི་གཅིག་པ་ར། བོད་ནང་ལ་བོད་དང་བོད་ཀྱི་ཆོལ་ཁ་གསུམ་གྱི་ད་ཁྱབ་ས་ཆ་དེ་ང་ཚོའི་མེད་ན་འཛམ་བུ་གླིང་ལ་ང་ཚོ་ས་ཆ་མེད་པ་ད། འཛམ་བུ་གླིང་ལ་ང་ཚོ་ས་ཆ་མེད་ན་ད་ང་ཚོ་ག་ནས་བྱུང་བ་དྲི་བ་དེ་སླེབས་གོ་ར། ཡིན་ན་ང་ཚོ་ད་སོ་སོའི་ས་ཆ་རྩོད་དགོས་མ་རེད་བ། ང་ཚོ་མཉམ་དུ་བསྡད་དགོས་ལབ་གོ་ར་བ། ད་ང་ཚོས་ག་ལབ་གོ་ཟེར་ན། སོ་སོའི་ས་ཆ་སོ་སོ་རྩོད་ཡ་ད་ཕར་བཞག་ང་ཚོ་ས་ཆ་ང་ཚོ་རེད་ལབ་ཐུབ་ཀྱི་མི་འདུག་བ། བོད་ཀྱི་བདག་པོ་བོད་མི་ཡིན་ལབ་ཡ་ལ་ཞེད་སྣང་དང་གང་ཞིག་དང་འཚེར་སྣང་འཛེམ་ཟོན་བྱེད་བསྡད་ཀྱི་འདུག་བ། བོད་ཀྱི་བདག་པོ་བོད་མི་རེད་ལབ་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བསམ་གྱི་རེད། དབུ་མའི་ལམ་དང་འགལ་གྱི་རེད་འགལ་གྱི་མ་རེད། གོང་ས་མཆོག་གི་བཀའ་དང་འགལ་གྱི་རེད་འགལ་གྱི་མ་རེད་ཟེར། བོད་རང་བཙན་གཙང་མ་རེད་ལབ་ཡ་ལ་ང་ཚོ་ཞེད་སྣང་འཚེར་སྣང་འཛེམ་ཟོན་བྱེད་བསྡད་ཀྱི་འདུག་བ། ང་ཚོ་བོད་རྒྱལ་ཁབ་ཆེད་དུ་སྲོག་བློས་བཏང་ཨ་ད་ཕར་བཞག་ད། རེད་བ། ཁ་ནས་ཨ་ལ་དེ་འདྲ་ཅིག་ལབ་ཡ་ལ། དེ་བོད་ནང་མ་རེད་བཙན་བྱོལ་ནང་ལ་ལབ་ཡ་ལ་ཞེད་བསྡད་ཀྱི་འདུག་བ། དེ་འདྲ་བྱས་ཡོང་དུས། ཨི་ཟི་རེལ་ང་སོང་ཙང་ཨི་ཟི་རེལ་ཚོ་ཧ་ལས་པ་ཉེ་ང་ནི་ཧ་ལས་ལས་སོ་ར། ཁ་སང་ཉི་མ་ཁ་ཤས་ཤིག་ད་ཨི་ཟི་རེལ་གྱི་ལོ་རྒྱུས་དེ་ཞེ་པོ་ཅིག་ལྟ་ཡིན་ར། ཡུ་ཊུབ་ནང་ཕར་ལྟ་ཚུར་ལྟ། ཨ་ནི་དེབ་དེ་ཚོ་ངོ་དེང་སང་ཡུ་ཊུབ་ནང་ད་ལོ་རྒྱུས་ཤེས་མཁན་མང་པོ་འདུག་བ། རྒྱ་གར་མཁས་དབང་དེ་འདྲ་ཡོད། དབྱིན་ཇིའི་མཁས་དབང་དེ་འདྲ། ང་དབྱིན་ཇི་སྐད་ད་ཞེ་དྲག་ཉན་གྱི་མང་ཆེ་ངས་རྒྱ་གར་ཁ་ཤས་ཉན་གྱི་ཡོད། རྒྱ་གར་སྐད་ཀྱི་ཐོག་ནས་དངོས་གནས་ང་ནི་ཨི་ཟི་རེལ་ལ་ལུང་པ་དེ་ལ་ཧང་རུ་སངས་སོང་ར། ཁོ་རང་ཚོའི་ཆོས་ལུགས་བྱུང་སྟངས་རེད། ཁོ་རང་ཚོའི་མི་རིགས་དེ། ཨི་ཟི་རེལ་ལུང་པ་དེ་བྱུང་མ་ནས་སུ་ད་ལྟ་བར་དུ་སྡུག་པོ་མྱངས་སྡུག་པོ་ཞེ་དྲག་མྱངས་བསྡད་འདུག་ད་རྣམ་པ་ཚོ་དམག་ཆེན་གཉིས་པའི་སྐབས་སུ་ད་ཧི་ཊི་ལར་གྱིས་མི་ས་ཡ་མང་པོ་ས་ཡ་དྲུག་བདུན་དེ་འདྲ་བསད་འདུག་ཁོང་ཚོ་མི་དེ་ཚོ། པོ་ལན་ལ་བསད་རེད་ཟེར་གྱི་འདུག་ཧོ་ལོ་ཀ་སི་ཅིག་ལབ་ཀྱི་འདུག་སྐད་གྲགས་ཆེན་པོ་ཟེར་གྱི་འདུག་ནཱ་ཛི། དེ་ག་སང་པོ་བསད་རེད། ད་ང་ཚོའི་རྒྱ་མི་མང་པོ་བསད་རེད། དེ་ཡིན་ནའི་ཁོང་ཚོས་ཞེ་པོ་བསད་འདུག་ཨི་ཟི་རེལ་ཚོ་སྙིང་རྗེ། ད་ལྟ་ཡིན་ནའི་དམག་རྒྱབ་རྒྱབ་པ་རེད་ད། ཕ་གི་ལུང་པ་དེ་ནང་ལོགས་ལ། དམག་རྒྱབ་དང་མ་རྒྱབ་རྒྱབ་ཁྲག་ཅིག་ད་མི་དེ་ཚོ་འཇོན་ཁྲག་ཅིག་ད་ཨི་ཟི་རེལ་འགྲོ་བ་ཡིན་ན། འཛམ་བུ་གླིང་གི་ཕྱི་ལོགས་ནས་ཨི་ཟི་རེལ་ལུང་པ་ལ་བམ་འགྲོ་གཡུག་པ་ཡིན་ན་བམ་བཀག་ཡ་གི་ཁོང་ཚོ་གི་ཨའི་རོན་བམ་ཀྲོམ་ནས་བཟོས་འདུག་ལྕགས་རྡོག་རྡོག་གྲུ་བཞི་ཆེན་པོ་དེ་འདྲ་ཡོད། འཛམ་གླིང་གཞན་པ་ནས་བམ་ནས་འདྲ་སླེབས་པ་ན་ཁོང་ཚོ་ཚང་མ་གཏོར་ཞིག་བར་སྣང་གི་གཏོར་ཞིག་འདུག་ཚང་མ་ཨའི་རོན་ཌོམ་ལས་དེ་བཟོས་འདུག་ཁོང་ཚོ་ཡིས། ད་དེ་འཛམ་བུ་གླིང་ཚང་མ་ཨི་ཟི་རེལ་ལ་ཧང་སང་གི་འདུག་དངོས་གནས་བྱས་ན་ཨི་ཟི་རེལ་ལུང་པ་ཆུང་ཆུང་ཞིག་རེད། རྣམ་པ་ཚོ་བསམ་བློ་ལུང་པ་ཆུང་ཆུང་ཞིག་མ་ཤོད་མ་རེད། ལུང་པ་ཆུང་ཆུང་ཞིག་ང་ཚོ་རྒྱ་གར་མངའ་སྡེ་གཅིག་གི་ས་ཆ་འདྲ་བོ་ཅིག་རེད། དཔེར་ན་ལྡི་ལི་བཟོ་འདྲ་བོ་ཅིག་ན། ཁ་ཤས་ལ་ན་མེ་གྷ་ལ་ཡའི་ཤི་ལོང་འདུག་ཤི་ལོང་མངའ་སྡེའི་ས་ཆ་དེ་ག་མ་ཡོད་མ་རེད་ཟེར་གྱི་འདུག་ཤི་ལོང་མངའ་སྡེའི་ས་ཆ་འདྲ་བོ་ནི་ཞེ་པོ་ཆུང་ཆུང་རེད་ད། དེ་འདྲའི་ས་ཆ་མ་ཡོད་མ་རེད་ཟེར་གྱི་འདུག་དེ་འདྲའི་ས་ཆ་ཞིག་མེད་པ་ཡིན་ན་ད་ཨི་རན་ནས་ཁོ་ལ་དམག་རྒྱབ། པ་ལེ་སི་ཐན་གྱིས་དམག་རྒྱབ་ཀྱི་ཡོད་དེ་ལུང་པ་ཆུང་ཆུང་ཞིག་ཟ་མ་ཐུབ་གལ་མི་འདུག་མི་ནི་ས་ཡ་9་མ་ཤོད་མ་རེད། ས་ཡ་9། ཡིན་ན་ག་རེ་བྱས་ན་དམག་ཟ་ཐུབ་ཀྱི་མེད་ཟེར་དུས་ཁོ་རང་ཚོ་མི་ཨི་ཟི་རེལ་གྱི་མི་དེ་ཚོ་དཔེ་མི་སྲིད་པའི་སྙིང་སྟོབས་ཆེན་པོ་བློ་ཁོག་ཆེན་པོ། ཨི་ཟི་རེལ་ལུང་པ་ལ་ཡོད་པའི་མི་ཚང་མ་བུ་ཚང་མ་དམག་མི་རེད་ཟེར་གྱི་འདུག་མེ་མདའ་སྤྲད་ན་མེ་མདའ་གཞུ་ཆོག་ཆོག་དེ་འདྲ་རེད་དོ། ང་ཚོ་འདྲ་བོ་ལ་མེ་མདའ་སྤྲད་ན་མེ་མདའ་སོ་སོ་རྐང་པས་གཞུ་ཉེན་ཁ་ར། ང་ཚོ་སྦྱོང་བརྡར་གང་མེད་ར། ཡིན་ན་ཁོ་ཚོ་དེ་འདྲ་རེད་དོ། དེ་འདྲ་བྱས་ཡོང་དུས་ཨི་ཟི་རེལ་གྱི་མི་རིགས་དེ་ཧ་ལས་པའི་གི་ད་སྙིང་སྟོབས་ཆེན་པོ་དང་སོ་སོའི་རྒྱལ་ཁབ་ཞེན་ཁོག་ཆེན་པོ། དེ་མ་ཟད་དཔེར་ན་ད་ལྟའི་ཆ་ལ་འཛམ་བུ་གླིང་ཁོ་རང་ན་ད་བཟོ་གྲྭ་སྟོབས་ཆེན་པོ་དང་ད་ཅིག་མང་པོ་ཞིག་ཨི་ཟི་རེལ་མི་གིས་འཇུས་བསྡད་འདུག་དཔེར་ན་ང་རང་ཚོ་བེད་སྤྱོད་བྱེད་མཁན་ཕེ་སི་བུག་དང་ཕེ་སི་བུག་གི་སྦྱིན་བདག་དེ་ཇིའུ་ཤི་རེད། ཨི་ཟི་རེལ་མི་ར། ང་རང་ཚོ་ཕེ་སི་བུག་བེད་སྤྱོད་བྱེད་དགོས་ར། ཝ་ཊི་སི་ཨེབ་བེད་སྤྱོད་བྱེད་དགོས་ར། ཕེ་སི་བུག་དང་ཝ་ཊི་སི་ཨེབ་གི་སྦྱིན་བདག་དེ་ཁོ་ར། མཱག་ཛུ་ཀར་བུ་དེ་ར། ཁོ་ནི་ཇིའུ་ཤི་རེད་ད། ཨ་ནི་ནམ་རྒྱུན་ནས་ང་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ང་ཚོ་ནང་ཆོས་དང་ཚན་རིག་བཀའ་མོལ་གནང་པའི་སྐབས་སུ་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་ཡོད་ཨལ་བར་ཨིན་སི་ཊན། ཁོ་ཡི་ཨི་ཟི་རེལ་མི་རེད། ཇིའུ་ཤི་མི་ར། ཁོ་འཇར་མ་ནི་ལ་བསྡད་པ་ཡིན་ན་ཧི་ཊ་ལར་གྱི་ད་དེ་དུས་སྔོན་མ་ཧི་ཊ་ལར་གྱིས་འཇར་མ་ནི་ལ་ཇིའུ་ཤི་མི་མང་པོ་ཞིག་བསད་ར། དེའི་རྐྱེན་བྱས་ཙང་ཨ་ནི་ཨལ་བར་ཨིན་སི་ཊན་ཇིའུ་ཤི་ནས་ཕར་ཨ་རིར་བྲོས་འགྲོ་རྒྱུ་ར། ཚན་རིག་པ་སྐད་གྲགས་ཆེན་པོ་ཞིག་ཁོ་ཡི་འོ་འདི་རེད། ད་ག་ནང་བཞིན་དེང་སང་དུས་ཚོད་ང་ཚོ་KFC་ལབ་ཡ་འདྲ་བོ་དེ་འདྲ་ད་ང་ཚོ་ད་ལྟ་ང་རང་ཚོ་ཚང་མ་གི་ལག་ཐོགས་ཁ་པར་ནང་ལོགས་ལ་མཉེན་ཆས་སོབ་ཝེར་གཅིག་འདུག་དཔེར་ན་ཨེན་ཌྲོ་ལབ་ཞིག་འདུག་ཨེན་ཌྲོ་ལབ་ཡ་དེ་ཇིའུ་ཤི་ཁ་ཅིག་རེད་འདུག་ད་ག་ནང་བཞིན་ང་ཚོ་ཚང་མ་གི་གློག་ཀླད་ནང་ལོགས་ཝིན་ཌོ་ལབ་ཞིག་འདུག་དེ་ཇིའུ་ཤི་མི་ཁ་ཅིག་རེད་འདུག་ད་ང་ཚོ་བསམ་བློ་གཏོང་ན་ག་བ་སླེབས་ཟེར། ཨ་ནི་གུ་གུལ་ལས་གུ་གུལ་གྱི་དང་པོ་བཟོ་མཁན་སྦྱིན་བདག་དེ་ཇིའུ་ཤི་མི་རེད། ད་གུ་གུལ་ཇིའུ་ཤི་ན་ཡུ་ཊུབ་དེ་ཇིའུ་ཤི་ཁ་ཆགས་ད་ཡུ་ཊུབ་གུ་གུལ་ཁ་ཆགས་ར། སོ་འདི་འདྲ་བྱས་ཡོང་དུས། ཨི་ཟི་རེལ་མི་གིས་ཞེ་པོ་འཇུས་བཞག་ཡོད། འཛམ་བུ་གླིང་གི་བཟོ་གྲྭ་ཆེ་རེ་ཆེ་ཚད། དཔེར་ན་ད་སྤྱི་ཚོགས་དྲ་རྒྱ་ཚང་མ་ཨི་ཟི་རེལ་གྱིས་འཇུས་བཞག་དུས་ད་དེང་སང་འཛམ་བུ་གླིང་ལ་ ཁྱབ་བསྒྲགས་འགྲོ་ཚོང་པ་ཚོང་ཁང་ཆེན་པོ་ཆེན་པོ་དེ་ཚོ་ཡིན་ན་ཁྱབ་བསྒྲགས་ཚང་མ་སྤྱི་ཚོགས་དྲ་རྒྱ་ནས་འགྲོ་གི་ཡོད་རེད། ཨ་ནི་ཨི་ཟི་རལ་མི་ལ་ཕོག་ཐུག་འགྲོ་བཏང་པ་ཡིན་ན་ཁོ་ཚོས་སྤྱི་ཚོགས་དྲ་རྒྱ་བཀག་བཞག་ན་ཚར་ཚར་རེད་བ། དྲང་པོ་ཞུས་པ་ཡིན་ན། དེང་སང་དམག་ཚང་མ་སྤྱི་ཚོགས་དྲ་རྒྱ་ནས་དམག་རྒྱག་གི་རེད། དཔེར་ན་དེང་སང་ཁ་སང་ཉེ་ཆར། ཁྱེད་རང་ཚོ་ཧ་གོ་ཡོད་ཀྱི། དེང་སང་ཁ་སང་ཉེ་ཆར་རང་རེད། ད་ལྟ་ཨི་ཟི་རལ་གྱི་ད་ལྟ་དེ་ཧིས་བྷོ་ལ་གི་ཁོ་ཚོ་གི་ཚོགས་གཙོ་འགྲོ་བ་དེ་དམར་གསོད་ཀྱི་བདུན་ཕྲག་གཅིག་སྔོན་ལ་ཡ། ང་ཚོ་པེ་ཇར་ལས་ཤིག་དང་པེ་ཇར་ལས་ན་ད་རྣམ་པ་སྔོན་མ་ཁ་པར་མེད་པའི་སྐབས་སུ་མི་གཅིག་གཅིག་ཕར་བརྡ་ལན་བཏང་དུས་ག་ལ་པེ་ཇར་ལས་གྲུ་བཞི་ཆུང་ཆུང་ཤོར་དེ་ནང་ལ་མེ་སེ་ཇི་འཕྲིན་ཐུང་བསྐུར་ཡ་ཡོད་རེད། འོ་འདི་འདྲའི་3000་ཅིག་ལ་ཁོ་ཚོ་གི་འབར་རྫས་ད་གང་ཚ་དུས་ཚོད་འགྲོ་ག་འདྲ་བྱས་ཡིན་ན། གས་གཏོར་ད་གཏོར་སོང་ཁོང་ཚོས། དེ་ཚོ་ཡ་མཚན་ལ་ཁ་པར་རེད་ན་ཁ་པར་ནང་ལ་ཕར་ཚུར་ད་ཅིག་ཁ་པར་དེ་མི་སུ་ཡིན་ནའི་བདེ་འཇགས་ཡག་པོ་ཡོད་མ་རེད། དོ་རེད་ད་མང་པོ་བྱས་ཡོད་རེད་ལ། འོ་དེ་ད་ཁ་སང་ཨི་ཟི་རལ་ཚོ་གི་ག་ཚོད་ཁ་པར་དེ་ཚོ་ཡིན་ན་ག་བ་ཡོད་མེད་ཊེག་བྱས་ཡོད་རེད། ག་བ་ཡོད་མེད་ང་ཚོ་ག་ཚོད་མ་ན་དེ་འཇུ་ཡས་ཡོད་རེད། ཡོད་དཔེར་ན་ག་འདི་དེ་ཚོ་ངའི་ཁ་པར་ཨང་གྲངས་བལྟས་ན་ང་ག་བ་ཡོད་མེད་ང་ག་རེ་བྱེད་ཡོད་ཚང་མ་འཇུ་ཐུབ་ཀྱི་རེད། ངའི་ཁ་པར་ཨང་གྲངས་བལྟས་ན་འཇུ་ཐུབ་ཀྱི་རེད། ངའི་ཁ་པར་ནང་ལོགས་ལ་ཨང་ཀི་དེ་འདྲའི་ཐོག་ལ་འཇུ་ཡས་འདུག་དཔེར་ན་མི་བསད་མཁན་ཉེན་རྟོག་པ་ཚོ་གི་རྐུ་མ་མང་ཆེ་ཆེ་ཁ་པར་བལྟས་ནས་འཇུ་གི་ཡོད་རེད། མི་དེ་ག་བ་བསད་ཡོད་མེད་ག་དུས་བསད་མེད་དངོས་ཀྱི་ཁ་པར་དེ་ག་བ་བེད་སྤྱོད་བྱེད་ཤག་ཁ་པར་དེ་ཆུ་ཚོད་དེའི་ནང་ཁོ་ཁ་པར་དེ་ལུང་པ་ག་འདྲས་ཅིག་ལ་འདུག་ཆུ་ཚོད་དེ་ལ་མི་དེ་གི་ཁ་པར་དེ་ཁ་པར་སུ་ལ་སྐད་ཆ་བཤད་ཤག་འདི་ཚང་མ་ལྟ་ཡ་དོ་ཡིན་ན་པེ་ཇར་ལས་དེ་ལ་དེ་འདྲ་ལྟ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ཁ་སང་ཨི་ཟི་རལ་གྱི་པེ་ཇར་དེ་འདྲའི་ལེ་བྷ་ནན་ནང་ལ་ཧེ་ཟ་བྷོ་ལ་ཚོགས་པ་གི་ད་མི་3000་གི་པེ་ཇར་3000་ཅིག་འཁྱེར། དེ་ནས་པེ་ཇར་2300་ནས་ཁོང་ཚོ་གིས་གཏོར་སོང་། 2300་གཏོར་ནས་ད་པེ་ཇར་ཉར་བསྡད་མཁན་གྲོད་ཁོག་ནང་སྦ་ཁུག་ནང་ཉར་ན་སྦ་ཁུག་ནང་དོ་རེད། ཨ་ནི་ལྟ་བསྡད་ན་ལྟ་གི་ལྟ་གི་དོ་རེད། གང་ལྟར་མ་ལྟར་མི་2300་ཁོང་ཚོ་གིས་རྨས་སྐྱོན་བཏང་སོང་། དེ་ནང་ཁ་ཤས་གྲོངས་ཤག་དེ་འདྲས་བྱས་སོང་། དེ་ཡི་རྗེས་ལ་ག་བྱེད་ལབ་ན་ད། རེ་ཌིའོ་བེད་སྤྱོད་བྱེད། རེ་ཌིའོ་ཟེར་ན་ཡང་ཕར་ཚུར་ལས་ཀ་བྱེད་སྟངས་དེ་ལ་ཕར་ཚུར་བརྡ་བཏང་ཡ་ཅིག་ཡོད་རེད། ང་ཚོ་ཝ་ཡར་ལེས་ཅིག་ཡོད་རེད། དེ་ཡིས་ཁོང་ཚོ་གཏོར་སོང་། དེ་འདྲའི་ཨི་ཟི་རལ་གྱི་ལག་རྩལ་ཚོ་ཞེ་པོ་ཅིག་ཚད་མཐོ་པོ་རེད་དོ། དཔེ་མི་སྲིད་པས། ད་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་དུས། ད་ཁོང་ཚོ་ཨི་ཟི་རལ་མི་དེ་ཚོ་ཅིག་དཀའ་ངལ་ཞེ་པོ་ཅིག་སྒང་ལ་ད་བསྡད་ཡོད་ར། དྲང་པོ་ཞུ་བ་ཡིན་ན་དཀའ་ངལ་ཞེ་པོ་ཅིག་སྒང་ལ་བསྡད་ཡོད་དུས། ཨ་ནི་ཁོ་ང་ཚོ་བོད་པའི་གཏམ་དཔེ་འདུག་གང་དུ་གཉའ་གནོན་ཡོད་ན་དེ་རུ་ངུ་དགོས་ཡོད་གསུངས་པ་ནང་བཞིན་བྱས་ཅིག་གང་ལྟར་དེ་འདྲའི་དཀའ་ངལ་བྱུང་བ་དེ་ཡིན་ཁོ་རང་བཞིན་གྱིས་མི་དེ་ཧུར་བརྩོན་ཞེ་པོ་ཅིག་དང་ཧུར་བརྩོན་བྱེད་ཀྱི་ཨ་ནི་ཅིག་གོམས་གཤིས་དེ་ཡོང་གི་འདུག་བ། སོ་སོ་རྒྱལ་ཁབ་དང་མི་རིགས་དེ་འཆི་གསོན་གྱི་མཚམས་ལ་སླེབས་དུས་ད་ཅིག་མ་འཆི་རང་འཆི་ཡིན་དུས་ཁོང་ཚོ་ལག་རྩལ་དེ་ཚད་མཐོ་པོ་ཞེ་པོ་ཅིག་རྒྱ་གར་ནང་ལ་སྔོན་མ། རྒྱ་གར་ནང་ལ་སྔོན་མ་རྙོག་དྲ་ཞེ་པོ་བྱུང་རེད། ད་ལོ་དེ་ནས་དེ་རིང་ནས་བརྩིས་ལོ་གཉིས་གོང་གི་པེ་ག་སཱས་ལབ་ཡས་ཅིག་གི་བསྟན་འཛིན་ཡེ་ཤེས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། པེ་ག་སཱས་ལབ་ཡས་ཀྱི་མཉེན་ཆས་ཅིག་རྒྱ་གར་གྱི་ཁ་པར་ཚང་མ་ནང་འདུག་མོ་དི་གཞུང་གིས་རྒྱ་གར་གྱི་ད་ཁོ་རང་གི་ཕྱོགས་འགལ་ཚོགས་པ་ར་ཧུལ་གྷན་དྷི་གཙོས་པའི་མི་ཚང་མའི་གི་ཁ་པར་ནང་ལོགས་ལ་ཡ་སོ་པ་བྱེད་ཆེད་དུ་པེ་ག་སཱས་ལབ་ཡས་ཀྱི་ཨ་ནི་ག་ལབ་པ་དེ་མཉེན་ཆས་ཅིག་བླུགས་བཞག་ལབ་ནས་ཡོད། དེ་འདྲ་རྙོག་དྲ་ཞེ་པོ་བྱུང་རེད། དེ་པེ་ག་སཱས་ལབ་མཉེན་ཆས་དེ་སུས་བཟོས་པ་ལབ་དེ་ཨི་ཟི་རལ་གྱིས་བཟོས་ཡོད་རེད་རྒྱུ། ཨི་ཟི་རལ་གྱིས་བཟོས་བྱས་ཨ་ནི་དེ་ཁ་པར་ཚང་མ་ནང་བླུགས་བཞག་ཡོད་ས་ར། བླུགས་དུས་ག་ལ་ཁ་པར་དེ་སུ་ལ་ཡོད་པ་ནི་ཁོང་ཚོ་མི་དེ་ལ་སོ་ལྟ་ཏག་ཏག་སོ་པ་དེ་སོ་པ་བྱེད་ཐུབ་ཀྱི་འདུག་སོ་སོ། དེ་འདྲའི་གི་ད་ལག་རྩལ་ཚད་མཐོ་པོ་ཞེ་པོ་ཅིག་ཨི་ཟི་རལ་ལ་འདུག་ཨ་ནི་མི་འབོར་ནི་ཉུང་ཉུང་རེད། ས་ཡ་9་ནས་10་བར་དུ་སྐད་ཆ་བཤད་ཀྱི་ཡོད་རེད། དམག་མི་ནི་འབུམ་གཅིག་དང་ད་འབུམ་གཉིས་མ་ཟིན་ཙམ་དམག་མི་མ་ཞིག་ཡོད་མ་རེད། ཡིན་པ་ཡིན་ན་འཛམ་བུ་གླིང་ཚང་མ་སྐད་ཤོད་པའི་རྒྱལ་ཁབ་ཅིག་ཆགས་བསྡད་འདུག་ད་ང་ཚོ་འདྲ་བོ་ཡིན་ན་བོད་པ་ཡིན་ན་ས་ཡ་6་ད་ཡོད་ཟེར་གོ་ར། ད་སྔོན་མ་ས་ཡ་6་ར་ད་ལྟ་འཕར་ཡོད་རྒྱུ་ར། ད་ཁ་སང་ངའི་པ་ཕ་ཨ་མ་དེ་ཚོ་མང་ཆེ་ལ་སྤུ་གུ་ལྔ་དྲུག་འདུག་ནི་སྐད་དོ། ངའི་པ་ཕ་ཨ་མ་ཁོང་ཚོ་གི་མི་རབས་ཅིག་ཡོད་དོ། དེ་ཚོ་ཚང་མ་ལ་སྤུ་གུ་ལྔ་དྲུག་བདུན་བརྒྱད་དེ་འདྲ་འདུག་དེ་བྱེད་དུས་ང་ཚོ་པ་ཕ་ཨ་མ་ཁོང་ཚོ་མི་རབས་དེ་ག་རེ་རེད་ལབ། ཁོང་ཚོ་བོད་ནས་ཤོར། བོད་ཤོར་བའི་སྐབས་སུ་ད་བོད་ཤོར་བའི་སྐབས་སུ་ཆུང་ཆུང་ལོ་ཕལ་ཆེར་13 14 15་དེ་སྐབས་ཀྱི་ད་ལོ་དེ་འདྲ་ཅིག་ལ་སླེབས་བསྡད་པའི་གི་ད་མི་ཐོག་མི་རབས་ཅིག་ཆགས་བསྡད་ཡོད་རེད། དེ་མི་རབས་ཆགས་ཡོང་དུས་དེའི་སྒོ་ནས་ཁོ་ར་ས་ཡ་6་ཡོད་ཟེར་གྱི་ཡོད་རེད། ད་རྒྱ་མི་གིས་མང་པོ་བསད་ཡོད་དེ་ཡིན་ན་ཡང་། ད་དེང་སང་ད་མ་དེ་གྲངས་ཀ་ད་ས་ཡ་6་དང་ཨི་ཟི་རལ་ས་ཡ་9་དང་ང་ཚོ་ས་ཡ་6་ལ་ཁྱད་པར་ཞེ་པོ་ཞེ་པོ་མི་འདུག་བ། ཡིན་ན་ཡང་ད། ཡིན་ན་ཡང་རྒྱལ་ཁབ་མི་རིགས་དེ་གཉིས་ཀྱི་བསམ་བློ་ཁ་ཕྱོགས་དཔེ་ཁ་ཁ་རེད་དོ། ང་ཚོ་བོད་པ་འདྲ་བོ་ཡིན་ན་རྒྱུ་དཔལ་འབྱོར་བསགས་རྒྱུ་ཡོད་མ་རེད། པེ་ཤག་བསགས་ན་ཆོ་ཡོད་མ་རེད། པེ་ཤག་བསགས་ན་ཆོ་ཡོད་མ་རེད། མི་ཚེ་ལ་སྙིང་པོ་ཡོད་མ་རེད། ད་ཆོས་བྱེད་དགོས་རེད། དམ་པའི་ལྷ་ཆོས་བྱེད་དགོས་རེད། འཇིག་རྟེན་མི་ཆོས་བྱེད་དགོས་རེད། ད་ཚོང་རྒྱག་ནས་བོང་གུ་ཐེབས་ཀྱི་རེད། ཚོང་རྒྱག་དེ་འདྲའི་ང་ཚོ་དེ་སྐད་ཆ་བཤད་འགྲོ་མཁན་མི་རིགས་ཅིག་རེད་བ། ད་ཨི་ཟི་རལ་འདྲ་བོ་ནི་པེ་ཤག་བསགས་དགོས་རེད། ད་པེ་ཤག་ལ་བརྩེ་བ་བྱེད་དགོས་རེད། པེ་ཤག་ལ་དད་པ་བྱེད་དགོས་རེད། ཚོང་རྒྱག་དགོས་རེད། ཚོང་ལ་ལྷག་བསམ་རྣམ་དག་བྱེད་དགོས་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་ཡིན་ན་བྱེད་དགོས་རེད། བློས་བཏང་དགོས་རེད། ཤི་དགོས་རེད། དེ་འདྲའི་ལབ་མཁན་གྱི་ད་དེ་འདྲའི་གི་ད་མི་རིགས་གཉིས་ཆགས་བསྡད་ཡོད་རེད་བ། ང་ཚོ་བོད་པའི་བསླབ་བྱ་ནང་ད་ག་རང་རེད་བ། འཁོར་བ་ལ་སྙིང་པོ་ཡོད་མ་རེད་ད། སང་ཉིན་ཤི་གནངས་ཉིན་ཤི། སང་འགྲོ་གནངས་འགྲོ་ངེས་གཏན་རྩ་བ་ཉིད་ནས་ཡོད་མ་རེད། ད་ད་དུང་ང་ཚོ་འདི་ག་ལ་གྲྭ་ལོག་འགྲོ། ང་གྲྭ་ལོག་འགྲོ་བཞིན་པ་ཡིན་ན་ད་ངས་འདི་ནས་ལམ་རིམ་ཆེན་པོ་གི་ཚིག་འཛིན་མ་དྲངས་བྱས་ཨ། འཆི་བ་ཚོ་མ་བཤད་ཡོང་གི་རེད་བ། ངེས་པར་འཆི་བ་ནམ་འཆི་ཆ་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་མི་ཕན། འདི་ཚོ་མ་དྲངས་བྱས་ཨ། དམ་པའི་ཆོས་ལ་ལྷག་པ་ཡོད་མ་རེད་ད། ཤི་ན་ཚང་མ་བཞག་ཡ་རེད་ད། ཁྱེར་འགྲོ་ཡ་དེ་ཆོས་རེད་ད། དེ་འདྲའི་དཔེ་བཤད་འགྲོ་ཤེས་ཀྱི་རེད་པས་ཁོ་རང་། ཚོང་རྒྱག་ན་ཆོས་ཡོད་མ། མི་ལ་མགོ་སྐོར་བཏང་རྒྱུ་ཡོད་མ། སྐྱག་རྫུན་བཤད་རྒྱུ་ཡོད་མ་རེད། ད་དེ་འདྲའི་ཤ་སྟག་ལ་འགྲོ་བསྡད་ཀྱི་རེད་བ། དེ་བྱས་ན་ང་ཚོ་གི་བོད་པའི་སྤྱི་ཚོགས་དེ་གི་བསམ་བློ་ཁ་ཕྱོགས་དང་རྣམ་པ་ཚོ་ཞལ་འདེབས་དང་ཞལ་འདེབས་འགྲོ་སློང་དུས་ག་ལ་བླ་མ་ལ་བརྟན་བཞུགས་ཡིན་ན་ཞལ་འདེབས་ཞེ་པོ་ཕུལ་གྱི་རེད་ད། པེ་ཤག་མེད་མཁན་ཅིག་ཡིན་པ་ཡིན་ན་ཕུལ་ཡས་འབད་བརྩོན་བྱེད། ཕུལ་མ་ཐུབ་པ་ཡིན་ན་སེམས་པ་ནང་ལ་ཡ་སྐྱོ་ལྷང་ལྷང་ཅིག་ཆད་སོང་བསམ་བསམ་གྱི་ཚོར་བ་དེ་ཡོང་གི་འདུག་བ། ད་སྐད་འབོད་རྒྱག་མཁན་འདྲ་བོ་དང་ཟ་བཅད་ངོ་རྒོལ་དེ་འདྲ་ཅིག་ལ་ཞལ་འདེབས་དང་པོ་ཕུལ་མཁན་ཉུང་ཉུང་། ཨ་ནི་ཕུལ་མཁན་དེ་ཡིན་ན་དོགས་པ་ཟ་དགོས། ཨ་ནི་ད་མ་ཕུལ་མཁན་ཚོ་ན། མ་ཕུལ་མཁན་ཚོ་ད་མ་ཕུལ་བ་དེ་ཡིན་པ་ཅིག་སེམས་པ་ནང་ལ་ཡ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ལ་འཕྲད་ཁ་ཐུག་དངོས་ཁ་ཡོད་ལག་ཡོད་ཀྱི་འཕྲད་བཞིན་པའི་དཀའ་ངལ་ཅིག་ལ་སོ་སོའི་ངོས་ནས་དེ་ལ་ཡ་ཅིག་གི་མཐུན་རྐྱེན་དང་དེ་ལ་ཡ་ཞབས་ཕྱི་ཞུ་བའི་བསམ་བློ་དེ་མེད། ཁྱོན་ནས་མེད་ར། ང་ཚོ་ཟ་བཅད་ངོ་རྒོལ་འདྲ་བོ་དང་ཞི་བའི་གོམ་བགྲོད་འདྲ་བོ་དེ་འདྲ་ཞལ་འདེབས་ཕུལ་མ་ཐུབ་པ་ཡིན་ན་ཚོར་བ་ཁོ་རང་ཡོད་མ་རེད་ད། ད་བརྟན་བཞུགས་ལ་ཞལ་འདེབས་སྒོར་མོ་5་ཅིག་ཕུལ་མ་ཐུབ་པ་ཡིན་ན་ད་དཔེ་ཞེ་པོ་ཅིག་ཆད་སོང་བསམ་བསམ་ན་གྱོང་འདྲ་བོ་ཞེ་པོ་ཅིག་རག་སོང་བསམ་བསམ་སྐད་ཆ་འདྲ་བོ་བཤད་ན་ང་ཚོ་འགྲོ་བསྡད་ཀྱི་འདུག་ད་དེ་འདྲའི་གི་ད་ང་ཚོ་སྤྱི་ཚོགས་ཨི་ཟི་རལ་སྤྱི་ཚོགས་དེ་འདྲ་ཆགས་བསྡད་ཀྱི་འདུག་ཨི་ཟི་རལ་མི་དེ་རྦད་ཁ་ཁ་རེད་ད་ཁོང་ཚོ། ཁོང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཔེར་ན་ཨི་ཟི་རལ་གྱི་ད་འཛམ་བུ་གླིང་ནང་ལ་སོ་པ་དང་སོ་པ་སྡེ་ཚན་མང་པོ་ཡོད་རེད་ཡ། ཨ་མི་རི་ཀ་ནང་FBI་ཅིག་ལབ་ཡོད་དང་རྒྱ་གར་ནང་ལ་རོ་ལབ་ཡ་ཅིག་ཡོད་རེད། ཨི་ཟི་རལ་འགྲོ་ཡིན་ན་མོ་སཱ་དེ་ལབ་ཀྱི་རེད། པ་ཀི་སི་ཐན་ནང་ལ་ISI་ཅིག་ལབ་ཀྱི་འདུག་ISI་ལབ་ཀྱི་རེད། ཨ་ནི་ར་ཤི་ཡ་འགྲོ་ན་KGB་ལབ་ཀྱི་རེད་ཡ། དེ་འདྲའི་གི་ཚོགས་པ་དེ་འདྲ་ཡོད་རེད་ད། ཚོགས་པ་ཚད་མཐོ་ཤོས་དེ། ནི་ཨི་ཟི་རལ་གྱི་ཚོགས་པ་དེ་མིང་ལ་མོ་སཱ་དེ་ལབ་ཀྱི་རེད་ཡ། མོ་སཱ་དེ་ལབ་དེ་འཛམ་བུ་གླིང་ནང་དེའི་གོང་ལ་ཡོད་ཁོ་རང་མ་རེད་ད། འཛམ་བུ་གླིང་ནང་ལ་མོ་སཱ་གི་གོང་ལ་ཡོད་ཁོ་རང་མ་རེད། རྣམ་པ་ཚོ་བསམ་བློ་བཏང་ན་ར། ཁྱེད་རང་ཚོ་ཨིན་ཇི་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་རྗེས་མ་གུ་གལ་ནང་བྲིས་དང་མོ་སཱ་ལ་བྲིས་དང་ར། History of Mossad འདྲ་བོ་ག་རེ་ཅིག་བྲིས་དང་མོ་སཱ་གི་གནས་ཚུལ་མང་པོ་ཡོད་རེད། མོ་སཱ་གི་གསང་བའི་སྡེ་ཚན་དེ་གི་ལས་ཀ་བྱེད་སྟངས། མི་དམ་ཕྲུག་བྱེད་སྟངས། ཁོ་ཚོའི་གི་སོ་སོ་གི་འབེན་དགྲ་བསད་སྟངས་ཚོ་ལྟ་དང་ཧང་སང་ཡ་དེ་འདྲ་ཡོད་རེད་ད་དཀོན་མཆོག་ཡིན་ད། རོ། ས་ཡ་ཁ་ཤས་ཀོ་རོ་ནའི་ནད་ངན་བཀའ་དྲིན་ལ་མང་དུ་འགྲོ་ཡི། ཨོ་དེ་འདྲ་སོང་ཙང་། མོ་སཱ་གི་ཁོ་ཚོ་གི་མོ་སཱ་གི་སོ་པ་ལས་ཀ་བྱེད་དུས་བ་ལ། བུ་མོ་ཡིན་ན་རེད་ད་ཆང་ས་བར་རྒྱག་གི་མི་འདུག་མི་ཚེ་གང་ལྟར་ཆང་ས་མ་རྒྱག་བསྡད་ཀྱི་འདུག་བུ་ཡིན་ན་མི་ཚེ་གང་ལྟར་ཆང་ས་མ་རྒྱག་བསྡད། ཨ་ནི་ག་རེ་ཡིན་ན་བུ་མོ་དེ་ཚོ་ལ་ག་རེ་ཡིན་ན་ཕྱིར་དཔེར་ན་མོ་སཱ་གི་སྔོན་མ་དེ་འདྲ་ཞིག་བྱུང་འདུག་སྔོན་མ་སྤྱི་ལོ་1948་ནང་གཅིག་ལ་འཇར་མ་ནི་ལ་ཨོ་ལིམ་པིག་ཅིག་རྩེས་ར། འཇར་མ་ནི་གི་མུ་ནིག་ནང་གཅིག་ལ་ཨོ་ལིམ་པིག་ཅིག་རྩེས་ཡོད་སྐབས་སུ་དེ་སྐབས་སུ་ཨོ་ལིམ་པིག་ཅིག་རྩེས་ཡོད་སྐབས་སུ་ཨི་ཟི་རེལ་གྱི་རྩེད་མོ་རྩེ་མཁན་རུ་ཁག་12་ཡིན་ན་13། 12། 11་ཞོ་ར་11་འདི་སྒང་ལ་ད་ལས་ཀ་བྱེད་མཁན་ཚང་མ་ཚོ་20་རྩ་གྲངས་ཀྱི་བསད་ར་ཁ་ཆེ་དྲག་སྤྱོད་པ་བསད་རེད། དེ་བསད་ཚར་བའི་རྗེས་ལ་ཡ་ཨི་ཟི་རེལ་གྱི་བསད་མཁན་མི་རེ་རེ་བསད་མཁན་གྱི་ད་ཚོགས་པ་དེ་མི་ཆོ་ར་རེ་རེ་བྱས་ནས་ཁོང་ཚོ་གི་ལོ་25་བར་དུ་སྐོར་ར་བརྒྱབ་ཀྱི་བསད་རེད། ད་ག་ནས་མ་25་ཡི་སྐོར་ར་བརྒྱབ་ཡོད། དེ་འདྲའི་གི་ནག་པོ་དེ་འདྲ་ཡོད་རེད་ཨི་ཟི་རེལ་མི། ད་དཔེར་ན་ཁ་སང་འདྲ་བོ་ཡིན་ན་ད་ལྟ་ཁྱེད་རང་ཚོ་ཧ་གོ་གི་རེད། ཁ་སང་དེ་ཨི་ཟི་རེལ་གྱི་ཧེ་ཟ་བྷོ་ལ་ལབ་ཀྱི་ཚོགས་པ་དེ་གི་ཚོགས་གཙོ་ག་ས་ཁོའི་མིང་དེ་མི་རྒྱ་བོ་ཞིག་འདུག་ནཱ་སི་ར། མིང་དེ་དྲན་པ་བརྗེད་འགྲོ་ཆེ། མིང་དེ་དེ་ཡོད་ནི། མིང་དེ་ངས་བཤད་པ་འདིར་མིང་དེ་ཧ་སན་ནཱ་སི་ར་ལ་ལབ་ཅིག་འདུག་མི་སྐྱ་བོ་ཅིག་རྣམ་པ་ཚོ་མཐོང་གི་ཡོད་མི་ཤེས། ཧ་སན་ནཱ་སི་ར་ལ་ལབ་མི་སྐྱ་བོ་དེ་ལོ་64་ལ་ཁ་སང་ཨི་ཟི་རེལ་གྱིས་བསད་རེད། ད་དེ་ད་བསད་སྟངས་ག་འདྲས་བསད་རྣམ་པ་ཚོ་བསམ་བློ་བཏང་ན་ར། བསད་སྟངས་ག་འདྲས་བསད་ན་ཧ་སན་ནཱ་སི་ར་ལ་ལབ་མི་དེ་ཧེ་ཟ་བྷོ་ལ་ལབ་ཀྱི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཅིག་གི་ཚོགས་གཙོ་རེད་ཁོ། ཁོ་ད་ཁོ་མང་ཚོགས་ཀྱི་མདུན་ལ་མ་ཐོན་ནས་ད་ལོ་མང་པོ་འགྲོ་གི་འདུག་ཁོ། ག་ཅི་ཐོན་གོ་མ་ཁོ་ཐོན་ཡ་ལ་ཞེད་ཀྱི་འདུག་ཐོན་ན་ཨི་ཟི་རལ་གྱིས་བསད་ཀྱི་རེད་བསམ་གོ་རེད་ད། ད་དེ་འདྲའི་རྣམ་པ་ཚོ་ད་ཧེ་ཟ་བྷོ་ལ་ལབ་མི་དེ་ཁོ་རང་ལུང་པ་ལ་བསྡད་གོ་ད་ལེ་བྷ་ནན་ལ་བསྡད་གོ་རེད་ད། ཨི་ཟི་རལ་ལ་འདུག་བསྡད་གོ་འདི་བར་ལ་པ་ལི་སི་ཐན་ལུང་པ་དེ་ཡོད་རེད་ད། ཡིན་ན་ཡང་ལེ་བྷ་ནན་ལ་ཡོད་པའི་ཁ་ཆེ་གི་ད་འཇིགས་སྐུལ་རིང་ལུགས་པའི་གི་ཚོགས་གཙོ་དེ་ཁོ་རང་ལུང་པ་ལ་ཡང་མང་ཚོགས་མདུན་ལ་ཐོན་འདུག་གོ་མ་རེད་ད། ཨི་ཟི་རལ་གྱི་ད་སོ་པ་མོ་སཱ་ད་ལ་ཞེད་བྱེད་ར། དེ་འདྲའི་གི་ད་ཞེད་སྣང་བྱོས་ཁོང་ཚོ་སེམས་པ་ནང་ལ། ད་ཁོ་ཚོ་གི་ལས་འགུལ་སྤེལ་གོ་ར་ད་དེ་ཁ་དེ་འཇིགས་སྐུལ་རིང་ལུགས་པའི་ཚོགས་གཙོ་རྒྱ་བོ་དེ་གི་ཁོ་རང་གི་མང་ཚོགས་ལ་གཏམ་བཤད་བྱེད་ཀྱི་དྲག་སྤྱོད་པ་ཨི་ཟི་རལ་ལ་བཏང་འདྲ་མི་འདྲ་བྱེད་གོ་ར་དེ། ཡང་ཁོ་རང་མང་ཚོགས་མདུན་ལ་ཐོན་ཡས་ཀྱི་བློ་ཁོག་དེ་ཁོ་ལ་ཡོད་མ་རེད་ད། བསད་ཀྱི་རེད་བསམ་གོ་ར། བསད་ཀྱི་རེད་བསམ་དུས་ཁོ་འདི་བྱས་ན་ཁོ་ཚོ་ག་བྱེད་རེད། ཁོ་ཚོ་ཡི་ཁ་པར་བེད་སྤྱོད་བྱས་མེད་བཟོས་དོ། ག་ཟེར་ན་ཨི་ཟི་རལ་གྱིས་ཁོ་ཚོའི་དཔོན་པོ་མང་པོ་བསད་ཡོད་རེད་ཡ། ཁོ་ཚོ་དཔོན་པོ་10་11་ཨི་སི་རལ་གྱིས་བསད། མོ་སཱད་ཀྱིས་བསད། མོ་སཱད་ཀྱིས་བསད་དུས་ད་ཁོ་ཚོ་ཞེ་དྲག་གོ་ད་ང་ཚོ་ཁ་པར་བེད་སྤྱོད་བྱེད་ཀྱི་མེད། ཁ་པར་དེ་བེད་སྤྱོད་བྱས་པ་ཡིན་ན་ཁ་པར་ནང་ཊེག་བྱེད་དགོས་རེད། ཁ་པར་ལ་བརྟེན་ནས་མི་དེ་ག་པར་ཡོད་མེད་ཧ་གོ་གི་ཡོད་དུས་ཁོ་ཚོས་ག་རེ་ལབ་ཤག་ལབ་ན། སྙིང་རྗེ་མོ་ག་འདུག་ལབ་ན། ཁོ་ཚོས་འདི་ལབ་རེད་ཟེར། ཨི་སི་རེལ་འདི་འཛམ་བུ་གླིང་ནང་ལག་རྩལ་ཚད་མཐོ་རུ་མཐོ་རུ་མཐོ་རུ་ཡར་འགྲོ་གི་ཡོད་རེད་ཟེར། ང་ཚོ་མར་མར་བབས་དགོས་ཟེར་ལབ་རེད་ཟེར། ཚོགས་པ་དེ། དེ་བར་ན་ཁོ་ཚོ་གི་རེ་ཌིའོ་ལས་དེ་དང་དེ་པེ་ཇར་ལས་དེ་བེད་སྤྱོད་བྱེད་འགོ་བཙུགས་འདུག་ད་དེ་འདྲའི་ཨི་སི་རེལ་གྱི་བསམ་བློ་ནང་རྣམ་པ་ཚོ་ཟེར་ཡ། པེ་ཇར་དེ་བེད་སྤྱོད་བྱེད་འགོ་བཙུགས་དང་། པེ་ཇར་བེད་སྤྱོད་བྱེད་འགོ་བཙུགས་མོ་སཱད་ཀྱིས་སྔོན་མ་ནས་ཚོད་དཔག་བྱེད་ས་དང་ཚོད་དཔག་ག་རེ་བྱེད་ལབ་ན། ཁོ་ཚོ་ཉི་མ་གཅིག་ལག་ཐོགས་ཁ་པར་བེད་སྤྱོད་བྱེད་མཚམས་བཞག་ནས་མར་པེ་ཇར་ལ་བབས་ཀྱི་རེད། པེ་ཇར་ལ་བབས་པའི་སྐབས་སུ་པེ་ཇར་དེ་བཟོས་ས་ཡོད་ན་མེད་ན་དེ་ཐེ་ཝན་ལ་བཟོས་ཀྱི་རེད་ཟེར་གྱི་འདུག་བརྒྱ་ཆ་100་བཟོས་ཀྱི་རེད་ཁོང་ཚོ། དེ་བཟོས་པའི་སྐབས་སུ་ང་ཚོ་ཁོང་ཚོ་གི་པེ་ཇར་གྱི་ད་ཁོང་ཚོ་གི་ད་ཁོང་ཚོ་ཇག་ཚོགས་ནང་པེ་ཇར་མང་པོ་དགོས་ཡོད་དུས་ཁོང་ཚོ་གི་ད་ང་ཚོ་ཨོ་ཌར་ལ་བཀོད་མངགས། ད་ཕོན་ཆེན་པོ་ཞིག་མངགས་ཀྱི་རེད་ཁོང་ཚོས། དེ་འདྲ་བརྒྱ་ཆ་100་མངགས་ཀྱི་རེད། དེ་མངགས་དུས་ཡིན་གཅིག་མིན་གཅིག་འདི་བར་ང་ཚོ་འཛུལ་ཐུབ་པ་དགོས་རེད་ལབ་ནས་ཨི་སི་རལ་གྱི་མོ་སཱད་ཀྱིས་སྔ་མ་གྲ་སྒྲིག་བྱས་བཞག་འདུག་གྲ་སྒྲིག་བྱས་དུས་ཁོང་ཚོས་ག་རེ་བྱས་ལབ་ན་ད་པེ་ཇར་ལས་དེ་བཟོས་ས་ཨི་སི་རལ་ལ་བཟོ་གི་ཡོད་ན་དེ་ཁོང་ཚོ་ལྷུ་སྒྲིག་གི་ཡོད་ར། རི་སེམ་བལ་ལས་ད་ལྷུ་སྒྲིག་གི་དེ་ཡུ་རོབ་ཀྱི་ལུང་པ་ཅིག་ལ་ལྷུ་སྒྲིག་གི་ཡོད་ས་ར། དེ་ལྷུ་སྒྲིག་ས་དེ། དེ་བྱེད་ཀྱི་ཡོད་དུས་མོ་སཱད་ཀྱིས་ག་རེ་བྱས་ཤག་ལབ་པ་ཡིན་ན་སྔ་ས་ས་ནས་ཕ་གིར་མི་བཏང་བྱས་ཕ་གི་ལུང་པ་དེ་ལ་ལྷུ་སྒྲིག་ས་གི་པེ་ཇར་ལྷུ་སྒྲིག་ས་ལུང་པ་དེ་ལ་འགྲོ་བྱས་ག་ན་མ་ན་ཕ་གི་གི་ད་ཁྲོམ་ར་དེ་གི་ཐོབ་སྐལ་ཟེར་ན་རེད། ཐོབ་སྐལ་དབང་ཆ་འདྲ་བོ་ཟེར་ད་ཅིག་ཚུར་ཉོས་བྱས་བདག་དབང་ནི་ཁོང་ཚོས་སྔ་ས་ས་ནས་ཉོས་ནས་བཞག་བཞག་དང་། ཉོས་ནས་བཞག་དུས་ག་ཏག་ཏག་དེ་རིང་ནས་བརྩིས་པའི་ཡ་ལོ་གསུམ་བཞི་སྔོན་ལ་ཡ། ལོ་གཉིས་ཀྱི་སྔོན་ལ་ཡིན་ས་ཡིན་ཏག་ཏག་ཨ་ནི་ཕ་གི་འདི་ག་ས་ཧེ་ཟ་བོ་ལ་ལའི་ཚོགས་པ་དེ་གི་ད་ཁོང་ཚོ་པེ་ཇར་དགོས་དུས་པེ་ཇར་གྱི་ད་བཀོད་མངགས་ཨོ་ཌར་ཆེན་པོ་དེ། ད་ཚོང་པ་ཚོ་ཧ་གོ་ཨོ་ཌར་ཆེན་པོ་དེ། ཏག་ཏག་ཕ་གི་དེ་པེ་ཇར་དེ་ཕ་གི་ཚོགས་པ་དེ་ལ་མངགས་ག་སླེབས་དང་། དེ་མངགས་ག་སླེབས་དུས་མོ་སཱད་ཀྱིས་སྔ་མ་ད་སྒུག་བསྡད་ར། ཁོང་ཚོ་སླེབས་ཡོད་ཚོད་པ་ཏག་ཏག་སླེབས་ར། ཨ་ནི་ཁོང་ཚོ་གིས་དེ་ཏག་ཏག་དེ་ནང་ལ་ཁོང་ཚོས་ལབ་ན་ག་རེ་བྱས་ཤག་ལབ་ན་བེ་ཊི་རི་དེ་འདྲས་ཅིག་ཁོང་ཚོ་གིས་བེ་ཊི་རི་ནང་ལོགས་ལ་རྫས་ཅིག་བླུགས་བྱས་ཚ་བོ་ཆགས་ཡ་ཡོད། ཚ་བོ་ཆགས་ནས་འཐོར་ཡ་ཡོད་པ་དེ་འདྲས་ཅིག་བཟོས་ཡོད་ལབ་ཀྱི་འདུག་དེ་བཟོས་བྱས་ད་ཁ་སང་ཕ་གི་ད་ཧིས་བོ་ལ་ཁོང་ཚོ་ཚོགས་འདུ་ཆེན་པོ་དེ་འདྲ་ཚོགས་ཀྱི་ཡོད་དུས་ཕར་ཚུར་ད་ཚོགས་འདུ་ཡོད་དུས་བརྡ་བཏང་དགོས་ར། དཔེར་ན་ང་ཚོ་ཡིན་ན་ཝ་ཊི་སེབ་ནང་ལ་བརྡ་བཏང་ཡ་འདྲ། ཨ་ནི་ཅིག་ཁ་པར་བཏང་ནས་བརྡ་བཏང་ཡ་འདྲ་བོ་དེ་འདྲ་ད་ཅིག་ཡོད་ར། བརྡ་བཏང་དགོས་ཡོད་དུས་ཨ་ནི་ཁོང་ཚོས་པེ་ཇར་ནང་བརྡ་བཏང་གི་ཡོད་ས་ར། ཁ་སང་པེ་ཇར་ནང་བརྡ་བཏང་དུས་ཨ་ནི་ད་འདི་ནང་ལ་མོ་སཱད་ཀྱིས་ཡང་སོ་པ་བཏང་། ད་སོ་པ་དགོས་ར་བ། སོ་པ་ཡོད་ས་ར། སོ་པ་གིས་ཏག་ཏག་ལབ་བཞག་འདུག་མོ་སཱད་ལ། ཏ་རིག་དེ་འདྲས་ཅིག་ལ་ཆུ་ཚོད་དེ་འདྲས་ཅིག་ལ་ཨ་ནི་ང་ཚོ་ས་ཆ་ཅིག་ལ་མི་དེ་ག་འཛོམས་ཀྱི་ཡོད་རེད། ད་འདི་ཉིན་མོ་ནས་ཁྱེད་རང་ཚོ་པེ་ཇར་དེ་གཏོར་ཐུབ་པ་ཡིན་ན་ཡག་པོ་ཡོད། མི་ཕོན་ཆེན་པོ་ཅིག་ལ་ང་ཚོས་ཀྱི་ད་ག་ལབ་དགོས་རེད། སེམས་པ་ནང་ལ་ཞེད་སྣང་བསྐུལ་ཐུབ་ཀྱི་རེད་འདྲ་བོ་ལབ་བྱས། ད་གང་ལྟར་འདི་ཉིན་མོ་ཚུར་ཚོགས་དུས་སྐབས་དུས་ཚོད་གཅིག་ཏ་རིག་ད་ཉིན་མོ་གཅིག་གཟའ་དུས་ཚོད་ག་རེ་དུས་ཚོད་ཏག་ཏག་ཅིག་ལ་འདི་ད་པེ་ཇར་ལ་ནག་པོ་གྲུ་བཞི་ཆུང་ཆུང་ཞིག་ཕར་ཚུར་བརྡ་བཏང་ཡ་བྱས་ཉི་མ་ཁ་པར་གྱི་སྔོན་ལ་བྱས། ཚང་མ་འཐོར་འདུག་དེ་འཐོར་བྱས་ཨ་ནི་ཁ་ཤས་མིག་འཕྲོ་བརླག་ཤོར། ཁ་ཤས་རྐང་པ་ནད་པ་བྱས། ཁ་ཤས་གྲོད་ཁོག་དུ་བ་མ་བཟོད། ད་འདྲ་མི་འདྲ་བྱས་གང་ལྟར་མ་ལྟར་མི་3000 2700། 2300ཡིན་ས། 2300ཏག་ཏག་ཅིག་མི་2300ཁོང་ཚོས་ཏག་ཏག་བཟོས་འདུག་བསད་ད་ཡོད་མ་རེད། ཁ་ཤས་གྲོངས་ཤག་ད་མིག་དེ་བ་འཐོར་སྐྱོ་ཚོ་མིག་མཐོང་ཡ་མེད་པ་ཆགས་འདུག་ད་དེ་མ་འཐོར་སྐྱོ་དེ་ག་རེ་ལབ་ན་པེ་ཇར་ནང་ལ་བསགས་བཞག་རྒྱུ་འདྲ་བོ་དེ་འདྲ་དང་། ཡང་པེ་ཇར་ཁ་ཤས་ཅོག་ཙེ་སྒང་ལྷག་བསྡད་པ་འདྲ་བོ། ཁ་ཤས་གསང་སྤྱོད་ནང་འཛུལ་བསྡད་པའི་བཟོ་དེ་འདྲ་ཡོད་ར། དེ་ཚོ་ཁ་ཤས་ཅིག་ཐར་འདུག་དེ་འདྲ་བྱས་འདི་བྱས་ཚར་བའི་རྗེས་ལ་ཨ་ནི་ཁ་སང་ཨི་སི་རལ་གྱིས་ག་རེ་ལབ་པ་ཡིན་ན། ད་ལན་པེ་ཇར་འདི་གིས་ང་ཚོ་གི་བརྡ་ལན་ཅིག་ཡིན། གང་ལྟར་མ་ལྟར་ང་ཚོའི་ཁ་གཏད་འཛམ་བུ་གླིང་ག་པར་ཡོད་པ་ཡིན་ན་གང་ལྟར་ང་ཚོས་སྙོབ་ཐུབ་ཀྱི་ཡོད་ཟེར་བརྡ་ལན་ཅིག་ཡིན་ཟེར་ཨི་སི་རལ་གྱི་ཁ་སང་སྲིད་བློན་འདི་གིས་འདི་གསུངས་སོང་། དེ་གསུངས་པའི་རྗེས་ལ་ཡ། ད་ཨི་སི་རལ་གྱི་མོ་སཱད་ཀྱི་ཚོད་དཔག་ག་རེ་བྱེད་དགོས་ལབ་ན། འདི་ཚར་བའི་རྗེས་ལ་100%ཁོང་ཚོ་ཚོགས་འདུ་ཅིག་ཚོགས་ཀྱི་རེད། ད་གང་ལྟར་མ་ལྟར་རོ། ད་ཧེ་ཟ་བོ་ལ་གི་ཚོགས་པ་དེ་100%ཁོང་ཚོ་ཚོགས་ཆེན་ཅིག་ཚོགས་ཀྱི་རེད། གང་ལྟར་མ་ལྟར་ཚོགས་འདུ་ཆེན་པོ་ཅིག་ཚོགས་རྗེས་ཁོང་ཚོས་ད་མ་འོངས་པ་མདུན་སྐྱོད་ག་འདྲ་བྱེད་དགོས་སྐོར་ལ་ཚོགས་འདུ་ཅིག་ཚོགས་ཀྱི་རེད། དེ་ཚོགས་པའི་སྐབས་སུ་ད་ཁོང་ཚོ་ཧེ་ཟ་བོ་ལ་གི་ད་བོ་སི་གཏེ་དཔོན་དེ་རྒྱལ་པོ་དེ་ན་ཟི་ར་ལ་ལབ་དེ་ཡོང་གི་རེད། ད་འདི་ཉིན་མོ་ཁོང་ཚོ་ཟས་གྲ་སྒྲིག་བྱས་འཆར་གཞི་བསྒྲིགས་བསྡད་ཀྱི་རེད། ད་དེ་དུས་སྐབས་ལ་ཁང་པ་ག་པར་ཡོང་གི་ཡོད་མེད་ཧ་གོ་གི་མ་རེད། ད་དཔེར་ན་ད་ལེ་བྷ་ནོན་གྱི་རྒྱལ་ས་དེ་བེ་རུད་ལབ་དེ་ར། ཨ་ནི་ཧ་གོ་མ་གོ་དེ་ད་འདི་ནང་ལ་ཁོང་ཚོ་སོ་པ་བཏང་ཤག་དང་། ད་འདི་ག་དུས་ལབ་ན། དེ་རིང་ནས་བརྩིས་པའི་བདུན་ཕྲག་གཅིག་གི་སྔོན་ལ་རེད། ད་ལྟ་བེ་ཇ་མིན་ནེ་ཐན་ཡ་ཧུ་མཉམ་འབྲེལ་རྒྱལ་ཚོགས་ནང་གཏམ་བཤད་བྱས་སོང་། འདི་སྐབས་སུ་རེད། ཏག་ཏག་ཕ་ནས་ད་ཁོང་ཚོ་གི་སོ་པ་བཙུགས་ཤེས་དེ་སོ་པ་ཅིག་ཨི་ཟི་རེལ་ལ་ཚུར་ལན་སྤྲད་དོ། ལན་སྤྲད་ཅིང་ད་སང་ཉིན་གྱི་ད་ང་ཚོ་ཡིན་ན་བོད་པའི་ཅིག་བཤད་ད་དེ་རིང་ད་ཅིག་སང་ཉིན་ད་ཉིན་ཁ་ས་དེ་རིང་ད་ཅིག་སང་ཉིན་ད་ཉིན་གནངས་ཀ་ད་ཉིན་གཞས་ཀྱི་ལྷ་ཉིན་དཀར་པོ་ལ་ནི་ག་རེ་ཡ་གི་གནམ་ལ་འཕུར་ཟེར་ས་མེད་མ་ས་ལ་འཛུལ་ས་མེད་ཨ་ཅེ་སྣང་ས་མནའ་མ་སྤྲད་དགོས་ལ་ཡ་ད་འདི་ནང་བཞིན་བྱས་བྱས་ཨ་ནི་ཁོ་གི་མི་དེ་གི་མོ་སཱད་ལ་ལན་སྐྱེལ་བྱས་ད་དེ་རིང་ནི། ཏ་རིག་དེ་འདྲའི་གཟའ་དེ་འདྲའི་ཆུ་ཚོད་དེ་འདྲའི་གཅིག་ལ་ཡང་ན་ས་ཆ་དེ་འདྲའི་གཅིག་ལ་མོ་སི་ར་ལ་ ནཱ་སི་ར་ལ་ཁོང་ཚོ་པའི་ཚོགས་འདུ་ཆེན་པོ་ཅིག་ཚོགས་ཡ་རེད་ཤག་དེ་ཉིན་མོ་འདི་ཁྱེད་ཚོ་ད་ལོན་སྤྲད་དང་ཚོགས་ཡ་རེད་ཤག་ལབ། ད་ཚོགས་འདུ་ཚོགས་དུས་སྐབས་ལ་ཚོགས་འདུ་ཚོགས་ས་རྣམ་པ་ཚོ་གཟིགས་དང་རོ། གནམ་ལ་ཡར་ཐོག་ས་ཁང་པ་དང་ཐོག་ས་ཕལ་ཆེར་10 10 15་འདུག་རོ། ཐོག་ས་15། མར་ས་འོག་ལ་ཡ། ས་འོག་ལ་ཡ་ཐོག་ས་བཞི་ལྔ་དེ་འདྲ་འདུག་དེ་འདྲའི་ཅིག་གི་འོག་ལ་ཁོང་ཚོ་ཚོགས་འདུ་ཚོགས་བསྡད་ཀྱི་འདུག་ད། ག་རེ་ཟེར། དེ་འདྲའི་ཅིག་འོག་ལ་ཚོགས་འདུ་ཚོགས་བསྡད་ཀྱི་འདུག་ད་དེ་དུས་བེན་ཇ་མིན་ནེ་ཐན་ཡ་ཧུ་ལ་མཉམ་འབྲེལ་རྒྱལ་ཚོགས་གཏམ་བཤད་བྱེད་བསྡད་དང་། ཁོ་ན་མཉམ་འབྲེལ་རྒྱལ་ཚོགས་གཏམ་བཤད་ཚར་བ་དང་རྣམ་པ་ཚོ་ཡུ་ཊུབ་དང་པར་དུ་མཇལ་ཡོད་རེད་ཡ། ཚར་བ་དང་ཁོ་ལ་ཁ་པར་འགྲོ་ལས་ཁོ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། འོ་འདི་སྐད་ཆ་དེ་ག་རེ་བཤད་གོ་ལ། ད་དེ་དུས་མོ་སཱད་ཀྱིས་ཁོ་ལ་དེ་ལ་སྲིད་བློན་ལ་ཁ་པར་བཏང་འདུག་ད་ང་ཚོ་གྲ་སྒྲིག་ཨང་གསར་ཡིན། ད་ཁྱེད་རང་གི་yes no། ཁྱེད་རང་གི་ཡིན་ཡིན་མིན་ལ་ང་ཚོ་བརྡ་ལན་ཅིག་སྒུག་བསྡད་ཡོད། དེ་བརྡ་ལན་ག་རེ་ཟེར་ན་ད་ནཱ་སི་ར་ལ་ལ་སེལ་གྱི་འཆར་གཞི་དེ་རེད་འདུག་ཨ་ལས་ཨ་ནི་ནེ་ཐན་ཡ་ཧུ་ཡིན་ད། ཁོང་ཚོ་སྔོན་མ་ནས་སེལ་སྒུག་བསྡད། ཁོ་གིས་yes ལབ་ད། ཨ་ནི་ཁོང་ཚོ་གཏོར་གི་ད་ཕ་གི། དུས་དེ་མེ་ཤུགས་འཕུར་མདའ་80་བརྒྱབ་གི་ད་ཆོག་ར་མོ། 80་བརྒྱབ་དུས་ག་ལ་ད་མེ་ཤུགས་འཕུར་མདའ་ཁ་ཤས་ནམ་རྒྱུན་ནས་མེ་ཤུགས་འཕུར་མདའ་མང་ཆེ་ཁང་པ་གཏོར་མ་གཏོགས་ས་འོག་ལ་མར་འགྲོ་གི་མི་འདུག་ས་ལ་དུས་ཐེ་དུས་ཁོ་འཐོར་བསྡད་ཀྱི་ད། ཡིན་ན་ད་ལྟ་ཨི་ཟི་རེལ་གྱི་མེ་ཤུགས་འཕུར་མདའ་འདི་ནང་ལ་ག་རེ་ཡོད་ར། ཁོང་ཚོས་འདི་ལ་ཡིན་ད་ཨ་མི་རི་ཀ་གིས་བཟོས་བྱས་པའི་ས་འོག་ལ་མར་འཛུལ་བྱས་ར། མར་འཛུལ་བྱས་ང་ཚོ་ད་དོང་རིམ་པ་དགུ་ལ་ཡ་དེ་ཡོད་ག་འདི་མ་ཐོག་ས་གཅིག་གཉིས་མར་འཛུལ་བྱས་འོག་ལ་ཡ་འཐོར་ཡ་དེ་འདྲའི་གི་མེ་ཤུགས་འཕུར་མདའ་ངན་པ་དེ་འདྲ་ཡོད་རེད་ཟེར་གྱི་ད། འོ་དེ་འདྲའི་ཅིག་བརྒྱབ་བྱས་ཨ་ནི་ནཱ་སི་ར་ལ་ལས་དེ་ཕ་གི་ས་ཐོག་ས་གསུམ་བཞི་ས་འོག་ལ་ཡ་ཐོག་ས་གསུམ་བཞི་འོག་ལ་ཚོགས་འདུ་ཚོགས་བསྡད་དང་། ཨ་ནི་མ་གི་ལ་ཁོ་བསད་དང་ཟེར། དེ་ཐོག་ནས་ཁོ་བསད་དང་། ཁོ་བསད་དུས་ག་ད་འཛམ་བུ་གླིང་ཡོངས་ལ་དེ་གསར་འགྱུར་ནས་བཏོན་སོང་། དེ་དུས་ག་ལ་ཨི་རན་དང་ལེ་བྷ་ནན་དེ་བ་གི་གསར་འགྱུར་བཤད་མཁན་མང་པོ་ཅིག་གིས་གསར་འགྱུར་བཤད་མཁན་ཞིག་ངུས་སོང་། ག་ཟེར་ན་གསར་འགྱུར་བཤད་མཁན་ཞིག་དེ་གསར་འགྱུར་དེ་སླེབས་སོང་། ད་ནཱ་སི་ར་ལ་བཤད་ཤག་ལ་ནི། འདི་ཐོག་བརྩེགས་དེ་བརྒྱབ་ཚར་བ་དང་ཨི་ཟི་རལ་གྱིས་གསལ་བསྒྲགས་བཏང་ར་ད། གསལ་བསྒྲགས་ག་རེ་བཏང་ལ། ང་ཚོས་ནཱ་སི་ར་ལ་བསད་ཚར་ཡིན། དེ་རིང་ནས་བཟུང་ནས་ནཱ་སི་ར་ལ་གིས་ད་འཛམ་བུ་གླིང་ནང་ལ་ཡ་ཨ་ནི་འཇིགས་སྐུལ་རིང་ལུགས་པའི་ལས་འགུལ་བྱེད་ཐུབ་ཀྱི་མ་རེད་ཟེར་ནས་གསལ་བསྒྲགས་བཏང་རེད། ད་ཡིན་ན་ཁོང་ཚོ་གིས་བསད་ལ་ཕན་གྱི་མ་རེད། ཕ་གི་ཚོགས་པ་དེ་ཡོང་ནས་ཤི་སོང་ལབ་ཡ་ཅིག་དགོས་རེད། ཨ་ནི་དེའི་གསལ་བསྒྲགས་བཏང་བའི་རྗེས་ལ་ཨ་ནི་ཆུ་ཚོད་ཁ་ཤས་རྗེས་ལ་ཚོགས་པ་ཁོ་རང་ཚོ་གིས་གསལ་བསྒྲགས་བཏང་སོང་། ང་ཚོ་གྲོངས་སོང་ལ། གྲོངས་སོང་ལ་གསལ་བསྒྲགས་བཏང་སོང་། དེ་བཏང་དུས་ག་ལ་གསར་འགྱུར་བཤད་དེ་ངས་ནས་འདུག་ལེ་བྷ་ནན་དང་ཨི་རན་དང་དེ་བ་ལ་བུ་མོ་ནས་ཨ་མ་ནས་ཞེ་པོ་ངུ་གི་འདུག་ཁོང་ཚོ་ཡང་ཞེ་པོ་བརྩི་གི་འདུག་ཁོ་རང་ཁོ་རང་བརྩི་སྟངས་ཅིག་ར། འོ་དེ་འདྲ་ཡིན་དུས་དཔེ་མི་སྲིད་པའི་ཨི་སི་རལ་ལ་དེ་ངན་པ་ཞེ་པོ་ཅིག་རེད་འདུག་ད་དེ་ཚོ་དཀོན་མཆོག་གསུམ། ད་དེ་ང་ཚོ་བསམ་བློ་བཏང་བ་ག་འདྲས་ཁོ་ཚོ་གི་མོ་སཱད་ལ་ཡི་ད་ངས་འདི་ཤེས་གོ་ད་ན་ཨི་སི་རལ་གྱི་ད་ང་ཚོ་མ་སོན་ན་ཉེན་རྟོག་པ་ད་སོ་པ་ཚོགས་པ་ལབ་དགོས་ར། སོ་ཉུལ་གྱི་ཚོགས་པ་ཟེར་ན་ཨེ་ཇེན་འདི་ཚོགས་པ་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་འཛམ་བུ་གླིང་མོ་སཱད་ལས་ཁོ་ཚོ་གི་སྲས་སྐྱོར་ད་དེ་འདྲའི་ཚོད་དཔག་བྱེད་ཅིག་ད་ད་རྗེས་ལ་ལ་དུས་སྐད་ཆ་བཤད་དུས་ད་འདི་སུ་ག་འདྲས་གནས་ཚུལ་འདི་འདྲ་མོ་ནཱ་སི་ར་ལ་ལས་ས་ཆ་དེ་ལ་ཡོད་པ་ག་འདྲས་ཧ་གོ་ལེ། ད་ཨ་ནི་འདི་ནང་ལ་ཨི་རན་གྱི་མི་གཅིག་གིས་སྐད་ལེགས་ད་ད་ཡ་མཚན་ར། ཨི་རན་གྱི་མི་གཅིག་གིས་ད་ནང་ཚོ་ཨི་རན་གྱི་མི་གཅིག་གིས་ཨི་ཟི་རལ་ལ་སི་སྐད་ད་བསམ་ན་ད་ཨི་རན་ག་ཅིག་གོ་ལ། ཨི་རན་ཨི་ཟི་རལ་ལ་ཁ་གཏད་བཅག་དེ་དངོས་གནས་བྱས་ན་ཨི་རན་བྱས་ཨི་རག་འདི་ཚང་མ་ཨི་ཟི་རལ་ལ་མ་དགའ་ཡ་ལུང་པ་རེད། ཡིན་ན་ཡང་ཁ་སང་ལན་སྐྱེལ་མཁན་དེ་ཡང་ཨི་རན་མི་གཅིག་རེད་དོ། ཨི་རན་མི་གཅིག་བྱས་དེ་ཨི་རན་དེ་ཁ་ར་ཌ་བལ་ཨེ་ཇེན་རེད་ལ། ཌ་བལ་ཨེ་ཇེན་ལ་ག་ལབ་པ་ལབ་ན། དེ་ནས་པེ་ཤ་ཟ་ལས་ཀ་གཞན་པར་བྱས་ཤི་དོ། ས་ཆ་གཉིས་ནས་པེ་ཤ་ཟ་བ་བོད་མི་གཅིག་དཔེར་ན་ང་འདྲ་བ་གཅིག་ཡོད་རེད་ད། ཁེ་ན་ཌ་གཞུང་ལ་པེ་ཤ་ལེན་བྱས་འོ་ངེད་ཀྱིས་ཨ་ནི་རྒྱ་མི་གི་སོ་པ་བྱེད་དགོས་འགྲོ་ལབ། ཁེ་ན་ཌ་གཞུང་ནས་པེ་ཤ་གཅིག་ཟ། ཡང་རྒྱ་མི་ས་ནས་པེ་ཤ་གཅིག་ལེན་ངས་ཁེ་ན་ཌ་ལ་སོ་པ་བྱེད་དགོས་ལབ། ཌ་བལ་ཨེ་ཇེན་ལ་འདི་ལབ་འོ་ལ། ད་དེ་ཨི་རན་ཙམ་པེ་ཤ་ཅིག་ལེན་གྱི་ཡོད་ར་ཁོ། ཨ་ནི་ཨི་ཟི་རལ་གྱི་ཨི་རན་ལ་ཁོས་ག་རེ་ལབ་དགོས་རེད། ཨི་ཟི་རལ་གྱི་སོ་པ་བྱེད་དགོས་ལབ། ཨི་ཟི་རལ་ལ་ག་རེ་ལབ་དགོས་རེད། ཨི་རན་གྱི་སོ་པ་བྱེད་དགོས། ད་ག་རེ་ལབ་གི་ལེ་བྷ་ནན་གྱི་སོ་པ་བྱེད་དགོས་ཅིག་ལབ་གི་ཡོད། ག་ནི་ཌ་བལ་ཨེ་ཇེན་ཅིག་གིས་ཨ་ནི་ཁོ་ལ་ག་རེ་ཟ་དེ་མོ་སཱད་ལ་སུ་ད་རྩིས་སྤྲད་པ་རེད་ཅེས་ལབ་གི་འདུག་ད་ཌ་བལ་ཨེ་ཇེན་ནི་སུ་རེད་ཟེར་ད་ད་ལྟ་རྩད་གཅོད་ཞུ་བཏང་གི་རེད། ད་རྙེད་གི་མ་ཁག་པོ་རེད་བ། ཨི་ཟི་རལ་གྱི་ཐོག་ཁང་ལ་ལབ་རོགས་བྱེད་ཀྱི་མ་རེད། ཁོ་རང་ང་ཡིན་ལབ་ཀྱི་མ་རེད། སུ་ཡིན་ན་སྲོག་ཐུག་བསྡད་ཡོད་ར། ད་ལྟ་སྔོན་མ་པ་ཀི་སི་ཐན་ནང་ལོགས་ལ་བིན་ལ་ཌེན་བསད་སོང་། དེ་བསད་དེ་པ་ཀི་སི་ཐན་མི་མང་པོ་ཅིག་གིས་པ་ཀི་སི་ཐན་གྱི་ཌོག་ཊར་སྐད་གྲགས་ཆེན་པོ་ཅིག་ལ་དོགས་པ་ཟ་གོ་ག་ཟེར་ན། པ་ཀི་སི་ཐན་གྱི་ཌོག་ཊར་སྐད་གྲགས་ཆེན་པོ་ཅིག་ད་ལྟ་ཨ་རིའི་ནང་ལ་དཔེ་ཉར་མཁན་ཆགས་ནས་བསྡད་འདུག་གོ། མི་མང་པོ་ཅིག་ག་རེ་ལབ་ཡོད་ལབ་ན། ག་རེ་ལབ་ཡོད་ལབ་ན་འོ་འདི་གི་ཨ་རི་ལ་ནི་རྩིས་སྤྲད་ག་ཟེར་ན་སྔོན་མ་ཨ་རི་གིས་བིན་ལ་ཌེན་སུས་རྩིས་སྤྲད་པ་ཡིན་ན་ཨ་མི་རི་ཀ་ཌོ་ལར་ས་ཡ་25་ནས་30་ཅིག་སྤྲད་པ་ལབ་ར་བིན་ལ། དེ་འདྲ་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་མོ་སཱད་ལབ་དེ་ཧ་ལས་པའི་གི་ད་སོ་པ་ཚོགས་པ་དེ་ད་ཧ་ལས་པ་རེད་ཡ། ཁོང་ཚོའི་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། ཁོང་ཚོའི་ལོ་རྒྱུས་དེ་འདྲ་ཉན་དང་། ང་ཚོ་བོད་པ་ཁ་ཆེ་དང་ཆུ་ངོ་གཏམ་རྒྱུད་སྙན་པོ་ཞེ་པོ་ལབ་ད་དེ་ཚོ་ད་ག་ཟེ་རེད་ཡ། ཇོ་བོ་རིན་པོ་རེད་ད། ཆུ་ངོ་གཏམ་རྒྱུད་དེ་ཚོ་ད་ཅིག་ཡི་གེ་དེ་ཚོ་ད་སྙན་ངག་དེ་ཚོ་སྙན་པོ་ཞེ་པོ་འཛིང་སྟངས་དེ་ཚོ་ད་དེ་འདྲ་དེ་འདྲ་རེད་བ། ཡང་ད་ལྟ་དེ་མོ་སཱད་ཀྱིས་ཅིག་སོ་པ་བྱས་ནས་བསད་སྟངས་དེ་ཚོ་ཧ་ལས་པ་ཡོད་རེད་ད་དེ་ཚོ། སོང་ཙང་ད་ངས་ད་ལྟ་དེ་ག་རེ་བཤད་དགོས་ལབ་པ་ཡིན་ན། ཨི་ཟི་རེལ་གྱིས་ཁོ་རང་ཚོ་གི་སྲིད་ཇུས་རེད་ད། ཁོ་ཚོ་མི་ལ་སུས་ལག་པ་བཅངས་པ་ཡིན་ན་དེ་ཁོ་ཚོས་ཏག་ཏག་བཟོས་ཀྱི་ལབ་ད། ཁོ་ཚོ་ཁ་སང་ཁོ་རང་ཚོས་ལབ། ཁ་སང་ཨི་ཟི་རལ་གྱིས་ཨི་རན་ལབ་དུས་ག་ལབ་ན། འགོ་དེ་ཁྱེད་རང་ཚོས་བཙུགས་ཀྱི་རེད་ཟེར། མཇུག་ང་ཚོས་སྐྱེལ་གྱི་ཡིན་ཟེར་ཁོ་ཚོས་ལབ་ཡོད་ད། ང་ཚོ་ག་བ་ཡིན་ན་ཡང་འགོ་བཙུགས་ཀྱི་མེད་ད། ཡིན་ན་འགོ་སུས་བཙུགས་པ་ཡིན་ན་མཇུག་དེ་ང་ཚོས་སྐྱེལ་གྱི་ད་ཟེར་ལབ་ཡོད་ད། ཁྱེད་རང་ཚོ་ཨི་ཟི་རལ་གྱི་ལོ་རྒྱུས་ལྟ་དང་། ཨི་ཟི་རལ་ཧ་ལམ་དམག་ཤོར་མྱོང་ཡོད་མ་རེད་ད། 48 47 48 ཀྱི་རང་བཙན་ཐོབ། རང་བཙན་ཟེར་ད་ཁོང་ཚོ་ས་ཆ་ཅིག་རག་པ་རེད། དེའི་རྗེས་ལ་ཡང་ཉི་མ་6་ཟེར་ཉི་མ་7་ཌེ་ལ་དམག་སྐད་གྲགས་ཆེན་པོ་བརྒྱབ་རེད་ཁོང་ཚོ་ཡིས། ཁོང་ཚོ་ཐོབ་རེད། ཁོང་ཚོ་ཨི་ཟི་རལ་ཐོབ་རེད། ད་ད་ལྟའི་ཆ་ལ་ང་ཚོ་ཨི་ཟི་རལ་གྱི་ས་བཀྲ་འདུག་ལྟ་གི་རེད། བརྒྱ་ཆ་80 90་ཚང་མ་ཨི་ཟི་རལ་གྱི་ས་དེ། ཨི་ཟི་རལ་གྱི་པ་ལི་སི་ཐན་གྱི་ས་བཀྲ་འདུག་ལྟ་གི་རེད། བརྒྱ་ཆ་80 90་ཚང་མ་ཨི་ཟི་རལ་གྱིས་ཟ་བཞག་ཡོད་རེད་ཡ། ཨི་ཟི་རལ་གྱིས་ཟ་བཞག་ཡོད་རེད་ད། ཨི་ཟི་རལ་གྱི་སེམས་པ་ལ་ངས་ག་རེ་ཡོད་ལབ་ན། ཁོང་ཚོ་དེ་གལ་སྲིད་ཇེ་ཝིཤ་གི་མི་དེ་ཚོ་སེམས་པ་ལ་ག་རེ་ཡོད་ཟེར་ན། གལ་སྲིད་ཨི་ཟི་རལ་དེ་ད་ཤོར་བ་ཡིན་ན། ས་ཆ་དེ་ཤོར་བ་ཡིན་ན། དེ་ནས་འཛམ་བུ་གླིང་སྒང་ལ་ང་ཚོ་མེད་པ་ཆགས་འགྲོ་གི་རེད་ཅེས་ཁོང་ཚོ་འདི་སེམས་ཁྲལ་དེ་ཡོད་རེད་ད། འདིའི་སེམས་ཁྲལ་དེ་ཡོད་རྩ་བ་ལ་ཡོད་པ་སོང་ཙང་། ཨ་ནི་ག་དུས་ཡིན་ན་ཡང་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་བདག་དབང་ས་ཆའི་དོན་དག་དུས་ནམ་ཡང་ཁོང་ཚོས་དཔེ་ཁོ་རང་ད་སུ་མདུན་ལ་ཐོན་པ་ཡིན་ན་འཛིང་རྐྱང་མ་གཏོགས་དཔེ་ཁོ་རང་ཁྱོན་ནས་བཞག་གི་མི་འདུག་ཁ་སང་ཧྥ་རན་སི་སྲིད་འཛིན་མེ་ཁོན་གྱིས་དང་པོ་ཁེ་ཉིན་ང་རང་མེ་ཁོན་གྱིས་ག་ལབ་ལབ་ན། ད་ཨི་ཟི་རལ་ལ་ལག་ཆ་སྤྲད་རྒྱུ་ཡོད་མ་རེད་འདྲ་སྐད་ཆ་བཤད་ཡོད་རེད། འདི་ལབ་དུས་སྒང་ལ་ཡང་ད་ལྟ་ཨི་ཟི་རལ་གྱི་སྲིད་འཛིན་བེ་ཇེ་མིན་ནེ་ཐན་ཡ་ཧུ་གིས་ཡང་ཕར་བརྡ་ལན་དགག་ལན་ཚ་ཐག་ཆོད་ཞིག་བརྒྱབ་འདུག་ཁོ་ཚོས་ལབ་འདུག་ཧྥ་རན་སི་གིས་སྐད་ཆ་དེ་འདྲ་བཤད་པ་དེ་སུ་གང་ཉན་གྱི་མ་རེད། དེ་ཧྥ་རན་སི་ཁོ་རང་ཚོ་གི་མི་ཚེ་ནང་ལོགས་ལ་ཡ་ནག་ཉེས་ཆེ་ཤོས་ཆགས་ཀྱི་རེད། ད་དོན་དག་དེ་ག་རེ་ལབ་པ་ལབ་ན། ད་ལྟ་ཧྥ་རན་སི་གི་ནང་ལོགས་ལ་ད་ལྟ་སྲིད་འཛིན་མེ་ཁོ་རང་མ་འོངས་པ་ལ་ད་འོས་བསྡུ་ཤོར་གྱི་རེད་ལབ་ཀྱི་ཡོད་རེད་ད། དེ་ཤོར་གྱི་ལབ་དུས་ཧྥ་རན་སི་ནང་ཁ་ཆེ་ཤུགས་ཆེན་པོ་རེད་བ་ད། དེ་འདྲ་ཡིན་དུས་དེ་ཚོ་འོས་ཤོག་རག་ཡག་ཆེད་དུ་སྲིད་འཛིན་གྱིས་དེ་འདྲ་ལབ་ཀྱི་ཡོད་རེད་ཟེར་ཚོད་དཔག་བྱེད་ཀྱི་འདུག་བ། ད་གང་ལྟར་མ་ལྟར་མི་ཤེས་ད། འོ་དེ་འདྲ་ཡིན་དུས་སོང་ཙང་སོ་སོའི་རྒྱལ་ཁབ་དང་མི་རིགས་ཟེར་དེ་ཞེ་པོ་ཅིག་ད་གལ་ཆེན་པོ་ཡིན་པ་དེ། རྣམ་པ་ཚོ་ང་ཚོ་ད་ལྟ་ཨི་ཟི་རལ་གྱི་དོན་རྐྱེན་དེ་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་ཧ་གོ་གི་རེད་ད། ད་ཡིན་ན་ཨི་ཟི་རལ་མི་དེ་ཚོ་བསམ་བློ་ནང་ལ་དེ་འདྲ་ཡོད་པ་དང་ང་ཚོ་ལ་ག་ཅི་ནས་ཡོད་མ་རེད་ལབ་པ་ཡིན་ན། ད་དེ་དངོས་གནས་ང་ཚོ་མཁས་པའི་དབང་པོ་ཚོ་གིས་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་འདུག་ང་ཚོ་ཆབ་སྲིད་པ་ཚོ་ཡིན་ན་ཉམས་ཞིབ་བྱེད་དགོས་ཡ། མཁས་དབང་ཚོ་ཡིན་ན་ཉམས་ཞིབ་བྱེད་དགོས་ཡ། དངོས་གནས་ན་ཨི་ཟི་རལ་ལ་མི་རེད། ང་ཚོ་ཡང་མི་རེད། གཅིག་པ་རེད། ད་ཤ་མདོག་ཁྱད་པར་ཡོད་རེད། ཁོང་ཚོ་དེ་སེར་པོ་འདྲ་ཞིག་ད་སྐྲ་དེ་ཚོ་སེར་པོ་འདྲ་ཞིག་ཡོད་རེད། ཁོང་ཚོ་ཆོས་ཁག་ཁག་རེད། ཁོང་ཚོ་ཇིའུ་ཞིག་ད་ཇིའུ་ཛམ་ལབ་ད་ཇིའུ་ཆོས་བྱེད་ཀྱི་རེད། ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་རེད། ཨ་ནི་ད་གཞན་པ་ནི་ད་ཁོང་ཚོ་ད་དམག་གི་སྟོབས་ལ་ནི་ཁོང་ཚོ་བཤད་དགོས་ཡ་ཡོད་མ་རེད། འཛམ་བུ་གླིང་གི་དང་པོ་རེད། ཨ་ནི་ག་ལ་འོ་ད་འཛམ་བུ་གླིང་ཕྱུག་བདག་ལ་ནི་འཛམ་བུ་གླིང་གི་ཕྱུག་བདག་མང་པོ་ཅིག་ཁོང་ཚོ་མི་རེད། གང་ལྟར་མ་ལྟར་ཡོད། དེ་ནས་གཟུགས་པོ་རིང་ཐུང་ནི་ང་ཚོ་འདྲ་བོ་འདྲ་བོ་རེད། ཁོང་ཚོ་དམིགས་བསལ་གྱི་གཟུགས་པོ་རིང་ཤོས་དེ་འདྲ་གང་ཡོད་མ་རེད། ཨ་ནི་འཛམ་བུ་གླིང་གི་ཚན་རིག་པ་སྐད་གྲགས་ཆེན་པོ་མང་པོ་ཅིག་ཁོང་ཚོ་མི་རེད། དེང་སང་ཨ་མི་རི་ཀ་ཆ་མཚོན་པ་ན་ཕྱུག་པོ་མང་པོ་ཅིག་ཁོང་ཚོ་མི་རེད་དོ། རེད་དོ། ཨ་མི་རི་ཀ་ལ་ཚང་མས་དཔེར་ན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་ལ་ཌོ་ནལ་ཊམ་འགྲོ་བའི་འདབ་ཨི་ཟི་རལ་ལ་དཔེ་སྨྱོ་འགྲོ་གི་ད་ཕྱོགས་གཅིག་དོ། སྔོན་མ་ཇེ་རུ་སི་ལམ་དེ་ཨི་ཟི་རལ་གྱི་རྒྱལ་ས་རེད་ལབ་ནས་གསལ་བསྒྲགས་བཏང་མཁན་གཅིག་དེ་ཌོ་ནལ་ཊམ་རེད། ཌོ་ནལ་ཊམ་གྱིས་དེ་གསལ་བསྒྲགས་ངོས་འཛིན་བྱས་རྗེས་འཛམ་བུ་གླིང་ན་དཔེ་ཆབ་སྲིད་ཀྱི་གཡོ་འགུལ་ཆེན་པོ་ཞིག་ཐེབས་པ་རེད་ཡ་རྣམ་པ་ཚོ། དེ་འདྲ་ཡིན་དུས་ད་དེ་ཚོ་ད་ངས་འཕྲོས་བཤད་འདྲ་བོ་བྱས་སོང་། ད་ངས་དོན་དག་དེ་ཚོ་ག་ལབ་པ་ལབ་པ་ཡིན་ན། ད་ང་ཚོ་བོད་པ་ཚོ་ཡིན་ན་བོད་པ་སྐྱོ་བོ་ལ་རོགས་པ་བྱེད་མཁན་ཡིན་པ་ཡིན་ན་རེད། ཆོས་བཤད་མཁན་ཡིན་པ་ཡིན་ན། ཨིན་ཇི་ལབ་མཁན་བོད་ཡིག་ལབ་མཁན་ག་རེ་ཡིན་པ་ཡིན་ན། ང་ཚོ་ཨང་ཀི་དང་ཤོས་དེ་སོ་སོ་ཡི་མི་རིགས་དེ་ལ་རོགས་པ་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེད། ངས་དེ་མཐོང་གི་འདུག་ངས་དེ་ད་དེ་ལ་ཅི་ཞེ་ན་མི་རིགས་དབྱེ་འབྱེད། མི་གཞན་པ་ཅིག་ངས་མི་རིགས་དབྱེ་འབྱེད་བྱེད་ལབ་ཀྱི་རེད་དེ། ང་རང་གི་བསམ་བློ་བཏང་དེ་མི་རིགས་ཀྱི་ལྟ་བ་ཟེར་ན་འདི་རེད་བསམ་གྱི་འདུག་ཡ། མི་རིགས་ཀྱི་འདུ་ཤེས་ཅིག་ལབ་ཀྱི་འདུག་ང་ཚོ་སྐད་ཆ་རྫིག་པོ་ཞིག་བཤད་ཀྱི་རེད། བོད་མི་རིགས་བོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་ལབ་ཡ་ཅིག་བཤད་ཀྱི་འདུག་བོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་ཟེར་གཙོ་བོ་གཙོ་བོ་དེ་སོ་སོའི་རྒྱལ་ཁབ་མི་རིགས་ཨང་ཀི་དང་པོ་བསམ་བློ་བཏང་ཡ་དེ་རེད་མ་གཏོགས། སོ་སོའི་རྒྱལ་ཁབ་དང་མི་རིགས་དེ་མཐའ་མ་མཐའ་མ་ལ་བཞག་ར་མི་ཚང་མ་གཉེན་ལ་འགྲོ་དེ་མ་རེད་བ་ཡ། ང་ཚོ་རྒྱལ་པོ་ལྟ་བུ་སེམས་བསྐྱེད་ལས་བྱུང་འདི་ར། རྒྱལ་པོ་ལྟ་བུ་སེམས་བསྐྱེད་ལས་དང་པོ་ང་རང་སངས་རྒྱས། དེའི་རྗེས་ལ་སེམས་ཅན་ཐམས་ཅད་སངས་རྒྱས་བཅུག་གི་ལས་ཞུ་ཐོག་དེ་དེ་དགོས་ཀྱི་འདུག་གོ་ཡ་དེ། ང་ཚོ་མི་གཞན་པ་ལ་བསམ་བློ་བཏང་བསྡད་དེ་ཉིད་ད་ད་ལྟ་གལ་གོ་གཏན་མེད། ད་གལ་གཏན་མི་འདུག་ང་ཚོ་ལ་དྲང་པོ་ཞུས་པ་ཡིན་ན། ད་རིག་གཞུང་འདི་ཅི་ཡོད་ལབ་གོ། ད་རིག་གཞུང་འདི་ག་ལེ་ག་ལེ་ད་དགོན་པ་ནང་ལ་རྫོགས་འགྲོ་ས་ར། དེ་ས་སྐྱ་རྙིང་མ་བཀའ་བརྒྱུད་ད་ཇོ་ནང་བོན་པོ་དགེ་ལུགས་ག་རེ་ཡིན་ནའི། ང་ཚོ་བོད་པའི་ཆོས་དང་སྐད་ཡིག་ད་ཚང་མ་དགོན་པ་ནང་ལ་ལྷག་བསྡད་མ་གཏོགས། ད་ང་ཚོ་སྐྱ་བོའི་སྤྱི་ཚོགས་ནང་ལ་ད་ཕལ་ཆེར་ཕལ་ཆེར་མང་ཆེ་ཆོས་ལབ་དུས་ནང་ལ་ལྷ་སྐུ་རྟེན་གསུམ་རེ་བསྒྲིགས་ན་དེ་ཆོས་བརྩི་གི་འདུག་དེང་སང་འགྲོ་སྟངས་འདི་རེད་འདུག་ཨ་ནི་མ་ཎི་འདྲ་བོ་བསགས་ན་ཆོས་ཞེ་པོ་བྱེད་པའི་གི་བསམ་བློ་བཏང་སྟངས་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་ཞབས་བརྟན་འདྲ་བོ་ཅིག་བྱས་ན་ད་དེ་རིང་ད་ཉི་མ་ཉིན་ང་ཆོས་བྱིན་ལབ་ཀྱི་འདུག་བྱས། ཆོས་བྱེད་མ་བྱེད་སུས་ཧ་གོ། ཆོས་ཀྱི་རྣམ་འགྱུར་ཅིག་ནི་རེད། ཆོས་ཀྱི་འཁྲབ་སྟོན་ཅིག་ནི་རེད། ཡིན་ན་དེ་ཆོས་ཡིན་མིན་སུས་ཧ་གོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལོ་2500་དེ་ནང་དཀའ་ལས་ཞེ་པོ་བརྒྱབ་པའི་ཆོས་དེ་དེ་མ་རེད་བ་ཡ། དྲང་པོ་ཞུ་བ་ཡིན་ན། ཨ་ནི་ད་ང་ཚོ་སྐད་དེ་ཡི་གེ་རྣམ་པ་ཚོ་བསམ་བློ་ཞིག་བཏང་ན་རེད་བ། རྣམ་པ་ཚོ་སྐད་དེ་ཡི་གེ་དེ་ད་ག་པར་བསྡད་ཤག་ད་དགོན་པ་ནང་ལ་ཅིག་བསྡད་ཡོད་རེད། ཨ་ནི་གྲྭ་ལོག་ཚོ་སྤྱི་ཚོགས་ནང་གྲྭ་ལོག་གི་སྤྱི་ཚོགས་ནང་གཅིག་བསྡད་ཡོད་རེད། དེ་མ་གཏོགས་ཆུང་བྱིས་པའི་དུས་ནས་དགོན་པ་དང་ཁྱོན་ནས་འབྲེལ་བ་མེད་མཁན་གྱི་མི་དེ་ཚོ་ཁ་ནང་ད་བོད་པའི་སྐད་དེ་ཚོ་ག་ལ་གང་འཚམ་ཅིག་བརྒྱ་ཆ་50་ཙམ་ཡལ་ཚར་འདུག་རྒྱ་སྐད་རྒྱག་མཁན་ཅིག་རྒྱ་སྐད་བཤད་མཁན་ཅིག་རྒྱ་སྐད་རྒྱག་རྒྱ་གར་སྐད་བཤད་མཁན་ཚོ་རྒྱ་གར་སྐད་རྒྱག་ཨིན་ཇི་སྐད་བཤད་མཁན་ཨིན་ཇི་སྐད་རྒྱབ་བྱས་གང་ལྟར་མ་ལྟར། ནེ་པ་ལི་བཤད་མཁན་ཚོ་ནེ་པ་ལི་བཅུག་བྱས་གང་ལྟར་མ་ལྟར་བརྒྱ་ཆ་50་ནི་སྐད་ཡིག་གཞན་པའི་གི་ས་ཆ་ཟིན་ཚར་ད་གང་ལྟར་མ་ལྟར། བོད་ཡིག་ད་ག་རང་རོ། དེང་སང་སྤྱི་ཚོགས་དྲ་རྒྱ་ལ་རྣམ་པ་ཚོ་གཟིགས་དང་རོ། ད་ང་ངོ་དེབ་བེད་སྤྱོད་ངོ་དེབ་ནང་གཟིགས་དང་བོད་ཡིག་འཁྲིད་མཁན་མང་ཆེ་ཡང་ན་གྲྭ་པ། ཡང་མིན་ན་ད་གྲྭ་ལོག་དེ་འདྲའི་འདྲ་བོ་ཞིག་རེད་མ་གཏོགས་བོད་ཡིག་འཁྲིད་མཁན་དཀོན་པོ་རེད་ད། ང་ཚོ་བཀའ་ཟུར་སྤྱི་ཟུར་ཡིན་ལབ་མཁན་དེ་ཚོ་ཡིན་ནའི་ཨིན་ཇི་འདྲ་བོ་ཞིག་ཁྲིད་འགྲོ་བསྡད་ཀྱི་རེད་མ་གཏོགས་བོད་ཡིག་འཁྲིད་མཁན་ཞེ་པོ་དཀོན་པོ་རེད། གང་ལྟར་བོད་ཡིག་འཁྲིད་མཁན་ཞེ་པོ་ཁག་པོ་རེད་ད། ད་དེ་རིང་ག་རེ། ད་ལྟ་མདོ་སྟོད་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཡིས་ཁོ་རང་ནང་ལ་ཡ་དཔེ་མཛོད་ཁང་འདྲ་བོ་ཡག་པོ་ཞེ་པོ་ཅིག་འཛུགས་སྐྲུན་བྱས་འདུག་ད་དེ་ཚོ་ཡང་ང་ཚོ་དེ་རིང་གི་གཏམ་བཟང་ཅིག་རེད་ད། གཞན་པ་དེང་སང་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་ག་བ་ཡོད་རེད། ཕྱི་རྒྱལ་ལ་ཉར་མཁན་དེ་འདྲའི་ཁང་པ་ནང་ང་འགྲོ་མྱོང་། ཁང་པ་ནང་འགྲོ་བ་ཡིན་ན་ཚང་མ་ཁྱེད་རང་ཉལ་ས་དང་ཟ་ས་བཏུང་ས་ཨ་ནི་ཌའི་ནིང་ཧོལ་ཅིག་ད་ཌའི་ནིང་ཧོལ་ལབ་ན་ཁ་ལག་ཟ་ས་གི་དེ་རེད་ཁང་པ་འདྲ་བོ་ཡིན་པའི་སྐད་ཆ་འདི་ནང་ལྟ་ད་ཁྱེད་རང་ཚོ། ཨ་ནི་སུས་པར་ཡོད་རེད་ད། ན་གཞོན་སོ་སོ་གི་ད་དུག་ལོག་ཁྱབ་བསྒྲགས་བྱེད་མཁན་འདྲ་བོ་དང་གློག་བརྙན་འཁྲབ་མཁན་འདྲ་པ་ཨ་ནི་ཡུལ་ལྗོངས་མཛེས་པོ་དེ་འདྲ་གི་པར་ཡོད་རེད། དེ་མ་གཏོགས་ཅིག་དེབ་བོད་ཡིག་དེབ་ལབ་ཡ་དེ་འདྲ་ག་བ་ག་བ་བྱས། ད་སྤུ་གུ་ཚོ་མཐོ་སློབ་ཏུ་འགྲོ་ཡོད་ན་ཨིན་ཇི་གི་དེབ་དང་ཚན་རིག་གི་དེབ་དེ་འདྲ་ཏིས་ཏིས་ཡོད་རེད། བོད་ཡིག་དེབ་དེ་ག་བ་ག་བ་རེད་ཀྱང་རེ་བ་ཁོ་ཡོད་མ་རེད་ད་ཀྱང་། མཆོད་ཁང་ནང་ལ་ད་མཆོད་ཁང་ཡིན་ལ་ཁང་པ་གཅིག་བཟོས་ཏེ་དེ་ནང་ལ་སྐུ་འདྲ་མང་པོ་ཞིག་ཡོད་རེད། དམ་ཆོས་པོ་ཏི་དེ་འདྲའི་ཁ་ཤས་ཤིག་པོ་ཏི་ཚོ་ནི་ལོ་གཅིག་ལ་ཐེངས་མ་གཅིག་ཀློག་གི་ཡོད་ན། རོ། སྐུ་འདྲ་ཁ་ཤས་ཤིག་སྐུ་འདྲ་ཚོ་སུས་སུའི་སྐུ་འདྲ་ཡིན་མིན་དང་པོ་འདིས་ཤེས་ཀྱི་ཡོད་མེད་གང་ཞིག་ཕ་མ་ཚོ་ད་ཤེས་ཀྱི་ཡོད་ཀྱི་རེད་དེ། ནམ་ཕྲུ་གུ་ཚོ་ནི་ཧ་གོ་གི་མ་རེད་ད་གང་ལྟར། འོ་འདི་འདྲའི་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད་ད། ད་ང་ཚོ་མི་ཚེ་གས་མ་ལྷག་པའི་སོགས་ཅིག་ད་ང་ཚོ་ལ་ཡོད་པ་གཅིག་དེ་ག་རེ་ཟེར་ན་བོད་རང་བཙན་དེ་རེད་བ། ད་འདི་ང་ཚོའི་སེམས་པ་ནང་ལ་ཉར་དགོས་ཡ་གཅིག་ར། ད་འདི་སེམས་པ་ནང་ལ་ཉར་རོགས་བྱེད་ཀྱི་མི་འདུག་སེམས་པ་ནང་ལ་ཉར་བ་ཡིན་ནའི་ད་འདི་ཉར་མཁན་དེ་ལ་བཀའ་བཀྱོན་རེ་བཏང་ག་རེ་བཏང་། ཁོ་གོང་ས་མཆོག་གི་བཀའ་དང་བརྩི་གི་མ་རེད་ལབ་ཡ་འདྲ་བོ་དེ་འདྲ་དང་ནི་ཁོ་སྤྱི་ཚོགས་ནང་གི་སྡུག་རི་སྡུག་ག་ཚང་མ་དེ་ཉིད་དུ་ཕར་ཁྲིད་འགྲོ་བའི་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་འདུག་རོ། དྲང་པོ་ད་འདི་ཚོ་དངོས་ཡོད་གནས་ཚུལ་འདི་ཚོ་ཁས་ལེན་དགོས་རོ། མགོ་ནས་བཟུང་བྱེད་ཀྱི་འདུག་ཁ་སང་སྤེན་པ་ཚེ་རིང་གིས་ཁ་སང་ག་རེ་གཏམ་བཤད་ཅིག་བྱས་པའི་གངས་སེང་གི་སྐོར་བཤད་དུས་སྐོར་ལ་ཡང་ཨུ་ཚུགས་བརྒྱབ་སྟེ་རང་བཙན་ཚོགས་ཆེན་འདི་ན་བཅུག་གི་འདུག་ཨུ་ཚུགས་བརྒྱབ་ནས་བཅུག་གི་འདུག་རང་བཙན་ཚོགས་ཆེན་ག་རེ་བཅུག་དགོས་ཡོད་རེད། ད་གངས་སེང་རང་བཙན་ཚོགས་ཆེན་སླེབས་ནས་ཡོད་མ་རེད། གངས་སེང་གིས་སྒོར་མོ་5་ཅིག་རང་བཙན་ཚོགས་ཆེན་ཞལ་འདེབས་བརྒྱབ་ཡོད་མ་རེད། ཁོ་ག་ཅིག་ནས་བཅུག་གི་ཡོད་འདི་ནང་ལ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ད་ལྟ་སྤྱི་འཐུས་རིགས་གཅིག་གིས་གངས་སེང་རང་བཙན་གྱི་ལྟ་བ་རེད། ཨུ་ཚུགས་ཀྱིས་རང་བཙན་གྱི་ལྟ་བ་ལ་ཕར་འབུད་སྐད་རྒྱག་གི་འདུག་ཨ་ནི་དངོས་གནས་བྱས་འདི་ཚོ་རང་བཙན་ལྟ་བ་འབྲེལ་བ་ཟེར་མཁན་ཡོད་མ་རེད། ཡིན་ན་ཨུ་ཚུགས་བརྒྱབ་ནས་འདི་རང་བཙན་གྱི་ལྟ་བ་སྒང་ཁྲིད་བྱས་ཁྲིད་བྱས། འོ་འདི་འདྲ་བྱས་འགྲོ་བསྡད་ཀྱི་འདུག་ད་ག་ན་མ་འདིར། རྒྱ་གར་ནང་ལ་ཡོད་རེད་འདི་འདྲ། རྒྱ་གར་ནང་ལ་སྔོན་མ་ནཱ་ཐུ་རམ་གོར་སེ་ཡིས་གྷན་དྷི་ཇི་བསད་རོ། དེ་ལ་བརྟེན་ནས་ཧིན་དུ་ཆོས་ལ་དང་པོ་བྱེད་མང་པོ་བྱུང་། ཁ་སང་ནཱ་ཐུ་རམ་གོར་སེ་ལ་ཧིན་དུ་ར། ཧིན་དུ་ཡིན་དུས་ཨ་ནི་འདི་འདྲའི་ཐོག་ནས་བཤད་མཁན་འདི་འདྲ་ཡོད་རེད་འདི་ཚོ། ཡིན་ན་འདིའི་ཆོས་ལུགས་ཡོངས་རྫོགས་ལ་ང་ཚོ་ནག་པོ་བཟོ་ཐུབ་ཀྱི་མ་རེད་བ་ཡ། དཔེར་ན་རྒྱ་གར་གཞུང་གིས་ག་རེ་བྱེད་དགོས་ལབ་དེང་སང་རྒྱ་གར་གཞུང་གིས་ཁ་ཆེ་གི་བླ་མ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཌོག་ཊར་ཛ་ཀིར་ནཱ་ཡག་ལབ་ཡ་ཅིག་ཡོད། རྣམ་པ་ཚོ་མཁྱེན་གྱི་ཡོད་ན། ཌོག་ཊར་ཛ་ཀིར་ནཱ་ཡག་ད་ཁ་ཆེ་གི་ཆོས་དཔོན། ཆོས་དཔོན་ད་ཡིན་ན་མི་ཤེས། ཁ་ཆེ་གི་ད་ང་ཚོ་ན་མཁས་དབང་ཅིག་རེད། ད་མཁས་དབང་ཞེ་པོ་ཆེན་པོ་ཅིག་རེད། ད་ཁོ་རང་གི་འཛམ་བུ་གླིང་གི་མཁས་དབང་ཚང་མ་མཉམ་དུ་ཁོ་གི་འགྲན་བསྡུར་བགྲོ་གླེང་གི་གཏམ་བཤད་འགྲན་བསྡུར་བྱེད་པ་དེ་འདྲ་ཡོད་རེད། ཧ་ལས་པའི་མཁས་པ་ཆེན་པོ་རེད་ཡ། ཁ་ཆེ་གི་ཆོས་ཁོས་ཁ་ཆེ་གི་ཆོས་རེ་རེ་བཤད་དུས་སྐབས་ལ་ང་ཚོ་གི་དཔེ་ཆ་གི་ལུང་དྲངས་པ་ནང་བཞིན་དྲངས་ཡོད་རེད། ང་ཚོ་སྔོན་མ་དཔེ་ཆ་མཁན་སྐད་གྲགས་ཆེན་པོ་ཚོ་ལབ་ཀྱི་འདུག་ལུང་ཅིག་དྲངས་དུས་བ་འདི་ཡ་ནི་ཡིག་ཆ་འདི་དཔེ་རིང་གི་ཤོག་གྲངས་འདི་ག་ལ་ཤོག་གྲངས་འདི་རྒྱབ་སྲིད་གཅིག་འོག་མ་གཉིས་འོག་མ་གཅིག་སྦྱར་མ་ལ་དེ་ནང་བཞིན་ཁོས་བཤད་ཀྱི་རེད་ད། འོ་འདི་འདྲའི་མཁས་དབང་ཅིག་ཁོ་ལ་ད་རྒྱ་གར་གཞུང་གིས་ཁོ་ག་ཟེར་ན། ཨ་ནི་ཆོས་ལོག་སྤེལ་མཁན་རེད་ལབ་ནས་རྒྱ་གར་ནང་ཡོང་མ་ཆོག་བཟོས་བཞག་ཡོད་ར། དེང་སང་མི་དེ་པ་ཀི་སི་ཐན་ལ་ཟིང་ཤུགས་ལངས་འགྲོ་བསྡད་ཀྱི་འདུག་པ་ཀི་སི་ཐན་དེང་སང་ཁོ་གི་ད་ཕ་གི་གཏམ་བཤད་མཛད་སྒོ་ཚོ་ཉི་མ་གཉིས་གཉིས་ཚོགས་ཐེངས་རེ་རེ་ལ་མི་ཁྲི་ཁྲི་འབུམ་ནས་ཡོང་གི་འདུག་ད་ཁོ་རྒྱ་གར་ནས་བྲོས་ཟིན། ད་རྒྱ་གར་ལ་ཁོ་ལོག་ས་མེད་ཆགས། ཁོ་ད་ལྟ་མ་ལེ་ཤི་ཡ་ལ་བསྡད་ཀྱི་ཡོད་རེད། ཁོ་འདྲ་བོ་ཡིན་ན་རྒྱ་གར་གཞུང་ག་ལ་ལ་སྔོན་མ་བང་ལ་དེ་ཤི་ནང་ལོགས་ལ་སྤུ་གུ་དེ་འདྲས་ཀྱི་བམ་དེ་འདྲས་གཏོར་ཡོད་ར། འབར་རྫས་གཏོར། འབར་རྫས་གཏོར་དུས་སྐབས་ལ་སྤུ་གུ་གཅིག་གིས་ག་ལ་ལབ་ན། ཁོ་ཨ་ནི་ངོ་དེབ་ནང་ལོགས་ལ་ཨ་ནི་ཌོག་ཊར་ཛ་ཀིར་ནཱ་ཡག་གི་ཁོ་ཌོག་ཊར་ཛ་ཀིར་ནཱ་ཡག་ཡང་སེ་ལྟ་གི་ཡོད། ཌོག་ཊར་ཛ་ཀིར་ནཱ་ཡག་ལ་དགའ་བོ་ཡོད་ལབ་ར་ད། འདི་ལབ་དུས་སྐབས་ལ་ད་རྒྱ་གར་གཞུང་ག་ལ་ལ་ད་ཅིག་སྤུ་གུ་དེ་འཇིགས་སྐུལ་རིང་ལུགས་པའི་ལས་ཀ་ལ་འཛུལ་ཡས་དེ་ཌོག་ཊར་ཛ་ཀིར་ནཱ་ཡག་གི་ཤུགས་རྐྱེན་རེད། ཌོག་ཊར་ཛ་ཀིར་ནཱ་ཡག་གིས་ཨ་ནི་ག་ཟེར་ན། ག་ལབ་དགོས་ཟེར་ན་ཆོས་ལོག་སྤེལ་གྱི་ཡོད་རེད། དེ་བྱས་ན་སྤུ་གུ་དེ་ཀླད་པ་འཁྲུད་པ་རེད་ལབ་ཀྱི་ཡོད་རེད་ད། དེ་ཚོ་དངོས་གནས་བྱས་རྒྱུ་མཚན་ཡང་དག་མ་རེད་བ་ཡ། དཔེར་ན་མི་གཅིག་གིས་ངའི་སྐད་ཆ་བཤད་ཀྱི་ཡོད་རེད། མི་གཅིག་གིས་ངའི་སྐད་ཆ་ཉན་གྱི་ཡོད་ན། ད་ངའི་སྐད་ཆ་བཤད་ཀྱི་ཡོད་རེད། མི་གཅིག་ངའི་སྐད་ཆ་ལྟ་གི་ཡོད། ཁོ་ལྟ་གི་ལྟ་གི་ལྟ་གི་ལ་ཁོ་གིས་ཉི་མ་གཅིག་ཨ་ནི་ག་ཟེར་ན། བོད་གཞུང་ལ་ག་དཔེར་ན། རྒྱ་མིའི་སོ་པ་འདྲ་བོ་བྱས་པ་ཡིན་ན་འདི་ང་ལ་ག་ལེ་ཡ་ལ་ཙི་བཟོ་ཡ་ཡོད་མ་རེད། ངའི་སྐོར་རྒྱ་མིའི་སོ་པ་བྱེད་ལབ་ཡོད་མ་རེད། ཁོ་ངའི་ལྟ་གི་ཡོད་རེད། དེ་ཙམ་རེད་མ་དེ་ལ་ཁྱད་མེད་ར། འོ་དེ་འདྲས་བྱས་ནས་བྱེད་མཁན་དེ་འདྲ་ཡོད་སོང་ཙང་ང་ཚོ་དེང་སང་ང་ཚོ་བོད་པའི་སྤྱི་ཚོགས་འདི་འདྲ་རེད། ད་ང་ཚོ་བོད་རང་བཙན་གྱི་ས་ཆ་དེ་འདྲ་རག་གི་ཡོད་མ་རེད། ད་བོད་པའི་སློབ་གྲྭ་དེ་བ་མང་པོ་ཅིག་ནས་བོད་རང་བཙན་ལས་མི་འདུག་ལབ་ཀྱི་འདུག་ད་སེམས་པ་ནང་ལ་རང་བཙན་ཉར་ཡག་གི་ཐོབ་ཐང་ཅིག་ད་དེ་ཉར་ཡག་ལ་ཞེད་སྣང་འཚེར་སྣང་བྱེད་དགོས། ཞེད་དགོས། འཚེར་དགོས། རང་བཙན་ཚོགས་ཆེན་ལ་འགྲོ་ཡག་ལ་ཞེད་དགོས། འཚེར་དགོས། འཛེམ་ཟོན་བྱེད་དགོས། ཁ་ནས་རང་བཙན་བཤད་ཡག་ལ་དེ་འདྲའི་གི་ང་ཚོ་གནས་སྟངས་སྐྱོ་པོ་ཞེ་པོ་ཅིག་སྒང་ལ་ཡ་ལྷུང་བསྡད་འདུག་དེ་བྱེད་དུས་དངོས་གནས་ད་ང་ཚོ་སྤྱི་ཚོགས་ལ་དགོས་འདུག་ང་ཚོ་སྤྱི་ཚོགས་ནང་རྒྱལ་ཁབ་དང་མི་རིགས་དོན་དུ་རང་སྲོག་བློས་བཏང་མཁན་དགོས་ཀྱི་ཡོད་རེད། རང་སྲོག་བློས་བཏང་མཁན་དགོས་མ་རང་སྲོག་ལེན་མཁན་དགོས་ཀྱི་ཡོད་རེད། ད་ང་ཚོ་རང་སྲོག་བློས་བཏང་ཡས་དང་རང་སྲོག་ལེན་མཁན་གཉིས་འདུག་ཨི་ཟི་རེལ་ལ་ཁོང་ཚོ་ལབ་ཀྱི་འདུག་ང་ཚོ་རྒྱལ་ཁབ་དང་མི་རིགས་ཤི་མཁན་དགོས་ཡས་མེད་ད། ང་ཚོ་རྒྱལ་ཁབ་དང་མི་རིགས་དོན་དུ་བསད་མཁན་དགོས་ཀྱི་ཡོད་ལབ་ད། དགྲ་བསད་ཐུབ་མཁན་ཅིག་ད་ང་ཚོ་བོད་པ་ད་ཡང་ནང་པ་སངས་རྒྱས་པའི་ཆོས་ད་དེ་འདྲ་མང་པོ་ཞིག་སྡིག་པ་རེད་ད་ཞེ་པོ་ལབ་ཀྱི་རེད་བ། ད་ས་ངོ་བོ་ཉིད་ཀྱིས་མི་སྐྱེ་བ་རེད་ལབ་མ་རེད། དེ་འདྲ་ལབ་ན། ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཟེར་ན་ཉར་མཁན་ཕྱུག་པོ་དགོས་འདུག་ཕྱུག་པོ་གང་མང་མང་དགོས་འདུག་ང་ཚོ་གི་བསླབ་བྱ་ཞིག་རྒྱག་གི་འདུག་ནམ་རྒྱུན། རྒྱུ་དཔལ་འབྱོར་དང་ཆོས་ཡོད་མ་འཁོར་བ་ལ་སྙིང་པོ་ཡོད་མ། ད་འཁོར་བ་ལ་སྙིང་པོ་ཡོད་མེད་ངས་ཧ་མ་གོ་དེ་གང་ལྟར། རྒྱུ་དཔལ་འབྱོར་ལ་ཆོས་ཡོད་མ་རེད། རྒྱུ་ནོར་ལ་ཆོས་ཡོད་མ་རེད། ཨ་ནི་ཤི་ཁ་ལ་མོ་ཚང་མ་བཞག་ནས་འགྲོ་ཡ་ལས་ཤིག་འདུག་འདི་སྐད་ཆ་དེ་ང་ཚོ་ད་ཞེ་དྲག་བཤད་རྒྱུ་མི་འདུག་བསམ་གི་འདུག་རེད་བ། དམིགས་བསལ་གྱིས་ད་ཕ་མ་རྒན་པ་ཚོ་ཁོ་རང་ཚོ་སྤྱི་ཚོགས་ནང་བཤད་ཚར། ད་འདི་གཞོན་པ་ཚོ་ལབ་ཡ་མི་འདུག་ཡ་དྲང་པོ་བཤད་ན། གཞོན་པ་ཚོ་ལ་ད་དེང་སང་རྒྱ་གར་འདྲ་བོ་ཡིན་ན་ཚང་མ་གི་ཚོང་རྒྱག་ཡ་ལ་འགོ་རྒྱ་གར་གཞུང་གི་ཡིན་པ་ཡིན་ན། Made in India, Make in India ལབ་ཡ་འདྲ་བོ། Entrepreneur ལབ་ཡ་འདྲ་བོ་འདི་ད་ཚོང་ཙག་ཙིག་རྒྱག་ན་རྒྱ་གར་གཞུང་གི་པེ་ཤ་གཡར་ཡས་དེ་འདྲའི་ཐོག་ཁྲལ་ཆག་ཡང་བཏང་ཡས། ཤོག་གུ་ཚོ་ལས་སླ་བཏང་ཡས། དེ་རྒྱ་གར་དེང་སང་མང་པོ་བཟོས་ཡོད། དེ་ལ་བལྟས་ན་རྒྱ་གར་ནང་ན་གཞོན་མང་པོ་ཅིག་གིས་དེང་སང་བཟོ་གྲྭ་བཙུགས་ཀྱི་ཡོད་རེད། ང་ཚོ་བོད་པ་ནང་དེ་འདྲ་མི་འདུག་བ། སོང་ཙང་དེ་ཚོ་ད་ད་ལྟ་བོད་པ་ནང་ཕྱི་རྒྱལ་དང་དེ་བ་རྒྱ་གར་དང་སློབ་སྦྱོང་བྱེད་མཁན་ཕྲུ་གུ་མང་པོ་ཞིག་དང་དེ་ཚོ་ལ་ང་ཚོ་དངོས་གནས་ཅིག་སློབ་གསོའི་ཁ་ཕྱོགས་དེ་དངོས་གནས་ང་ཚོ་མ་ནོར་བ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད་བསམ་གྱི་འདུག་མ་གཏོགས་ད་སྔོན་མ་ནང་བཞིན་རྒྱུ་དཔལ་འབྱོར་ལ་ཆོས་ཡོད་མ་རེད། འཁོར་བ་ལ་སྙིང་པོ་ཡོད་མ་རེད། ཤི་ན་ཆོས་མ་ཤེས་ཁྱད་ཡོད་མ་རེད། ཤི་ན་ཨ་ནི་ཚང་མ་བཞག་ནས་འགྲོ་ཡ་རེད་ལབ་ཡ་ཞིག་འདུག་ཤི་ན་དམར་དམར་འགྲོ་ཡ་རེད། སྐྱེ་དུས་གཅིག་པུ་སྐྱེ་རེད། ཤི་དུས་གཅིག་པུ་ཤི་དགོས་རེད། ད་དེ་ཚོ་བསླབ་བྱ་ཚོ་ང་ཚོ་རྒྱག་མི་ཉན་པ་རེད་ཤག་ཡ། ང་ཚོ་ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཅིག་ཕྱུག་པོ་གང་མང་མང་དགོས་ཀྱི་འདུག་ཕྱུག་པོ་དགོས་རེད་ལ། ང་ཚོ་རྒྱལ་ཁབ་མི་རིགས་ཆེད་དུ་ཤེས་ཡོན་གྱི་སྡེ་ཚན་ནང་ནས་མཁས་པའི་དབང་པོ་ཕུལ་དུ་བྱུང་བ་འདི་ནས་དགོས་ཀྱི་འདུག་ད་དཔེར་ན་ང་ཚོ་ཁ་ཚ་དགོས་གཏུག་ངས་ཁ་ཚ་དགོས་གཏུག་དཀའ་ངལ་གཅིག་བཤད་འོ། ང་ཚོ་རྡ་རམ་ས་ལ་ལ་ཁྲིམས་ཞིབ་པ་རག་གི་མེད་པ་སྐད་ཆ་དྲང་པོ་བཤད་ན་ད་འདི་རེད། ང་ཚོ་ད་བཤད་ན་མ་བཤད་ན་ལབ་འོ་ད། ང་ཚོ་རྡ་རམ་ས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཁྲིམས་ཞིབ་པའི་ཁྱད་ཆོས་ཤོག་འདི་ཚང་མཁན་མི་གཅིག་ང་ཚོ་རག་གི་མེད་པ་ད་ལྟ། ད་ང་ཚོ་སངས་རྒྱས་དང་བདེ་བ་ཅན་དང་ད་30་ཕར་བཞག་ད་ར། ད་ང་ཚོ་སངས་རྒྱས་གོ་འཕང་བཤད་ཀྱི་རེད། ང་ཚོ་སངས་རྒྱས་ལ་དེ་འདྲ་30་རྩ་གསུམ། མཚན་བཟང་32། དཔེ་བྱད་བཟང་པོ་80། ད་བདེ་བ་ཅན་ནུབ་ཕྱོགས་བདེ་བ་ཅན། བདེ་བ་ཅན་གྱི་ཐིག་ཡང་ཅིག་ང་ཚོ་ལ་རྒྱག་ཡ་ཡོད་རེད། ད་བོད་པ་ཚོ་དཔེར་ན་དགེ་འདུན་པ་ཚོ་ཆོལ་ཁ་ཚོ་ཁ་ཤས་འདུག་བདེ་བ་ཅན་གྱི་ཐིག་རྒྱག་གི་རེད། དཔེར་ན་ད་ང་དགེ་ལུགས་པའི་གྲྭ་ལོག་ཡིན་པ་ངས་ཧ་གོ། དཔེར་ན་གསང་བ་འདུས་པ་ན་གསང་བ་འདུས་པའི་དཀྱིལ་འཁོར་བཞེངས་དུས་པ་གསང་བ་འདུས་པའི་ལྷ་32ཀྱི་ཁང་པ་ཚང་མ་རྒྱབ་ཀྱི་རེད་ཡིན་ན། ཨ་ནི་བདེ་མཆོག་གི་བདེ་མཆོག་ཁང་པ་རྒྱབ་ཀྱི་རེད། ང་ཚོ་མི་འཁྲུགས་པ་མི་འཁྲུགས་པའི་ཁང་པ་རྒྱབ་ཀྱི་རེད། ཨ་ནི་སྨན་བླ་དཀྱིལ་འཁོར་བཞེངས་སྨན་བླའི་ཞིང་ཁམས་ཚང་མ་ང་ཚོ་བཞེངས་ཀྱི་རེད། ཐིག་རྒྱབ་བཞིན་ཡོད། བཞེངས་ཀྱི་རེད་ད་ཡིན་ན། ཡིན་ན་ང་ཚོ་མ་འོངས་པ་བོད་ག་འདྲས་འཛུགས་སྐྲུན་བྱེད་ཀྱི་ལབ་ན་ཚང་མའི་བསམ་བློ་ཡོད་རྒྱུ་མ་རེད། མ་འོངས་པའི་ང་ཚོ་བོད་དེ་ག་འདྲས་ཅིག་དགོས་རེད་ལབ་ན། ར། དེ་ང་ཚོ་ཁག་པོ་ཞེ་པོ་རེད་བསམ་གྱི་འདུག་ར། དཔེར་ན་ཡོད་ར། ད་ཁྱོད་རང་མ་འོངས་བོད་རང་བཙན་ཐོབ། ཁྱོད་རང་མ་འོངས་བོད་དེ་ག་འདྲས་འཛུགས་སྐྲུན་བྱེད་ཡིན་པས། བསམ་བློ་བཏང་བ་ར་ང་ཚོ། ཕྱོགས་གཅིག་ལ་རྒྱ་ནག་ཡོད། ཕྱོགས་གཅིག་ལ་རྒྱ་གར་ཡོད་ར་ང་ཚོ། ང་ཚོ་གཅིག་པུ་བསྡད་ཐུབ་ཀྱི་མ་རེད་བ། ད་གལ་སྲིད་བོད་རང་བཙན་ཐོབ་པ་ཡིན་ན་ད་ང་ཚོ་རྒྱ་མི་མཉམ་དུ་འགྲོ་གི་མ་རེད་བ། རྒྱ་གར་མཉམ་དུ་ང་ཚོ་འགྲོ་གི་མ་རེད། ང་ཚོ་ག་ཚོད་རང་བཙན་ཡིན་ལབ་དགོས། རང་བཙན་ཡིན་ན་སོ་སོ་རང་རྐྱ་བའི་འཛིན་སྐྱོང་དགོས་ཀྱི་རེད་བ། དེ་རང་རྐྱ་བའི་འཛིན་སྐྱོང་ང་ཚོ་ག་འདྲས་བྱེད་ཀྱི་ཡིན་པས་ང་ཚོ། གལ་སྲིད་བོད་རང་བཙན་ཐོབ་པ་ཡིན་ན་རྒྱ་མི་ཚོ་ནས་གནོན་ཤུགས་སླེབས་ཀྱི་སླེབས་ཀྱི་མ་རེད། རྒྱ་མི་ནི་ག་དུས་ཡིན་ན་ཡང་ས་མཚམས་ཟ་ཡ་གི་གོམས་གཤིས་ངན་པ་དེ་ཁོང་ཚོ་ལ་འདུག་བ། དེ་དུས་ང་ཚོ་ག་འདྲས་སྲུང་སྐྱོབ་བྱས་ཡིན་པས། རེད་བ། ང་ཚོའི་ཡིག་ཆ་ནང་ཡོད་བ། འཚེ་མེད་ཞི་བའི་ལྟེ་གནས་སུ་བསྒྱུར་གྱི་ཡིན། ཨ་ནི་ང་ཚོ་ལ་དམག་མི་ཟམ་གདོང་རིན་པོ་ཆེས་བཀའ་སློབ་ཅིག་དམག་མི་དགོས་ཡ་མེད་ཟེར་བྱོས། ང་ཚོ་དམག་མི་མེད་ག་འདྲས་བསྡད་ཀྱི་ཡིན་པས། ཟུར་གཅིག་ལ་རྒྱ་མི་ཟུར་གཅིག་ལ་རྒྱ་གར་ཡ། རྒྱ་གར་དང་ང་ཚོ་གནོད་ཞེ་དྲག་སྐྱེལ་གྱི་མ་རེད། ཡིན་ན་རྒྱ་གར་དང་ནེ་པ་ལི་ནི་ག་ཚོད་ང་ཚོ་ལ་འཛུལ་ཡོང་གི་རེད་དེ། ཁྲིམས་འགལ་མི་ག་ཚོད་འཛུལ་གྱི་རེད། དམག་མི་མེད་ན་ང་ཚོ་ག་ཚོད་ལྟ་སྐྱོང་བྱེད་ཡ་ཡིན་པས། ད་རྒྱ་མི་དེ་ག་ཚོད་འཛུལ་ཡོང་གི་རེད་ཁྱེད་རང་། རེད་བ། དེ་ཚོ་ང་ཚོ་སུ་གང་ལ་བསམ་བློ་ཡོད་མ་རེད། ཡིན་ན་ང་ཚོ་བདེ་བ་ཅན་ཐིག་རྒྱག་ཡ་ཡོད་རེད། བདེ་བ་ཅན་གྱི་ཚིག་ཐིག་ད་དེ་ནས་ད་དེ་འདྲ་དེ་མ་སངས་རྒྱས་མང་པོ་ཞིང་ཁམས་ཡོད་རེད་མང་པོ། དེ་ཚང་མ་ང་ཚོས་ཤེས་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ག་ལབ་དགོས་རེད། ད་ང་ཚོ་ཁ་ཐོག་ང་ཚོ་གནས་སྟངས་ངོ་མ་དེ་ག་རེ་ཟེར་ན་ང་ཚོ་ཁྲིམས་ཞིབ་པ་ཅིག་རག་གི་ཡོད་མ་རེད། དྲང་པོ་ཞུས་ན་ད། ད་བཙན་བྱོལ་སྤྱི་ཚོགས་ནང་59ནས་ད་60ནས་ང་ཚོ་སྤྱི་ཚོགས་ནང་སླེབས་ཡོད་རེད། 60 70 80 90 2000 2010 2020 ལོ་ག་ཚོད་འགྲོ་ས་ཞིག་ད། ཡིན་ནའི་ད་ལྟ་བར་དུ་ང་ཚོ་ཁྲིམས་ཞིབ་པ་གཅིག་ཀྱང་རག་གི་ཡོད་མ་རེད། འདས་པའི་དུས་ཡུན་ནང་བཀའ་བློན་ཁྲི་པ་ག་ཚོད་འགྲོ་ཡོད་རེད། སྲིད་སྐྱོང་ག་ཚོད་འགྲོ་ཡོད་རེད། སུ་གང་གིས་ ཁྲིམས་ཞིབ་པ་གཅིག་གསོ་སྐྱོང་བྱེད་ཐུབ་ཀྱི་ཡོད་མ་རེད་ད་ང་ཚོ། ད་ཅི་བྱས་ན་གསོ་སྐྱོང་བྱེད་ཡོད་ཀྱི་རེད། ཡིན་ནའི་ཁྲིམས་ཞིབ་པ་ང་ཚོ་ལ་རག་གི་མི་འདུག་བ། ག་རེ་བྱེད་ཚོ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་སློབ་སྦྱོང་ཚད་མཐོ་བོ་ཡིན་མང་པོ་འདུག་དཔེར་ན་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་སློབ་སྦྱོང་ཚད་མཐོ་བོ་རེད། ད་འདི་ངས་ལབ་པ་མ་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་ར། དེང་དུས་ཀྱི་སློབ་སྦྱོང་ཚད་དང་ལྡན་པ་མཐོ་བ། རྒྱལ་སྤྱིའི་གི་གནས་སྟངས་མཐུན་པ་གོང་ས་མཆོག་གསུངས་རེད། ང་ཚོ་རྒྱལ་བ་རིན་པོ་ཆེ་སྐད་སྒྱུར་ཤཱཀྱ་དབང་འདུས། ཤཱཀྱ་དབང་འདུས་ལབ་ན་ཧ་ལས་པ་རེད། རི་བོ་དགེ་ལུགས་པའི་གི་ད་ལྷ་རམས་པ་རེད། ཨང་ཀི་དང་པོ། ཨ་ནི་ཕྱི་རྒྱལ་གྱི་སློབ་སྦྱོང་ཚད་མཐོ་ཤོས་དེ་ཐོན་ཚར་ར། ཡིན་ནའི་ང་ཚོ་ཁྲིམས་ཞིབ་པ་རག་མི་འདུག་བ། ག་ཅི་ར། ང་ཚོ་ཁྲིམས་ཞིབ་པ་ག་ཅི་རག་མི་འདུག་ང་ཚོ་བསམ་བཏང་དགོས་ར། ང་ཚོ་གཞས་བཏང་མཁན་ག་ཚོད་འདུག་གཞས་བཏང་མཁན་བོད་པའི་གཞས་བཏང་མཁན་ག་ཚོད་དགོས་ཀྱི་འདུག་ཡིན་ན་བོད་གཞས་རྐང་གཅིག་ད་འཛམ་བུ་གླིང་ད་རེས་ད་ཨ་ལས་ཕར་བཞག་རྒྱ་གར་ནང་ལ་དར་ཐུབ་ཀྱི་མི་འདུག་ད་རྒྱ་གར་ཡང་ཕར་བཞག་ནེ་པཱལ་ནང་ལ་ཡང་དར་ཐུབ་ཀྱི་མི་འདུག་བ། ང་ཚོ་བོད་གཞས་ཆུང་བོད་གཞས་རྐང་གཅིག་ལ་ཡིན་ད། ང་ཚོ་ད་སའུཐ་ཀོ་རི་ཡ་ད་སའུཐ་ཀོ་རི་ཡ་ལ་ལུང་པ་ཞིག་འདུག་སའུཐ་ཀོ་རི་ཡ་ཟེར་ན་ལུང་པ་ཆུང་ཆུང་ལ་ཆུང་པོ་དེ་འདྲ་གྱེས་པ་མ་རེད་ད་སའུཐ་ཀོ་རི་ཡ་ལ། ཡིན་ན་སའུཐ་ཀོ་རི་ཡ་ལ་ཡང་སྔོན་མ་གེང་ནམ་སི་ཊའིལ་ལ་གཞས་ཤིག་དར་སོང་། འཛམ་བུ་གླིང་ན་དར་སོང་། གེང་ནམ་སི་ཊའིལ་ལ་ཚིག་ཞིག་འཛམ་བུ་གླིང་ན་དར་སོང་། མི་རྒྱགས་པ་ལེབ་ལེབ་ཅིག་བཏང་གི་འདུག་དེ་ང་ཚོ་གཞིས་ཆགས་སྤུ་གུ་གཞིས་ཆགས་སྤུ་གུ་ཚོས་བཏང་འདུག་གེང་ནམ་སི་ཊའིལ་ལ། འཛམ་བུ་གླིང་ན་དར་སོང་། ཁོ་ད་ནས་གཞས་བཏང་མཁན་མི་དེ་ཨ་མེ་རི་ཀ་དང་ཨོག་སི་ཕོར་དང་ཀེམ་བྲིཇ་མཐོ་སློབ་མང་པོ་ལ་ཁོ་སྐད་བཏང་ཁོས་གཏམ་བཤད་བྱེད་ཀྱི་འདུག་ད་ད་ལྟ་དེ་ཚང་མ་ད་ལྟ་ཀོ་རི་ཡའི་གི་གཞས་བཏང་མཁན་ཚོགས་པ་ཞིག་འདུག་ཕོ་གསར་བཞི་ལྔ་ཞིག་BTS་ལབ་ཀྱི་འདུག་ག་ཚོད་སྐད་གྲགས་འཛམ་བུ་གླིང་ན། ཨ་མེ་རི་ཀའི་ཕོ་བྲང་ནང་ལ་ཕོ་གསར་བཞི་དེ་སྐད་བཏང་བྱས་ཉི་མ་ཇོ་བྷའི་ཌེན་གྱིས་ཁ་སང་ཉི་མ་ཀོ་རོ་ན་ནས་དེ་དེ་བ་ཅིག་ལ་ཨ་རི་ལུང་པ་ལ་ཨེ་ཤ་ཡའི་མི་ལ་རྒྱ་མི་རིགས་ཀྱི་ཚོ་ལྟ་སྟངས་ངན་པ་ཞིག་དར་སོང་། ཀོ་རི་ཡ་དེ་ཨེ་ཤ་ཡ་ནས་སླེབས་ལ་ལྟ་སྟངས་ག་སོ་མི་རིགས་དབྱེ་འབྱེད་ཀྱི་དེ་མ་ཡོང་བའི་ཆེད་དུ་ཇོ་བྷའི་ཌེན་ཁ་ཆེ་རེད། BTS་གི་བུ་ཞིག་དེ་ཡང་སྐད་བཏང་ནས་སྐད་བཤད་བཅུག་སོང་། ད་ནས་BTS་གི་བུ་དེ་མཉམ་འབྲེལ་རྒྱལ་ཚོགས་ནས་སྐད་བཏང་ནས་སྐད་བཤད་བཅུག་སོང་། ང་ཚོ་ཁ་ཆེ་རེད་ཆོ་བ་རིན་པོ། ང་ཚོ་གཞས་བཏང་ག་ཚོད་དགོས་ཀྱི་འདུག་དེང་སང་གད་སྙིགས་ད་དེང་སང་ག་ཚོད་དགོས་ཀྱི་འདུག་དེང་སང་ད་དེ་ཡུ་ཊུབ་ཁ་ཆེ་དེ་སྐོར་གཞས་འཁྲབ་མཁན་ག་ཚོད་དགོས་ཀྱི་འདུག་ང་ཚོ། ཡིན་ན་ང་ཚོ་གཞས་གཅིག་འཛམ་བུ་གླིང་ཕར་བཞག་རྒྱ་གར་ཕར་བཞག་བལ་ཡུལ་ཆུང་ཆུང་ཅིག་ནང་ལ་ང་ཚོ་དར་ཐུབ་མི་འདུག་རྣམ་པ་ཚོ་དགོངས་པ་བཞེས་མྱོང་ཡོད་དེ་འདྲའི་གང་ལ་ཡོད་ར། ཕུར་ཆེ་ཕུར་སྐད་ཅིག་ལ་སུ་ཕུར་བཀྲིས་རྣམ་རྒྱལ་ལ་ཡོད། ཕུར་བཀྲིས་རྣམ་རྒྱལ་གཞས་དེ་འདྲ་བོད་ནང་བཏང་གི་འདུག་ཚེ་འགྱུར་མེད་གཞས་བཏང་གི་འདུག་དེ་མ་གཏོགས་ཕྱི་ལོགས་ང་ཚོ་ཐོན་ཐུབ་མི་འདུག་འདི་ལ་འོ་ད། དེ་ང་ཚོ་བསམ་བཏང་དགོས་ཅིག་རེད་ཤག་བསམ་གི་འདུག་ར། སའུཐ་ཀོ་རི་ཡ་ལ་ར། སའུཐ་ཀོ་རི་ཡ་ནོརཐ་ཀོ་རི་ཡ་གཉིས་ར། སའུཐ་ཀོ་རི་ཡ་གཞས་ཅིག་ག་ཚོད་དར་སོང་ཚོ། ད་ནང་བཞིན་ཉི་མ་ནེ་པཱལ་གྱི་བུ་ཞུ་ནེ་པཱལ་བུ་དེ་ཨ་མི་རི་ཀ་ཨ་མི་རི་ཀན་ཊེ་ལེན་ཊ་ལ་ཁོང་ཚོ་གི་ད་ལྟ་གཟུགས་མཐོང་རླུང་འཕྲིན་ནང་ལ་ལེ་ཚན་སྐད་གྲགས་ཆེན་པོ་ཞིག་དང་གཞས་བཏང་ནས་ཨང་ཀི་བཀྱག་ཡ་ཞིག་དེ་ནེ་པཱལ་ལའི་སྤུ་གུ་དེ་འགྲན་བསྡུར་མཐའ་མ་བར་དུ་སླེབས་ཡོད་ད། ཁྱེད་རང་ནེ་པཱལ་བུ་དེ། ང་ཚོ་ཨ་རི་ནས་བོད་པ་སྤུ་གུ་མང་པོ་བཞུགས་འདུག་ཨ་རི་ནས་བོད་པ་ག་ཚོད་ཀེ་ན་ཌ་ནས་ག་ཚོད་ད་ཀེ་ན་ཌ་ད་བོད་པ་ཨ་རི་ག་ཚོད་འདུག་གོ་གི་འདུག་ཨ་རི་དབྱིན་ཇི་སྐད་འགྲོ་ག་ཚོད་གོ་གི་འདུག་ཡིན་ན་ང་ཚོ་སྤུ་གུ་ཚོ་ཡ་གི་བྱས་ལེགས་མི་འདུག་ང་རང་ཚོ་ཕ་གི་དེ་ལྷག་དཀར་ཚོགས་པ་འགྲོ་གི་འདུག་དེ་འདྲའི་ལག་ལག་ཞིག་ན་ཏིས་ཏིས་བཏང་བཏང་མ་དེ་ལ་ང་ཚོ་འཕྲོད་འདུག་མི་འདུག་སོ་དེ་ཚོ་ང་ཚོ་ག་རེ་འདང་གི་མེད་ན་དེ་ང་ཚོ་དངོས་གནས་ཅིག་གི་བསམ་བཏང་དགོས་ཀྱི་རེད་དོ། སློབ་གསོའི་ཕྱོགས་ནས་ག་རེ་འདང་གི་མེད། སྐུ་མདུན་གྱིས་ནི་བཀག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཉི་མ་བོད་ཁྱིམ་གྱི་མཛད་སྒོ་ལ་བཀའ་བཀྱོན་ཕེབས་ཡོད་ར། མ་འཇོན་ན་དགོངས་པ་ཞུ་དགོས་རེད་གསུངས་ཡོད་དེ་དུས་ག་ལ། དེ་ཚོ་ང་ཚོ་ཏིས་ཆེ་མི་རིགས་ཀྱི་ཁ་ཕྱོགས་འགྲོ་དེ་ག་བ་ལ་འགྲོ་གི་ཡོད་ན་ངས་ཏིས་ང་ཚང་མ་ཡི་ད་ང་ད་ཆ་ཕན་གི་མ་རེད་དེ་གཙོ་བོ་གང་ལ་ཤུགས་རྐྱེན་སྤྱི་ཚོགས་ལ་ཤུགས་རྐྱེན་ཡོད་རྒྱུ་བླ་མ་དང་དགེ་བཤེས་དང་མཁས་དབང་དང་མཁས་པའི་དབང་པོ་དེ་ཚོ་གིས་ཏིས་ཏིས་མཚམས་མཚམས་དེ་འདྲའི་ཐོག་ལ་བཤད་ཐུབ་པ་ཡིན་ན། གལ་ཆེན་པོ་རེད་བསམ་གི་འདུག་ར། དེ་འདི་དེ་མ་གཏོགས། ཕྱི་མ་ཁག་པོ་རེད་བསམ་གི་འདུག་ད་དངོས་གནས་ན་ང་ཚོ་ད་མི་རིགས་འདི་ག་ལེ་ག་ལེ་རྫོགས་ཡས་འགྲོ་བཞིན་ཡིན་ས་རེད་བསམ་གི་འདུག་ར། མི་རིགས་ད་གོང་ས་མཆོག་ད་ལྟ་ཡོད་རེད་བ། གོང་ས་མཆོག་བཞུགས་ཡོད་རེད། ད་གོང་ས་མཆོག་བཞུགས་ཡོད་པའི་སྐབས་སུ་ཡིན་པ་ཡིན་ན་ད་ང་ཚོ་འདས་པའི་ལོ་གསུམ་སྤེན་པ་ཚེ་རིང་ཡར་སླེབས་པ་ནས་བཟུང་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ག་ཚོད་འཕྲད་སོང་རྣམ་པ་བསམ་གནང་དང་ར། ཆོལ་ཁ་བྱེ་བྲག་པ་གཅིག་ལ་སྡང་པོ་བྱེད་ཀྱི་ལས་འགུལ་ག་ཚོད་སྤེལ་ཡོང་གི་འདུག་ད་ངས་ཁ་ནས་ལབ་ན་ལབ་མི་འདུག་བ། ཆོལ་ཁ་བྱེ་བྲག་པ་གཅིག་ལ་སྡང་པོ་བྱེད་ཀྱི་ལས་འགུལ་ག་ཚོད་སྤེལ་ཡོང་གི་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་ག་ཚོད་སྐད་བཤད་ཀྱི་འདུག་ཆོལ་ཁ་བྱེ་བྲག་པ་གཅིག་ལ་ག་ཚོད་བཏང་གི་འདུག་དྲང་པོ་བཤད་ན་ང་ཚོ་ཚང་མ་གཅིག་པ་རེད་བ། ཁ་སང་སྤེན་པ་ཚེ་རིང་ཁོ་རང་གིས་བཤད་སོང་བ། ཨོ་སི་ཀྲེ་ལི་ཡ་ལ་ག་རེ་དཔལ་འབྱོར་ཚེ་རིང་ཟེར་ཚེ་རིང་དཔལ་འབྱོར་ཟེར་གཅིག་མི་གཅིག་མིང་གྲགས་ཁོ་རང་མདོ་སྨད་རེད་ལབ་ཀྱི་འདུག་སྤེན་པ་ཚེ་རིང་ཁོ་རང་བཤད་སོང་རྒྱ་མི་རྒྱུག་ཁྱི་རེད། མདོ་སྨད་རེད། འཕྲིན་ལས་རིན་ཆེན་སྤྲེའུ་ཁམས་པ་རེད། འཕྲིན་ལས་རིན་ཆེན་སྤྲེའུ་ཁམས་པ་ད་མ་རེད་འདུག་ཁོ་རང་ལུང་པ་གཞན་པ་ཅིག་རེད་འདུག་ དེ་འདྲ་ཡིན་དུས་རྒྱ་མི་རྒྱུག་ཁྱི་དང་རྒྱ་མི་སོ་པ་བྱས་མདོ་སྨད་འདུག་བ། མདོ་སྟོད་གཅིག་པུ་མ་རེད་འདུག་བ། ཡིན་ན་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་མདོ་སྨད་དེ་ལབ་གི་མ་རེད་ད། ཆོལ་ཁ་བྱེ་བྲག་པ་དེ་ལ་དཔེ་མི་སྲིད་པའི་སྡང་པོ་བྱས་བྱས། ཨ་ནི་སྐད་འཕྲིན་ཚོགས་པ་ནང་ནས་ཚོགས་པ་བཙུགས། ད་ག་ཨུ་རྒྱན་སྤྲུལ་སྐུ་ཅིག་ད་ལྟ་ཡི་ལ་འགྲོ་བསྡད་ཀྱི་འདུག་ད་ནང་ཚོགས་པ་ཨུ་རྒྱན་སྤྲུལ་སྐུ་ཁ་ལ་སྐྱེས་བྱས་རེད་བ། དེ་འདྲ་ཡིན་དུས་དེ་ཚོ་ང་ཚོ་བསམ་བློ་བཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སྤྱི་ཚོགས་ལ་ད་ང་ཚོ་ཞེ་པོ་ཞེ་པོ་བོད་རང་བཙན་འདྲ་བོ་འདྲ་མ་བྱུང་བ་ཡིན་ནའི་ང་ཚོ་སྤྱི་ཚོགས་དེ་ཅིག་ཆོལ་ཁ་དབྱེ་བ་མ་ཕྱེ་ན་ཅིག་ཆོལ་ཁ་དབྱེ་འབྱེད་ཀྱི་ལྟ་བ་དེ་མེད་ན་ཡག་པོ་འདུག་ད་ཆབ་སྲིད་པའི་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། མི་མང་གི་བསམ་ཚུལ་བཤད་ཡོང་གི་ཡོད་རེད། བསམ་ཚུལ་བཤད་ཆོག་གི་ཡོད་རེད། བསམ་ཚུལ་བཤད་པ་ལ་རྣམ་པ་ཚོ་དགའ་གི་མེད་ན་འདི་སོ་སོ་གི་ཀླད་པ་གི་དང་གོ་ཤེས་ཚད་དང་གོ་མ་དཔེར་ན་ང་འདྲ་བོ་ཅིག་གི་བསམ་ཚུལ་བཤད་ནས་ཁྱེད་རང་ཚོ་སུ་མ་དགའ་གི་ཡོད་ན་འདི་ཁྱེད་རང་ཚོ་ནོར་འཁྲུལ་རེད། ད་འདི་ངའི་ནོར་འཁྲུལ་མ་རེད་ད། འཛམ་བུ་གླིང་ག་བ་ཡིན་ན་སྐད་ཆ་བཤད་ཆོག་གི་ཡོད་རེད་ད། ཁེ་ན་ཌ་ཁྲིམས་ནང་ལ་གསལ་པོ་ཡོད་རེད། རྒྱ་གར་ཁྲིམས་ནང་31A་ནང་ཡོད་རེད། Article31A་clause ནང་ཡོད་པས་གསལ་པོ་ཡོད་རེད། བཙན་བྱོལ་མིའི་བཅའ་ཁྲིམས་དོན་ཚན་12་ནང་གཅིག་ནང་ཡོད་རེད། གཞི་རྩའི་རང་དབང་དང་གཅིག་གཞི་རྩའི་རང་དབང་ལ་གཅིག་ཡིན་པས་འདི་ནང་ལ་ཞེ་པོ་ཅིག་བྲིས་ཡོད་རེད། འདི་ཚང་མ་གསལ་པོ་ཡོད་རེད། ཨ་ནི་ང་ཚོའི་ཐད་གཏོང་ལ་སྐད་ཆ་བཤད་པ་ཁྱེད་རང་ཚོ་དགའ་གི་མེད་ན་དེ་ནི་ཁྱེད་རང་ཚོ་ཀླད་པ་ཡི་སྐྱོན་རེད་བ། ཁྱེད་རང་ཚོ་ཀླད་པ་སྐྱོན་ཡོད་མ་རེད། ང་ཚོའི་སྐྱོན་མ་རེད་ད་དེ། ཁྱེད་རང་ཚོས་བཤད་ན་འགྲིག་གོ་མ་བཤད་ལ་ཡང་སུ་གང་ཡོད་མ་རེད། ཚང་མ་ལག་ཐོགས་ཁ་པར་ནང་ཡོད་རེད། དྲ་རྒྱ་ནས་ཡོད་རེད། ད་ཁྱད་པར་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་འདྲ་བོ་ཡིན་ན་སོ་སོའི་གདོང་པ་སོ་སོས་སྟོན་ཐུབ་གོ་རེད། སོ་སོའི་གདོང་པ་ལ་སོ་སོ་ཡིད་ཆེས་ཡོད་རེད་ད། ཁྱེད་རང་ཚོ་སོ་སོའི་གདོང་པ་སོ་སོའི་གདོང་པ་མི་ལ་སྟོན་ཐུབ་གོ་མ་རེད། མི་དཀྱིལ་ལ་འགྲོ་ཡ་ལ་སོ་སོའི་བློ་ཁོག་འདང་གོ་མ་རེད། སོ་སོ་སོ་གནོང་གི། མི་དཀྱིལ་ལ་འགྲོ་ན་མི་དེ་ངའི་སྣ་ཁུག་ལ་གཅིག་ལབ་ས་རེད། མིག་ལ་གཅིག་ལབ་ས་རེད། མགོ་ལ་གཅིག་ལབ་ས། སོ་སོ་སྐད་ལ་སོ་སོ་གདེང་ཚོད་ཡོད་མ། ང་ཚོ་འདྲ་བོ་ཡིན་ན་ཆུ་ཚོད་2་ཆུ་ཚོད་10་བོད་སྐད་ཐོག་ནས་བཤད་དགོས་བྱུང་ན་སེམས་ཁྲལ་རྩ་བ་ཉིད་ནས་མེད་ད། རེད་བ། སོ་སོའི་སྐད་སོ་སོས་ལོས་ཤེས། སོ་སོའི་སྐད་སོ་སོས་མ་ཤེས་ན་ད་དེ་ལས་སྡུག་ག་རེ་ཡོད་རེད། སོ་སོའི་སེམས་ཀྱི་སྐད་ཆ་དེ་སོ་སོའི་སྐད་ཀྱི་སྒང་ལ་བཤད་མ་ཐུབ་པ་ཡིན་ན་ད་དེ་ལས་ཐབས་སྐྱོ་བ་ཅིག་མི་ཅིག་མེད་པ་འཛམ་བུ་གླིང་ནང་། ཁྱི་ཅིག་ཡིན་ན་ཁོ་རང་གི་ཁྱི་དེ་སྐད་དེ་སྒང་ལ་ཁོ་རང་ཚོར་བ་ཡོད་ཚད་སྟོན་གྱི་འདུག་བ། སྦྱིན་བདག་སླེབས་ན་སྐད་ཞིག་རྒྱག་གི་རེད། དགྲ་སླེབས་ན་སྐད་ཞིག་རྒྱག་གི་རེད། ཁོ་རང་སེམས་པ་སྐྱོ་དུས་ངུ་གི་རེད། ཚང་མ་ཁོ་རང་སྐད་སྒང་ལ་བྱེད་ཐུབ་ཀྱི་འདུག་བ། ང་ཚོ་སྐད་སྒང་ལ་སོ་སོ་སྐད་སྒང་ལ་སོ་སོ་གི་སེམས་ཀྱི་ཚོར་བ་སྟོན་མ་ཐུབ་ན་ད་དེ་ལས་སྐྱོ་བ་ཅིག་ག་བ་ཡོད་རེད་དྲང་པོ་བཤད་ན། དེ་འདྲ་ཡིན་དུས་ང་ཚོ་ཐད་གཏོང་སྐད་ཆ་བཤད་པ་ལ་མ་དགའ་ན་མདོག་ཡོང་ད་རེད་བ། དྲང་པོ་ཞིག་ད་ཡང་ང་ཚོ་ཡང་དཔལ་ལྡན་བླ་མས་བཏང་རྒྱུ་དེ་འདྲ་གལ་མེད། ལྷ་དང་བླ་མས་བཏང་རྒྱུ་དེ་འདྲ་གལ་མེད། སོ་སོ་མི་བྱེ་བྲག་པ་ཅིག་རེད། ཡང་ཁ་ཤས་སྤྱི་ཚོགས་ནང་དུ་ལྷ་དང་བླ་མས་བཏང་སོང་ལབ་ཡ་འདྲ་བོ་མི་གཉིད་ལམ་བཏང་སོང་ལབ་ཡ་དེ་འདྲ་ཡོད་རེད། དེ་ཚོ་ནི་ཚད་ལས་བརྒལ་བའི་གི་མར་རྟགས་བསྟན་གྱི་ཡོད་རེད། མར་རྟགས། ད་ང་ཚོ་ཡ་གི་ལྷ་ཡི་དཀྱིལ་ལ་ཚུད་ཀྱི་མ་རེད། མ་གི་འདྲེ་ཡི་དཀྱིལ་ལ་ཚུད་ཀྱི་མ་རེད། ང་ཚོ་མིའི་དཀྱིལ་ལ་བསྡད་དགོས་རེད། སོང་ཙང་མི་སྐད་དེ་རྒྱབ་བྱས། མི་སེམས་དང་མཐུན་པའི་སྐད་ཆ་དེ་བཤད་བྱས། མི་ཡི་སྤྱི་ཚོགས་ལ་ཕན་པའི་སྐད་ཆ་དེ་བཤད། དེ་བཤད་པ་ཡིན་ན་དེ་ཡག་པོ་ཡོད་རེད་བསམ་གྱི་འདུག་མི་ཚང་མ་གོ་གི་རེད་བ། ཨ་ནི་དཔང་རྟགས་གང་ཡང་མེད་པར་མི་ཚང་མ་ལ་སྡུག་རིགས་ངན་ཚིག་ལབ་བསྡད་ཤི་དོ་དེ་ཡག་པོ་མ་རེད། རེད་བ། དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཀྱིས་བསམ་བློ་བཏང་དགོས་པ་དང་། སི་ཏུ་རིན་པོ་ཆེ་ལ་དེ་འདྲའི་སྡུག་ཅག་ལབ་སྟེ་སི་ཏུ་བོད་མིའི་སྒྲིག་འཛུགས་ཀྱིས་ཚིག་གཅིག་ཡར་རྒྱག་གི་མི་འདུག་ཡག་པོ་མ་རེད་བ་འདི་ཚོ། བོད་མིའི་སྒྲིག་འཛུགས་ཀྱི་མིག་ནང་ལ་ཡང་བླ་མ་བླ་ཆེན་ཚང་མ་ལ་གུས་ཞབས་བྱེད་དགོས་ཀྱི་རེད་མ་གཏོགས། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། སི་ཏུ་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ན་ཀམ་ཚང་བཀའ་བརྒྱུད་ནང་དམིགས་བསལ་གྱི་ཀརྨ་ཀམ་ཚང་བཀའ་བརྒྱུད་ནང་ལ་བླ་མ་ཆེན་པོ་ཅིག་རེད་བ། ཨ་ནི་མི་གཅིག་གིས་ཕ་གིའི་དཔང་རྟགས་གང་ཡང་མེད་པ་ལ་སི་ཏུ་རིན་པོ་ཆེ་ཚད་ལས་བརྒལ་བའི་སྐྱོན་བརྗོད་བྱེད་དགོས་རེད། ཡིན་ནའང་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་ཚིག་གཅིག་འདི་ད་ངའི་རྒྱབ་སྐྱོར་རེད། ངའི་རྒྱབ་སྐྱོར་རེད་བསམ་བྱས་ཚིག་གཅིག་ལབ་གི་མི་འདུག་བ། སི་ཏུ་རིན་པོ་ཆེ་ལབ་ན་ཡང་འགྲིག་གི་མ་རེད། ཀརྨ་པ་ལ་ལབ་ན་ཡང་འགྲིག་གི་མ་རེད། བླ་མ་སུ་ལ་ལབ་ན་ཡང་འགྲིག་གི་མ་རེད། ཇི་ལྟར་བ་རེད། དཔང་རྟགས་མེད་པའི་སྒང་ལ། བླ་ཆེན་ཨ་ལས་ཕར་བཞག་ད། རེད་བ། ཞེ་པོ་ཁག་པོ་རེད་ད་དེ་ཚོ། དེ་འདྲ་ཡིན་དུས། ང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་བྱས་ན་འགན་འཁྱེར་དགོས་པ་ད་དེ་ཏིས་ཅིག་འགན་འཁྱེར་བའི་ཐོག་ནས། གང་ཟག་བྱེ་བྲག་པའི་མིང་བཏོན་ནས་བཤད་མ་ཐུབ་པ་ཡིན་ནའི་པ་ར་པ་ར་དེ་འདྲའི་ལམ་སྟོན་བྱེད་དགོས་པ་དེ་འདྲ་མ་བྱེད་རོགས་གྱིས། བླ་མ་བླ་ཆེན་སོ་སོ་ཆབ་སྲིད་ཀྱི་མ་མཐུན་པ་ག་རེ་བཤད་ན་བཤད། སྲིད་སྐྱོང་ལ་བཤད། སྤྱི་འཐུས་ལ་བཤད། གལ་ཡོད་མ་རེད། ཆབ་སྲིད་ཀྱི་རེད། ན་བླ་མ་བླ་ཆེན་ཚོ་ཆབ་སྲིད་ནང་མེད་བ། རྒྱལ་བ་ཀརྨ་པ་ཆབ་སྲིད་ནང་མེད་བ། སི་ཏུ་རིན་པོ་ཆེ་བོད་པའི་བཙན་བྱོལ་བོད་པའི་ཆབ་སྲིད་ནང་མེད་བ། ཁྱོན་ནས་ཁོ་རང་། སི་ཏུ་རིན་པོ་ཆེ་སྤྱི་འཐུས་ནས་བྱེད་ཀྱི་ཡོད་མ་རེད། སུ་ཇུ་ལ་འོས་ཤོག་ནས་བླུག་གི་ཡོད་མ་རེད། ག་རེ་བྱས་ནས་སི་ཏུ་རིན་པོ་ཆེ་མིང་དེ་ནང་བྲིས་འགྲོ་གི་རེད། རྒྱལ་བ་ཀརྨ་པའི་མིང་བྲིས་གི་ཡོད་རེད། དེ་ཚོ་ཡག་པོ་མ་རེད་ཡ། ཚོ་ཡག་པོ་མ་རེད། ང་ཡ་ང་ཇི་ལྟར་རི་བོ་དགེ་ལུགས་པ་ཞིག་རེད། ཡིན་ནའི་ངེད་ཀྱི་སོ་སོ་གི་དད་པ་བྱེད་ས་དེ་སོ་སོ་དགེ་ལུགས་པའི་གི་ད་ག་རེ་བྱེད་ཁོ་བྱེད་འགྲོ་གི་ཡོད་རེད། ཡིན་ན་ཡང་རྙིང་མ་ཡིན་པ་ཡིན་ན། ས་སྐྱ་ཡིན་པ་ཡིན་ན། བཀའ་བརྒྱུད་ཡིན་པ་ཡིན་ན་རེད། བོན་པོ་ཡིན་ན་རེད། ཇོ་ནང་པ་ཡིན་ན། ངའི་མིག་མདུན་ལ་ཚང་མ་གཅིག་པ་རེད་ད། རྗེས་མ་གོ་སྐབས་རག་ན་ང་བལ་ཡུལ་ཅིག་སླེབས་སོང་ན་བོན་པོ་གི་ད་ལྟ་ཡོངས་འཛིན་རིན་པོ་ཆེ་ཁོང་ཚོ་མཇལ་ཁ་འགྲོ་དགོས་བསམ་བསྡད་ཡོད་ད། ད་ག་ནས་སངས་རྒྱས་མཉན་པ་རིན་པོ་ཆེ་མཇལ་ཁ་འགྲོ་དགོས་བསམ་བསྡད་ཡོད་ད། ཡང་སངས་རྒྱས་མཉན་པ་རིན་པོ་ཆེ་བཞུགས་ཀྱི་ཡོད་མེད་ཤེས་ཀྱི་མེད། སངས་རྒྱས་མཉན་པ་རིན་པོ་ཆེ་ག་བ་ག་ས་ཕེབས་འགྲོ་གི་འདུག་ང་མཇལ་དགོས་བསམ་བསྡད། ས་ཆ་ག་བར་འགྲོ་ན་འདི་བླ་མ་བླ་ཆེན་ཚོ་མཇལ་མཇལ་བྱེད་དགོས་བསམ་བསྡད་ཡོད་ད། དད་པ་བྱེད་མ་སོ་སོའི་འདོད་པ་ལ་མཇལ་བ་ལ་ཁྱད་མི་འདུག་བ། ཡིན་ན་ཁ་བཏང་མི་ཉན་པར་ད་གང་ལྟར་མ་ལྟར་ང་ཚོ་དྲ་རྒྱ་ཡང་ན་འཛུལ། ཁ་སང་ས་སྐྱ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་བརྟན་བཞུགས་གྱ་སྟོན་ལ་འཚང་ཁ་རྒྱག་འགྲོ་གི་ད་མི་དེ་ཚོ། ཉི་མ་དུས་སྟོན་ཐོག་མའི་ས་སྐྱ་གོང་མ་རིན་པོ་ཆེ་ཞིག་བཤད་དུས་ག་ལ་ཚིག་གཅིག་ལབ་མཁན་མི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ་དེ་ཚོ། ས་སྐྱ་གོང་མ་ཁྲི་ཆེན་འདྲ་བོ་ཆ་མཚོན་པ་ཡིན་ན་ད་འདི་བཞུགས་པ་དེ་ང་ཚོའི་བསོད་ནམས་རེད་ད་དཀོན་མཆོག་ཡིན་ད། བླ་མ་དེ་འདྲའི་འདྲ་བོ་རག་གི་ཡོད་མ་རེད་ད་ས་སྐྱ་གོང་མ་ཁྲི་ཆེན་འདྲ་བོ་དེ་འདྲ། བླ་མ་རྒན་པའི་ནང་ལ་ད་གཞོན་པའི་ནང་ད་ལྟ་གཞི་ནས་རག་ད། ད་རྒན་པའི་ནང་ལ་རྒྱལ་བ་རིན་པོ་ཆེ། དགུང་ལོ་མཐོ་བོ་ད་འདིའི་བར་ད་ས་སྐྱ་གོང་མ་ཁྲི་ཆེན་ཡིན་གྱི་རེད། ཨ་ནི་སི་ཏུ་རིན་པོ་ཆེ་དཔེ་མི་སྲིད་དགུང་ལོ་ཆེན་པོ་རེད་ད་དགུང་ལོ་ཕལ་ཆེར་70་སླེབས་ཚར་ཡོད་སི་ཏུ་རིན་པོ་ཆེ། ད་བླ་མ་རྒན་པ་ཚོ་བཞུགས་ཡས་དེ་ང་ཚོ་ནམ་རྒྱུན་ལབ་ཀྱི་ད། མི་ཚང་གཅིག་ལ་མི་རྒན་པ་ཡོད་ན་གཟི་བརྗིད་འདུག་ལབ་ཀྱི་ད་འདི་ནང་བཞིན་གྱི་སྤྱི་ཚོགས་གཅིག་ནང་ལ་ལ་ཆོས་བརྒྱུད་གཅིག་ནང་ལ་བླ་མ་རྒན་པ་ཡོད་ན་དེ་ཆོས་བརྒྱུད་དེ་གི་གཟི་བརྗིད་རེད་ད། སྤྱི་ཚོགས་གཅིག་ནང་ལ་མི་རྒན་པ་ཡོད་ན་སྤྱི་ཚོགས་དེ་གི་གཟི་བརྗིད་རེད། ཁྱིམ་ཚང་གཅིག་ནང་ལ་ཡོད་ན་མི་རྒན་པ་ཡོད་ཁྱིམ་ཚང་དེ་གི་གཟི་བརྗིད་རེད། ཡང་ང་ཚོ་འདི་ཧ་གོ་མི་འདུག་དེ་ཚོ་ཚང་མ་སྡུག་རུས་ངན་ཚད་ལབ། ཁོང་རྣམ་པ་བྱམས་དང་སྙིང་རྗེ་བདག་པོ་རོ། དེ་འདྲ་ཡག་པོ་མ་རེད་བསམ་གི་ཡོད་ད་ང་ཚོ་རོ། ང་ཚོ་འདི་དེ་རིང་ང་འདི་གང་ལས་བྱ་བ་འདི་ཚོ། ཉི་མ་ཁ་ཤས་ནང་ཨི་ཟི་རལ་གྱི་དམག་དེ་མང་པོ་ཅིག་མཐོང་རོ་ང་རང་ཞིག་བསམ་བློ་ཁྱད་མཚར་དེ་ནས་འཁོར་སོང་རོ། ད་ང་ཚོ་བསམ་བློ་འཁོར་ཡས་དེ་སོ་སོ་མི་རིགས་བསམ་བློ་འཁོར་དེ་ལ་གཞན་པ་གས་འཁོར་གི་མི་འདུག་ར་ཀེ་ན་ཌ་ག་རེ་བྱེད་ཨ་རི་ཁ་དེ་ང་གས་འཁོར་གི་མི་འདུག་ད། ཡིན་ན་ཨི་ཟི་རལ་གྱི་གནས་སྟངས་ནས་བལྟས་ཡིན་ཏེ་ང་ཚོ་དང་ཨི་ཟི་རལ་བར་ལ་ཁྱད་པར་ཆེན་པོ་དེ་འདྲ་ཤོར་དགོས་ནི་ག་རེ་ཡིན་ན་བསམ་བསམ་གྱི་དྲི་བ་དེ་ང་ཡང་སེ་ཡང་སེ་སླེབས་ཀྱི་འདུག་ད། ད་ང་ཚོ་ཤེས་ཡོད་ར་ང་ཚོ་ད་རིག་གཞུང་ནང་ལ་ང་ཚོ་རིག་གཞུང་ལ་གང་ཡོད་མ་རེད། ང་ཚོ་ས་མཐོ་བོ་རེད་གནམ་གཤིས་གྲང་མོ་རེད་ང་ཚོ་ལ་ནང་པ་སངས་རྒྱས་པའི་ཆོས་ཡོད་རེད། དེ་ཞེ་པོ་ཡག་པོ་རེད་ཡིན་ན་དེང་སང་གི་འཛམ་བུ་གླིང་འདི་ནང་ལོགས་ལ་ག་རེ་དགོས་ཀྱི་འདུག་དེ་ཨི་ཟི་རལ་ལ་ལྟོས་དེང་སང་དུས་ཚོད་ལ་གཟིགས་དང་། དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་ཉམ་ཆུང་དང་བདེན་པ་འགྲོ་བྱེད་ན་གྱོང་མ་ཞིག་རག་ཡས་ཁྱད་མི་འདུག་བ། ང་ཚོ་བོད་པ་ཚོ་འཚེ་མེད་ཞི་བའི་ལམ་ལ་འགྲོ་གི་ཡོད་ཟེར་གི་ཡོད་རེད། ང་ཚོ་རག་ཤེས་ཁྱད་མི་འདུག་བ། དངོས་གནས་ལ་ཡིན་ད་ར། དེ་འདྲ་ཡིན་དུས། དེ་ཚོ་ང་ཚོ་བསམ་སྟངས་རྣམ་པ་ཚོ། ཁྱེད་རང་ཚོ་ཨི་ཟི་རལ་གྱི་ལོ་རྒྱུས་ཚོ་དོ་སྣང་བྱས་དེ་རོ། ཞེ་པོ་ཅིག་ང་ཚོ་སློབ་མཁན་ལས་མང་པོ་དེ་ཨི་ཟི་རལ་གྱི་ལོ་རྒྱུས་བཏང་བ་རེད། ད་ལྟ་ཡ་འཛམ་བུ་གླིང་ཚང་མ་ཤེས་བསྡད་དོ། ད་ཨི་ཟི་རལ་གྱིས་ཨི་རན་ལ་ལན་སློག་གི་རེད་ལབ་ཀྱི་འདུག་ད་ལན་ག་རེ་སློག་གི་ཡོད་ན། ད་མི་ཚོ་ལབ་ཡ་བྱས་ན་ཨི་རན་ལ་ད་སྐད་གྲགས་ཆེ་ཤོས་རེད་དོ་ག་རེ་ཟེར་སྣུམ་བང་མཛོད་ཡོད་ར། ད་མི་ཚོ་ལབ་ཡ་བྱས་ན་ཨི་ཟི་རལ་གྱིས་ཨི་རན་གྱི་སྣུམ་བང་མཛོད་དེ་གཏོར་ཡའི་ཉེན་ཁ་ཡོད་རེད་ཟེར་གཅིག་ལབ་ཀྱི་འདུག་སྣུམ་བང་མཛོད་དེ་གཅིག་གཏོར་བ་ན་ཚར་ར་དེ་ནས། ཨི་ཟི་རལ་གྱི་ཡོང་འབབ་ཨི་རན་ལུང་པ་གི་ཡོང་འབབ་བརྒྱ་ཆ་70་80་ཚང་མ་སྣུམ་ནས་ཡོང་གི་འདུག་དེ་གཅིག་གཏོར་བ་ཡིན་ན་དེ་ནས་ཨི་རན་ཚང་དང་བྱེ་ཐང་གང་ལྷག་བསྡད་མ་གཅིག་གང་ལྷག་མ་རེད། ཁ་ཤས་ག་ལབ་ཀྱི་ལབ་ན་དེ་གཅིག་གཏོར་སྲིད་པ་རེད། ཁ་ཤས་ཀྱིས་ལབ་ན། དེ་ཙམ་མ་ཡིན་པ་ཨ་ནི་གཞན་པ་ག་ཟེར་ན་ཨི་རན་གྱིས་ད་ལྟ་འདི་བཟོས་གོ་རྡུལ་ཕྲན་མཚོན་ཆ། ཁོ་ཚོ་བཟོས་གོ་རེད་ལབ་བྱས་ད་འཛམ་བུ་གླིང་ཚང་མ་དོགས་པ་ཟ་བསྡད་གོ་ར། དེ་བཟོས་ས་གི་ད་ལས་འཆར་བཟོ་གྲྭ་བྱོས་ར། དེ་གཏོར་ཡའི་ཉེན་ཁ་ཡོད་རེད་དེ་འདྲས་ལབ་ཀྱི་འདུག་དེ་གཏོར་སྲིད་པ་རེད་ལབ་ཀྱི་འདུག་ཨ་ནི་གཅིག་ག་ལབ་གཅིག་གིས་ད་གཞུང་མགོ་རྟིང་སློག་ཡའི་ཉེན་ཁ་ཡོད་རེད་གཅིག་ལབ་ཀྱི་འདུག་དེ་ཡོང་སྲིད་པ་རེད། འཛམ་བུ་གླིང་ནང་གཞུང་མགོ་རྟིང་སློག་ཡ་མང་པོ་ཨ་རི་དང་ཨ་རི་ཚོ་གཞུང་མགོ་རྟིང་མང་པོ་སློག་ས་རེད། དཔེར་ན་ཨི་རན་འདྲ་བོ་ཆ་མཚོན་པ་ན། ཨི་རན་སྔོན་མ་དང་པོ་ཨི་རན་རྒྱལ་པོ་ལམ་ལུགས་ར། རྒྱལ་པོ་ལམ་ལུགས་བྱས་ཨ་ནི་47་70་དེ་རང་དེ་བ་ཁོ་ཚོ་ཡི་ད་གཞུང་མགོ་རྟིང་སློག་ར། དེ་སློག་མཁན་དེ་དབྱིན་ཇི་ར། དབྱིན་ཇི་དང་ཨ་རི་གཉིས་ར། དཔེར་ན་ཉེ་ཆར་བང་ལ་དེཤ་གཞུང་མགོ་རྟིང་སློག་སོང་དེ་ཨ་རིས་སློག་རེད་ལབ་གོ་ཡ་རྣམ་པ་ཚོ་མཁྱེན་གྱི་འདུག་གཞུང་མགོ་རྟིང་སློག་ཡ་དེ་ནི་ཨ་རི་དང་གཅིག་བྱས། ད་སྔོན་མ་ཡིན་ན་ཨིང་ལན་རོ། ད་དེང་སང་ཡིན་ན་ཨ་རི་རེད། ཨ་རི་དེ་མང་པོ་བྱེད་ཀྱི་འདུག་དེ་འདྲ། འཛམ་གླིང་ག་བ་ག་ས་ལ་འགྲོ་རྗེས་སོ་སོའི་འདོད་པ་དང་མཐུན་པ་མེད་ན་གཞུང་མགོ་རྟིང་སློག་བྱེད་ཀྱི་འདུག་ཨ་ནི་ད་ཡུཀ་རེན་ད་ག་རང་རོ། རེ་ཤི་ཡ་གི་དམིགས་ཡུལ་གཙོ་བོ་དེ་ས་ཆ་ནས་ཟ་ཐུབ་ཀྱི་མ་རེད། ད་ཡུཀ་རེན་གྱི་རེ་ཤི་ཡ་ག་ལབ་དགོས་ལ། ཛེ་ལན་སི་ཀི་དེ་མར་ཕུད་ཨ་ནི་འགོ་ནས་འོས་བསྡུ་བྱས་གཞུང་གསར་པ་ཅིག་བཙུགས་ཀྱི་ཡིན་ལབ་ཀྱི་འདུག་རེ་ཤི་ཡ་གིས་ད་ག་རང་ལབ་ཀྱི་འདུག་དབང་ཆ་རེ་ཤི་ཡ་བྱེད་མདོག་མེད་བ། ཡུཀ་རེན་ནང་འོས་ཤོག་བླུགས་མ་ལ་ཡུཀ་རེན་མི་མང་གིས་ཐག་གཅོད་མ་རེ་ཤི་ཡ་ག་རེ་བྱེད་འདོད་ཡོད་རེད། ནི་སྐད་ཆ་དེ་རྒྱབ་ལོགས་ལ་ག་རེ་ལབ་དགོས་ལ་ཁོ་རང་ཚོ་འདོད་པ་མཐུན་པའི་གཞུང་ཅིག་བཙུགས་དགོས་ཡོད་ཟེར་གོ། དེ་ཟེར་བ་རྐུབ་གཡོག་རྒྱུག་མཁན་ཅིག་དེ་འདྲ་ཡིན་དུས་དེ་ཡིས་ད་གང་ལྟར་ཨི་ཟི་རལ་གྱིས་དེ་འདྲས་བྱེད་སྲིད་པ་རེད། དེ་ལབ་ཀྱི་འདུག་ད། ད་དཀའ་ལས་ཁག་ཤོས་དེ་སུ་ཡོད་ལབ་ན་རྒྱ་གར་དཀའ་ངལ་འཕྲད་ཤོས་རྒྱ་གར་དཀའ་ངལ་འཕྲད་དེ་ཡོད་ར། རྒྱ་གར་འདྲ་བོ་ནི་ཨི་ཟི་རལ་དང་དཔེ་གྲོགས་པོ་བློ་ཐུབ་རེད། ཨི་རན་དང་ཡང་རྒྱ་གར་དཔེ་མི་སྲིད་གྲོགས་པོ་ཡག་པོ་ཡོད་རེད་ཡ། ཨ་མི་རི་ཀ་གིས་ཨི་རན་ལ་ཉེས་ཆད་ག་ཚོད་བཀལ་བ་ཡིན་ན་རྒྱ་གར་ཁུ་སིམ་སིམ་ཨི་རན་ལ་སྣུམ་ཉོ་གོ་ད་ནོ་མེད་ན། དེ་འདྲའི་གནས་ཚུལ་རེད་རྣམ་པ་ཚོ། དེ་འདྲའི་འདྲ་བོ་ཞིག་རེད། ད་དེ་རིང་ངས་རྣམ་པ་ཚོ་ཡུན་རིང་པོ་ཅིག་སྐད་ཆ་བཤད་རག་མ་སོང་། དེ་རིང་མང་ལས་རྣམ་པ་ཚོ་ཅི་འདྲའི་མི་འདྲ་བཤད་ཡིན་པ། ཆུ་བཞི་སྒང་དྲུག་གང་བྱས་སྡོད་པ་དེ་ཉིད་ཨི་ཟི་རེལ་ལ་དཔེ་ལྟ་ཡ་ཡོད་རེད་ས། ལས་འགྲོ་ཆོད་ན་ཡག་པོ་རེད་ས། ལགས་སོ་ལགས་སོ། ཆུ་བཞི་སྒང་དྲུག་ཁོ་རང་ཚོ་གི་ཚོགས་པ་ཁོ་རང་གི་ལྟ་བ་དེ་རང་བཙན་ཡིན་པ་ཡོད་ཕལ་ཆེར། ངས་དེ་འདྲ་ཅིག་གོ་སོང་ར། དེ་འདྲ་ཡིན་ན་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད་ར། གཞན་པ་ད་དེང་སང་ག་ལབ་དགོས་རེད། ད་ཅིག་བཤད་དགོས་སོང་མ་བཤད་ར་ཡང་གོ་བ་ལོག་པ་ལེན་འགྲོ་གི་རེད། ཡང་ང་ཚོ་བོད་པའི་སྤྱི་ཚོགས་འདི་ག་ལབ་དགོས་རེད། གོ་བ་ལོག་པ་ལེན་འགྲོ། ཨ་ནི་སོ་སོ་གི་བསམ་བློ་གི་བརྟག་དཔྱད་བྱེད་མཁན་དཔེ་ཉུང་ཉུང་འདྲ་བོ་ཞིག་འདུག་སྤྱི་ཚོགས་དྲ་རྒྱ་ནང་རྫུན་མ་འདྲ་བོ་བཤད། ཨ་ནི་རྫུན་མ་འདི་དཔེ་ཁྱབ་བཀྲམ་བྱས། ཨ་ནི་རྫུན་མ་དེ་རེད་བསམ་འགྲོ་བསྡད་ཀྱི་འདུག་དེང་སང་འཛམ་གླིང་ནང་རྙོག་དྲ་སློང་མཁན་མང་ཤོས་དང་། རྙོག་འཛིང་བྱེད་མཁན་མང་ཤོས་དེ་ཁ་ཆེ་ཆོས་ལུགས་འཛིན་མཁན་དེ་ཚོ་རེད་འདུག་ཟེར་བ་འདི་བདེན་པ་རེད་ད། ད་རྒྱུ་མཚན་ག་ཡིན་ན་ཟེར། ད་རྒྱུ་མཚན་དེ་ཚོ་ལབ་ན་འགྲིག་མ་རེད། ད་ང་ཚོ་འདི་ནང་ལ་ཡང་ཁ་ཆེ་དེ་འདྲ་ཡོད། ཚེ་བརྟན་ཆོས་སྒྲོན་ལ་བཀྲ་ཤིས་བདེ་ལེགས་སོང་ཙང་། ད་ཁ་ཆེ་དང་སྤྱིར་བཏང་གི་ཁོང་ཚོ་གི་ཨི་ཟི་རལ་འགྲོ་ནས་ཇིའུ་ལབ་ཀྱི་རེད། ཁ་ཆེ་གི་ཡ་ཧུ་དི་ལབ་ཀྱི་ད། ཁོང་ཚོ་གི་ད་ཡ་ཧུ་དི་ཚོ་ཁྱད་པར་ལེན་གྱི་མ་རེད་ཡ། སྤྱིར་བཏང་ཁ་ཆེ་དང་ཡ་ཧུ་དི་ཁོ་རང་ཚོ་གི་ཆོས་བྱུང་ས་བརྗོད་ར། བྱུང་ས་དེ་ནི་གཅིག་འདྲ་བོ་ཞིག་རེད་ད་ཁོང་ཚོ་ར། ཨི་ཟི་རལ་འདྲ་བོ་ཡིན་ན་ཁོང་ཚོའི་གི་བྱུང་ས་དེ་ཧ་ཛ་རད་ཨིབ་ར་ཧིམ་ལབ་ཡོད་ད། ཧ་ཛ་རད་ཨིབ་ར་ཧིམ་ལ་སྤུ་གུ་གཉིས་བྱས། སྤུ་གུ་གཅིག་དེ་བློས་བཏང་བྱས། སྤུ་གུ་གཞན་པ་སྤུ་གུ་དེ་གི་དེ་རྒྱུད་པ་འདྲ་བོ་དེ་ནས་མར་སླེབས་ནས་ཁ་ཆེ་གི་ཆོས་ཚོ་སླེབས་ཡིན་སྐོར་རེད་ཡ། ཨ་ནི་ཁ་ཆེ་གི་དེ་ན་མོ་ཧམ་མད་འདྲ་བོ་ཡིན་ན་ཁོང་ཚོ་དཀོན་མཆོག་གི་ད་བང་ཆེན་དེ་རེད། མཐའ་མ་དེ་རེད་ཟེར་གྱི་ཡོད་རེད། ཨ་ནི་ཨི་ཟི་རལ་གི་ཨ་ལོ་ཡང་ཤེས་ཀྱི་ད། ཨི་ཟི་རལ་གི་ལབ་ན་མོ་ཧམ་མད་མཆོག་ཨ་ནི་ཁ་ས་དེ་དཀོན་མཆོག་གི་བང་ཆེན་མཐའ་མ་དེ་མ་རེད། དཀོན་མཆོག་གི་བང་ཆེན་མཐའ་མ་དེ་ད་སླེབས་རྒྱུ་རེད་ཟེར་ནས་སྐད་ཆ་བཤད་པ་དེ་འདྲ་བཤད་དུས་ཨ་ནི་ཁོང་ཚོ་ཁྱོན་ཁོ་རང་འཆམ་གྱི་མི་འདུག་དངོས་གནས་བྱས་ན་ད་མ་འཆམ་པ་དང་མ་འཆམ་པ་རེད། ཨ་ནི་འཆམ་པ་དེ་འཆམ་པ་རེད། ཨ་ནི་འཁྲུག་པ་རྒྱག་དགོས་ཟེར་མཁན་མི་འདུག་ད་ཡ་ག་འདྲ་མ་འདྲ་དེ་འདྲ་རེད། ཨི་ཟི་རལ་དེ་ཞེ་པོ་ཅིག་ད་ལྟ་ས་ཆ་ཆུང་ཆུང་ཞིག་སྒང་ལ་ས་ཆ་ཟུར་གསུམ་འདྲ་བོ་ཞིག་ཡོད། ཁྱེད་ཚོ་ས་བཀྲ་བལྟས་པ་ཡིན། ཨི་ཟི་རལ་གྱི་ས་ཆ་དེ་ཟུར་གསུམ་འདྲ་བོ་ཞིག་ཡོད་རེད་ཡ། དེ་འདྲ་རེད། ད་ཡིན་ནའི་ག་ལེ་ག་ལེ་ཅིག་བྱས་ན་བོད་པའི་སྤྱི་ཚོགས་ཚོ་ཡར་རྒྱས་ར་ཞིག་འགྲོ་གི་མེད་འགྲོ། ཀླད་པ་ར་གཉིད་འགྲོ་སེ་ད་ང་ཚོ་དངོས་གནས་ཅིག་པེ་ཤག་བསགས་དགོས་འདུག་བསམ་བསམ་ཅིག་དང་ཅིག་ཡོད་རེད་བ། ད་ལྟ་ནི་ང་ཚོ་བོད་པའི་པེ་ཤག་ཚོ་མང་ཆེ་ཅིག་སྐུ་བཞེངས་ཡ་དང་མཆོད་རྟེན་བཞེངས་ཡ་རྫོགས་འགྲོ་ད། རྣམ་པ་ཚོ་ཡི་གེ་རིང་པོ་ཞེ་པོ་ཅིག་བྲིས་ཤིག་ཆོག་ཡི་གེ་རིང་པོ་དེ་བས་ཀྱང་མཐོང་གི་མི་འདུག་ར། ངས་ཨའི་པེཌ་སྒང་ལ་ཁ་ཆེན་བཏགས་པ་ཁྱེད་རང་ཡི་གེ་རིང་པོ་དེ་ག་བྲིས་ཤིག་དང་། རྒྱ་གར་དམག་མི་ནང་བོད་དམག་ཁྲི་གཉིས་ཙམ་ཡོད་རེད་ཟེར། ད་ཡུཀ་རེན་ལ་ཞུགས་བསྡད་ཡོད་འདུག་དམག་རོགས་གཏོང་ཐུབ་ན་ད་ལྟ་འཛམ་གླིང་ནང་སྟོབས་ཆེ། ངག་དབང་ཆོས་སྒྲོན་གྱིས་ཨ་རི་ལ་ཨི་ཟི་རལ་གྱི་སློབ་གྲྭ་དེ་བདེན་པ་རེད། ཛ་དྲག་ཁོ་ག་སེ་ར་ནས་ཟེར། དེ་ད་ཚེ་བརྟན་ཆོས་སྒྲོན་གྱི་པ་ཝར་སི་ཊྲ་གལ་ལས་དེ་དང་པ་ཝར་སི་ཊྲ་གལ་འདྲ་བོ་ཡོད་རེད། ད་ངས་འདི་གཅིག་ག་རེ་ལབ་ན་པ་སོ་དེར་ད་ཁ་སང་ད་ཨི་རན་གྱི་འདི་བྱས་སོ། ད་ཨི་རན་གྱི་ཁ་སང་གཟའ་པ་སངས་དེ་རིང་ག་རེ་གཟའ་ཟླ་བ་རེད་བ། གཟའ་ཟླ་བ་ཡིན་དུས་དང་པོ་གཟའ་ཉི་མ་སྤེན་པ་གཟའ་པ་སངས་ཉི་མ་དང་ཁ་ཆེ་གི་ནམ་རྒྱུན་གཟའ་པ་སངས་ཉི་མ་ཁོང་ཚོ་གི་ད་སྨོན་ལམ་འདྲ་བོ་དེ་གྲ་རྒྱས་པོ་ཚོགས་ཀྱི་རེད། དེ་ཚོགས་དུས་ག་ལ་ཁ་སང་ཨི་རན་ལ་དེ་ཚོགས་སོ། ཨི་རན་ལ་ཚོགས་དུས་ག་ལ་ཨི་རན་ཁོ་རང་ཚོ་གི་ད་ཆོས་དཔོན་ཨ་ཡ་ཏ་ལ་ཁ་མེ་ནི་ལས་སྤོ་ལགས་ཤིག་ད། སྤོ་ལགས་དེ་གི་ཆོས་བཤད། ད་འཛམ་བུ་གླིང་ཚང་མ་སྒུག་བསྡད་ཡོད། ག་ཟེར་ན་ཁ་སང་ཧེ་ཟ་བོ་ལ་གི་དཔོན་པོ་དེ་ཨི་ཟི་རལ་གྱིས་བསད་ར། ད་དེ་བསད་ཚར་བའི་རྗེས་ལ་ང་ཚོ་སྨོན་ལམ་ཚོགས་དགོས་ར། ད་ཁ་སང་ཨི་རན་ནང་སྨོན་ལམ་ཚོགས་དུས་སྐོར་མི་ཚང་མ་ལྟ་བསྡད་ཡོད། ད་ཁོས་ག་རེ་བཤད་ཀྱི་འདུག་ལྟ་དགོས་ར། ཨ་ནི་ཨ་ཡ་ཏ་ལ་ཁ་མེ་ནི་གིས་ག་རེ་བཤད་ལབ་པ་ཡིན་ན། ང་ཚོ་ཁ་ཆེ་རྒྱལ་ཁབ་ཚང་མ། ཁ་ཆེ་རྒྱལ་ཁབ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ང་ཚོ་ཨི་ཟི་རལ་དེ་ཕམ་པར་བྱེད་དགོས་རེད། ཨི་ཟི་རལ་མེད་པ་བཟོ་དགོས་རེད། ཨ་ནི་ཁ་སང་ཨི་རན་ཁོ་རང་ཚོས་ཀྱི་ཨི་ཟི་རལ་ལ་མེ་ཤུགས་འཕུར་མདའ་200་གཡུགས་ར། དེ་གཡུགས་པ་འདི་དོན་དང་མཐུན་པ་ཆགས་བསྡད་ཡོད་རེད། ད་དུང་གཡུགས་པ་བཞིན་གཡུག་གི་ཡིན་ཟེར་ཁ་སང་ཨ་ཡ་ཏ་ལ་ཁ་མེ་ནི་སྐད་ཆ་དེ་བཤད་སོང་། སྐད་ཆ་དེ་བཤད་པ་དང་རྒྱ་གར་ནང་ལོགས་ནས་ད་རྒྱ་གར་ནང་ལ་ཡང་ཁ་ཆེ་མང་པོ་ཡོད། ཁོང་ཚང་མ་གིས་རྒྱབ་སྐྱོར་འདྲ་བོ་བྱས་ལམ་ཁ་སྒང་ལ་ཐོན་ཞེ་པོ་བྱས་སོང་། ད་འཛམ་བུ་གླིང་མང་པོ་ནས་བྱས་ཡོད་རེད་ད། ད་འདི་ལ་ཡང་མི་ཚང་མ་ཞེད་སྣང་བྱེད་ཀྱི་ད། ད་ཨ་ཡ་ཏ་ལ་ཁ་མེ་ནི་གིས་ག་བྱེད་དགོས་ལབ་ན། འདི་དམག་དེ་ཁ་ཆེ་དང་ཨི་ཟི་རལ་བར་གྱི་དམག་སྒང་ལ་ཕར་བཟོ་ཡས་ཀྱི་རྒྱུ་རེད་འབད་བརྩོན་བྱེད་ཀྱི་འདུག་ཁ་ཆེ་དང་ཨི་ཟི་རལ་སྒང་ལ་དམག་བཟོས་པ་ཡིན་ན་ད་ཁ་ཆེ་རྒྱལ་ཁབ་མང་པོ་ད་ལྟ་ཁ་ཆེ་རྒྱལ་ཁབ་མང་པོ་ཞིག་ལས་ལྷག་བསྡད་ཡོད་རེད། ད་ལྟ་ཨི་ཟི་རལ་ལ་དངོས་སུ་འཛིང་མཁན་ནི་ཁ་ཆེ་རྒྱལ་ཁབ་བཞི་ལྔ་བྱས་ར། དེ་ཚོ་ཚང་མ་མང་ཆེ་ཇག་པ་ཚོ་རེད་མ་གཏོགས། ད་ནམ་རྒྱུན་འཛམ་བུ་གླིང་ནང་ཁ་ཆེ་རྒྱལ་ཁབ་སྟོབས་ཆེ་ཤོས་དེ་ཚོ་སའུ་དི་བརྩི་དགོས་ར། སའུ་དི་ཨ་རབ་ལབ་ཤི་ཏོ། སའུ་དི་ཨ་རབ་UAE་ལབ་རེད་ད། ཨོ་མན་ལབ་ན་ཁ་ཏར་ལབ་དེ་ཚོ་བརྩི་དགོས་ར། དེ་ཚོ་གི་ད་ལྟ་དེ་ན་ཇོར་ཌན་ལབ་དེ་དཔེ་མི་སྲིད་སྟོབས་ཆེན་པོ་སྣུམ་གི། དེ་ཚོ་གི་ད་ལྟ་དེ་དམག་དེ་ལ་ཇུས་གཏོགས་བྱེད་ཀྱི་མི་འདུག་ཨ་ནི་ད་ཨི་རན་གྱི་འཛིང་དེ་རེད། ད་སོང་ཙང་ཁ་སང་ཁོ་གིས་འདི་སྐད་བཤད་སོང་། ཁ་ཆེ་རྒྱལ་ཁབ་དང་ཨི་ཟི་རེལ་བར་གྱི་དམག་བཟོ་ཡའི་ཆེད་དུ་ཨ་ནི་ཁ་ཆེ་རྒྱལ་ཁབ་ཚང་མ་ལངས་དགོས་རེད་སྐད་ཆ་བཤད་ཡོད་རེད་ཡ། དེ་བཤད་ཡོང་དུས་ཨ་ནི་ག་བྱེད་དགོས་རེད་ཟེར་ན། ད་ཨི་རན་གྱིས་དེ་ག་ཅི་བཤད་དགོས་རེད་ཟེར་ཞོར་མི་ད་དྲི་བ་ག་སླེབས་ཡོད་ལབ་ན། ཁ་ཆེ་རྒྱལ་ཁབ་མང་པོ་དེ་ཡོད་པ་ཡིན་ན་ཨི་ཟི་རལ་ལ་རྐང་བཙུགས་ནས་ཨི་རན་གྱིས་ག་ཅི་ནས་ཟིང་ལངས་དགོས་རེད་ཟེར་དྲི་བ་དེ་སླེབས་དུས་ག་ལ་མི་ག་ལབ་ཡོད་ལབ་ན། ཨི་རན་གྱིས་ག་བྱེད་དགོས་ལབ་ན་ཁ་ཆེ་རྒྱལ་ཁབ་ཚང་མ་ནང་ལ་སྟོབས་ཆེ་ཤོས་དེ་ཁོ་རང་ཡིན་པ་སྟོན་ཡག་གི་ཆེད་དུ་ཨ་ནི་ཁ་ཆེ་རྒྱལ་ཁབ་ཚང་མ་གི་ཚབ་འདྲ་བོ་ཞིག་ཁོས་ཐོན་བྱས་ཅིག་བྱེད་བསྡད་ཀྱི་འདུག་འོ་འདི་ཚོ་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་པ་ཝར་སི་ཊ་གལ་ལབ་ཞིག་འདུག་པ་ཝར་སི་ཊ་གལ་ལབ་ན་དབང་ཆ་འཐབ་རྩོད་ཟེར་ཟེར་བ། དབང་ཆ་འཐབ་རྩོད་སོང་ཚིག་འདི་སླེབས་དུས་ག་ལ་ཉི་དེ་གསུམ་པ་ཨི་རན་གྱིས་འོ་འདི་བྱས་ནས་བྱེད་ཀྱི་འདུག་ཨི་རན་གྱི་ལོ་རྒྱུས་ལ་རྣམ་པ་ཚོ་ང་ཚོ་བལྟས་པ་ཡིན་ན་དུས་ཚོད་ཅིག་ལ་ཨི་རན་ཨི་ཟི་རལ་ལ་ཞེ་པོ་འཆམ་པོ་རེད་ད་སྔོན་མ། ཨི་ཟི་རལ་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨི་ཟི་རལ་ལབ་ཡ་དེ་རྒྱལ་ཁབ་ངོས་འཛིན་བྱེད་མཁན་གཅིག་དེ་ཨི་རན་རེད། མཁྱེན་གྱི་འདུག་རྣམ་པ་ཚོ། 70 བདུན་ཕྲག་སྔོན་60 40 50 60ནང་ལ་ལོ། ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅིག་ཨི་རན་རེད། དེ་དུས་ཨི་རན་ལ་རྒྱལ་པོ་རེད། རྒྱལ་པོ་ཡོད་རེད། ཨ་ནི་རྗེས་མ་60 70དེ་བ་སླེབས་དུས་ཨ་ནི་རྒྱལ་པོ་དེ་གིས་ཨི་རན་ནང་ལ་བསྒྱུར་བཅོས་ཞེ་པོ་ཆེ་ར། བུ་མོ་སློབ་གྲྭར་འགྲོ་ཡ། བུ་མོ་གཞས་འཁྲབ་ཡ་དང་ད་ཅིག་བུ་མོ་འོས་ཤོག་བླུག་ཡ་མང་པོ་ཞེ་པོ་བྱེད་དུས་ག་ལ་ཨ་ནི་ཨི་རན་ནང་ལ་ཡ་ཁ་ཆེ་ཆོས་ཀྱི་བྱེད་མཁན་ལྟ་བ་དྲག་པོ་དེ་འདྲ་འདུག་དེ་ཚོ་མ་དགའ་བ་བྱས། ཨ་ནི་དེ་དུས་ག་ལ་ཨི་རན་གྱི་རྒྱལ་པོ་དེ་གིས་ཨ་མི་རི་ཀ་གི་ཁ་ལ་ཨ་མི་རི་ཀ་དང་དབྱིན་ཇིའི་ཁ་ལ་ཉན་ཏེ་ཨ་མི་རི་ཀ་དང་དབྱིན་ཇི་ལ་སྣུམ་མང་པོ་ཞེ་པོ་ཅིག་སྤྲད་རེད། ད་གོང་ཆུང་ཆུང་ཐོག་ནས་སྤྲད། ཨ་ནི་ཨ་མི་རི་ཀ་དང་དབྱིན་ཇི་གིས་ཨི་རན་གྱི་རྒྱལ་པོ་དེ་ལ་སྲུང་སྐྱོབ་བྱེད་དེ་འདྲ་མང་པོ་བྱས། དེ་བྱེད་དུས་ཨ་ནི་ཨི་རན་ནང་ལ་ད་ཁ་ཆེ་གི་ལྟ་བ་མཁྲེགས་པོ་ཚོ་རླུང་ལངས་ཨ་ནི་གྱེན་ལོག་བྱས་ར། གྱེན་ལོག་བྱས་བྱས་ཨ་ནི། དེ་དུས་ཨི་རན་གྱི་རྒྱལ་པོ་དེ་ཚོ་ཡི་ཁ་ཆེ་ད་ལྟ་ཨ་ཡོ་ཏ་ལ་ཁ་མེ་ནི་ལབ་ཞིག་ད་ལྟ་པོ་ཞིག་དེ་སྤུན་ཀྱག་ཤོར། ཁོ་ཚོ་ཨ་ནི་ད་ལྟ་ཨི་རན་གྱི་ཁོ་ཚོ་ཕུད་རོ། ཨི་རག་གི་བཙོན་ཁང་ལ་བཏང་རེད་ཡ། ཨི་རག་གི་བཙོན་ཁང་ནང་ལ་བཏང་ཨ་ནི་ཨི་རག་ནས་ཕུད་ཧྥ་རན་སི་ལ་ཕུད་བྱས་རེད་ཡ། ཧྥ་རན་སི་ལ་ཕུད་ད་དེ་ནས་ཨི་རན་ནང་ལ་ཁྱོན་ནས་ཧབ་ཟུག་མ་ཐུབ་དུས་ག་ལ་ཨ་ནི་ཨི་རན་གྱི་རྒྱལ་པོ་དེ་བྲོས་འགྲོ་རེད། ཨི་རན་གྱི་རྒྱལ་པོ་དེ་ལུང་པ་བཞག་ཇོར་ཌན་ལ་བྲོས། ཇོར་ཌན་ལ་བྲོས་དུས་ག་ལ་ཨ་ནི་ད་ལྟ་ཧྥ་རན་སི་ལ་ཡོད་བསྡད་པའི་ད་ལྟ་ཨི་རན་གྱི་ད་ཁ་ཆེ་གི་ད་ལྟ་བ་མཁྲེགས་འཛིན་གྱི་དཔོན་པོ་དང་ཨ་ནི་ཨི་རན་ལ་ཚུར་ལོག་ཨ་ནི་ཁོ་ཚོ་གི་70 བདུན་ཕྲག་ནང་རེད། ཨ་ནི་གཞུང་ལ་གཞུང་ཟིན། གཞུང་ཟིན་ཚར་བའི་རྗེས་ལ་ག་བྱེད་ལབ་ན་ཁོ་གི་མི་མང་ལ་འོས་ཤོག་བླུགས་རྗེས་ད་ང་ཚོ་ཨི་རན་དེ་ཁ་ཆེ་གི་ཁྲིམས་གཞིར་བཟུང་འགྲོ་གི་ཡིན་ཡང་མིན་ན་རྒྱལ་པོའི་ལམ་ལུགས་སྒང་འགྲོ་གི་ཡིན་ལ་འོས་ཤོག་བླུགས་བཅུག་ཨ་ནི་མི་ཚང་མ་གིས་ད་ཁ་ཆེ་གི་ཆོས་ཁྲིམས་ནང་ལ་འགྲོ་གི་ཡིན་ལབ་བྱས་ཨ་ནི། Republic of Iran ལབ་ལུང་པ་དེ་མིང་བཏགས། ད་ཁོང་ཚོ་གི་ཁྲིམས་གསར་པ་བཟོས། ད་ད་ལྟ་ཨི་རན་ནང་ལ་ད་བུ་མོ་ཚོ་དཔེ་མི་སྲིད་དཀའ་ངལ་འཕྲད་དེ་ཚོ་ན་ནིང་ལོ་གཉིས་གསུམ་སྔོན་ལ་བུ་མོ་ཚོ་ད་རས་ནག་པོ་གོན་གྱི་མེད་ལབ་ལས་འགུལ་ཨི་རན་ལ་ཤུགས་ཆེན་པོ་སྤེལ་སོང་། འོ་དེ་འདྲ་བྱུང་སོང་། ད་དེ་ནས་བཟུང་བྱས་ནས་ཁོང་ཚོ་ཆོས་ལུགས་ཀྱི་ལྟ་བ་མཁྲེགས་པོ་དེ་སླེབས། དེ་ནས་ཨི་ཟི་རལ་དང་ད་ཁ་གཏད་བྱ་ཡ་འགོ་བཙུགས་ར་སོང་མ་གཏོགས་དུས་ཚོད་གཅིག་ལ་ཨི་རན་དེ་ཨི་ཟི་རལ་གྱི་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅིག་རེད། དཔེ་འཆམ་པོ་ཡོད་རེད་ཁོང་ཚོ་ར། སོང་ཙང་དེ་འདྲའི་འདྲ་བོ་རེད། ད་རྣམ་པ་ཚོ་ར་ལོ་རྒྱུས་དེ་ཚོ་ར། སྙན་པོ་འདྲ་ཞོད་ད་དེ་ཚོ་ཀློག་ར། ང་ནི་ལས་ཀ་བྱེད་དུས་སྐོར་དེ་ཚོ་ཨམ་ཅོག་ལ་ཉན་བསྡད་ཡོད་པ། འཛམ་བུ་གླིང་གི་ང་རྒྱལ་ཁབ་འདྲ་མི་འདྲ་ལོ་རྒྱུས་དེ་ཚོ་ཉན་དགའ་བོ་ཡོད་པ། རྒྱལ་ཁབ་འདྲ་མི་འདྲ་ལོ་རྒྱུས་འདྲ་བོ་དེ་འདྲ་དང་ནི་དམིགས་བསལ་གྱི་རྒྱལ་ཁབ་སོ་སོ་གི་གསང་བའི་གི་དེ་འདྲ་སྡེ་ཚན་དེ་འདྲ་འདུག་དཔེར་ན་ཨི་ཟི་རལ་གྱི་མོ་སཱ་དང་ལས་འདྲ་བ་དེ་འདྲ། ད་ངས་ལབ་ན་ཡག་པོ་མི་འདུག་རྣམ་པ་ཚོ། ང་ལོ་20དགོན་པ་ནང་སློབ་སྦྱོང་བྱས་ནས་བསྡད་རེད། མི་གཅིག་གིས་ད་མོ་སཱ་ལ་དགའ་བོ་ཡོད་ལབ་ན་ཡག་པོ་མི་འདུག་ང་ནི་དངོས་གནས་མོ་སཱ་གི་ཚོགས་པ་དེ་ཡིད་སྨོན་བྱེད་ཀྱི་ཡོད་ད། ཨི་ཟི་རལ་རྒྱལ་ཁབ་འགྲོ་ང་ཡིད་སྨོན་བྱེད་ཀྱི་ཡོད་ད། དྲང་པོ་ཡིན་ར། ཨ་ནི་སུམ་ག་ཟེར་ན་ཨི་ཟི་རལ་ལ་དཀའ་ངལ་དེ་ཞེ་པོ་ཡོད་དེ། འཛམ་བུ་གླིང་ཚང་མ་ཡར་རྒྱས་ལ་མར་ཡར་ནི་ཐུབ་ཚོད་དང་། ཡིན་ནའི་དེ་འདྲའི་དཀའ་ངལ་དེ་འདྲའི་དཀྱིལ་ནས་ཁོ་རང་ཚོ་རྣམ་པར་རྒྱལ་བྱས། འཛམ་བུ་གླིང་ཚང་མ་གི་དེ་རིང་ཨི་ཟི་རལ་ལ་ཞེད་སྣང་སྐྱེ་ཡི་དུས་ཚོད་ཅིག་ཆགས་བསྡད་འདུག་རྒྱ་གར་ཡིན་ན་ཨི་ཟི་རལ་ལ་ག་ཚོད་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱ་གར་གཞུང་གིས་ལབ་ཀྱི་ད། ད་མི་མང་ནང་ལ་འདྲ་མི་འདྲ་རེད་མ། རྒྱ་གར་གཞུང་གིས་མཐའ་གཅིག་ཏུ་ཨི་ཟི་རལ་རྒྱབ་ལོགས་ཡོད་རེད་ད། ཨ་མི་རི་ཀ་དང་བྷི་རི་ཊན་དང་ད་དེ་ནས་མ་ཧྥ་རན་སི་དང་འཇར་མ་ནི་དང་ཨི་ཊ་ལི་ཚང་མ་ཨི་ཟི་རལ་གྱི་རྒྱབ་ལོགས་ལ་ཀ་བ་ནང་བཞིན་ལངས་བསྡད་ཡོད་རེད་ཁྱེད་རང་ཚོ། སུ་གང་གིས་ཨི་ཟི་རལ་ལ་ཡ་མེད་བཏང་ཐུབ་ཀྱི་མ་རེད། ཁ་ཆེའི་རྒྱལ་ཁབ་ཁོ་རང་ཚོ་ཡིན་པ་ཡིན་ནའི་ཁ་ཆེའི་རྒྱལ་ཁབ་སྟོབས་ཆེན་ཚོ་ཡིས་ཨི་ཟི་རལ་ལ་ཕྱོགས་བྱེད་ཀྱི་ཡོད་མ་གཞི་དེ་འདྲ་པ་ལི་སི་ཊིན་ཚོ་བྱེད་ཀྱི་མི་འདུག་བ། རྒྱ་གར་ནང་ལ་ཧིན་དུ་ཚང་མ་གིས་ཨི་ཟི་རལ་ཕྱོགས་བྱེད་ཀྱི་རེད་མ་གཏོགས་ང་ཚོ་ལ་བྱེད་མཁན་སུ་གང་མི་འདུག་འོན་ཀྱང་ང་ཚོ་ད་དཔེ་མི་སྲིད་ཉམ་ཆུང་བྱས་ཏེ་སུ་གང་འཛིང་གིན་ཡོད་མ། སུ་གང་བསད་ཀྱིན་ཡོད་མ། གཏུབ་ཀྱིན་ཡོད་མ། ནས་ང་ཚོ་ལ་སུ་གང་གིས་བྱེད་ཀྱི་མི་འདུག་དེ་ག་ཅིན་བྱེད་ཀྱི་ཡོད་མ་དེ་ང་ཚོ་བསམ་བཏང་ཡ་ར། ད་ང་ཚོ་མི་ཚང་མ་ཡང་ང་ཚོ་ཚང་མ་མི་གཅིག་གང་ཡ་ལ་ཡོད་ཡ་གལ་ཡོད་མ་རེད། ང་ཚོ་མི་རྒན་པ་ཚོས་ཁོ་རང་ཚོ་ཅིག་ཞེ་པོ་ཆེ་ད་ང་ཚོའི་མི་ཐོག་ག་སླེབས་བསྡད་ར། ད་ང་ཚོའི་མི་ཐོག་ཚོ་གིས་ཏིས་ཡར་ལངས་ཀླད་པ་ཏིས་ཡར་གོམ་པ་གཅིག་ཡར་སྤོས་རྗེས་ང་རང་གི་ཆོལ་ཁ་ང་རང་གི་ལུང་པ་ལ་ཡ་ཞིག་ཏོ། ངའི་ཆོལ་ཁ་ངའི་ལུང་པ་ལ་ངའི་ཕ་ཡུལ་གཅིག་པ་ད་འདི་དེ་ལས་ད་འདི་ཡར་ཏིས་ཡར་བརྒལ་བྱས། བོད་རྒྱལ་ཁབ་ས་བོད་མི་རིགས་དང་འདི་ཚོའི་སྒང་ལ་བསམ་བློ་ཡར་བཏང་བྱས་བོད་རང་བཙན་འདྲ་བོ་དང་། རྒྱ་ནག་འདི་ཚོའི་གི་ཆབ་སྲིད་སྒང་ལ་ཡར་གོམ་པ་ཏིས་ཡར་སྤོ་བྱས་བློ་ཁོག་ཏིས་ཆེན་པོ་བྱས་བྱས། ང་ཚོ་ལ་སུ་གང་རྡུང་མཁན་དང་གལ་མེད་པ་ཡིན་ན་ང་ཚོ་ད་ལྟ་ད་བོད་ཀྱི་སྨན་རྩིས་ཁང་དང་འགྲོ་ཕན་སྨན་རྩིས་ཁང་བཟོས་བཞག་ས་སྤེན་པ་ཚེ་རིང་གི་བསམ་སྟངས་དང་། ཕྱོགས་གཅིག་ལ་རྒྱ་ནག་གིས་ང་ཚོའི་མིང་ཤིས་ཙང་ནས་ཁ་ཚ་བོད་དེ་ཤིས་ཙང་བྲིས་བཞག་ལབ་ན་ང་ཚོ་ཁ་ཚ་ཧྥ་རན་སི་གི་འགྲེམས་སྟོན་ཁང་ལ་སྐད་འབོད་ཞེ་པོ་རྒྱག་གི་འདུག་ཨ། ཡིན་ན་ང་རང་ཚོ་སྨན་རྩིས་ཁང་གི་བོད་ཀྱི་སྨན་རྩིས་ཁང་ཟེར་བོད་ནང་ལ་བོད་དེ་ཚང་མ་བསུབ་ཚར་རོགས་ད། དེ་སུ་གང་གིས་བསུབ་ཤག་འགྲིག་གི་མི་འདུག་ལ་ལབ་མཁན་སུ་གང་མེད་ར་ང་ཚོ། ད་ནི་ང་ཚོ་དགའ་བཞིན་སྤྲོ་བཞིན་ངང་ནས་དེ་ག་ད་དེ་ཡག་པོ་ཞུ་རེད། བྱིན་རླབས་ཀྱི་ཚན་ཁ་འབར་བ་ཞུ་རེད་ཟེར་ནས་ལབ་གི་འདུག་དེ་སྐུ་མདུན་མིང་འགྲོ་ཕན་སྨན་རྩིས་ཁང་བཏགས་སྐུ་མདུན་གྱི་བཏགས་བཏགས་ལ་ཡང་སྐུ་མདུན་མ་རེད་འདུག་སོ་སོའི་ངོས་ནས་སྐུ་མདུན་ལ་ཡར་མིང་ཞུ་ཞིག་སྐུ་མདུན་གནང་རྒྱུ་མ་སྐུ་མདུན་གྱིས་འདི་མིང་བསྒྱུར་དགོས་རེད། འདི་མ་བསྒྱུར་ན་འགྲིག་གི་མ་རེད་དེ་འདྲའི་སྐད་བཤད་ལོ་རྒྱུས་དེ་འདྲའི་སྐད་གོ་ཡ་མི་འདུག་བ། དེ་ང་ཚོ་བསམ་བློ་བཏང་བ་དྲང་པོ་ཞིག་མི་འདུག་ང་ཚོ་ག་རེ་བྱས་ནས་དེ་འགྲོ་ཕན་སྨན་རྩིས་ཁང་བཟོས་དགོས་རེད། སུས་ང་ཚོའི་གནོན་ཤུགས་སྤྲད་དགོས་རེད། གནོན་ཤུགས་དེ་ནི་ང་ཚོ་ཐར་ཡའི་ཐབས་ཤེས་ཡོད་རེད་ཡོད་མ་རེད་དེ་བསམ་བློ་བཏང་དགོས་རེད། དེ་ནས་ང་ཚོ་དགའ་བཞིན་སྤྲོ་བཞིན་ངང་ནས་བོད་གཞུང་གི་མིང་དེ་ཚོས་བསུབས་སོང་། ད་སྔོན་མ་ཡིན་ན་བོད་གཞུང་སློབ་གྲྭ་ལབ་ཡ་དེ་འདྲ་ཡོད་ད་དེང་སང་བོད་གཞུང་སློབ་གྲྭ་དེ་འདྲ་མི་འདུག་ད་དེང་སང་ང་བོད་མིའི་སྒྲིག་འཛུགས་ལབ་ཡ་བཟོས་བཞག་ཡོད་ར། ད་དེ་འདྲ་རེད་རྣམ་པ་ཚོ་ད་མང་པོ་མང་པོ་བཤད་དེ་ན་ཡང་ག་རེ་ར་ཞིག་ལབ་འགྲོ་ཡོད་ན་གོ་ཡ་ཚོད་ཡོད་མི་འདུག་ར། ང་ཚོ་བསམ་བློ་བཏང་བ་ར། ཧྥ་རན་སི་གི་འགྲེམས་སྟོན་ཁང་གཉིས་ཀྱི་ནང་ལོགས་ལ་ནི་ཤིས་ཙང་དེ་བོད་དེ། བོད་ས་ལ་ཤིས་ཙང་བཟོས་ཤིང་ང་ཚོ་སྐད་ཞུ་རྒྱ་ཡག་པོ་ར་སྐད་འབོད་ཀྱི་གཙོ་བོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡི་འགན་འཁྱེར་ཨ་ནི་བོད་རིགས་ཚོགས་པ་ཡོད་ས་རེད། བོད་རིགས་ཚོགས་པ་བྱས་ཨ་ནི་ཁོ་རང་ཚོ་ཆུ་བཞི་སྒང་དྲུག་བྱས་ཨ་ནི་ག་རེ་དབུས་གཙང་བྱས་ཨ་ནི་མདོ་སྨད་བྱས་གཞོན་ནུ་ཡིན་ས་རེད་བྱས། ཡག་པོ་ར་ཐུགས་རྗེ་ཆེ་ལབ་ཡ་རེད་ཡིན་ན་ང་ཚོ་བསམ་བློ་བཏང་དགོས་ར། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་རང་དབང་གི་ཐོག་ནས་གུ་ཡངས་པོའི་ཐོག་ནས་སྣང་མེད་ཐོག་ནས་ཕ་ནང་ལ་བོད་དེ་ང་ཚོ་གང་ལ་གང་འཚམ་ཡལ་འགྲོ་གི་འདུག་དེ་ཚོ་ང་ཚོ་བསམ་བློ་བཏང་དགོས་ར། མི་གཞན་པ་ཚོ་ལ་ཁོང་ཚོ་ལ་མི་པེ་ཤག་རག་གི་རེད། རྒྱལ་ཁབ་ཀྱི་གནོན་ཤུགས་ཡོད་ཀྱི་རེད། ཆབ་སྲིད་ཁེ་ཕན་ཡོད་ཀྱི་རེད། དེ་ནས་འགྲེམས་སྟོན་ཁང་འདྲ་བོ་ནས་ཁོ་རང་ཚོ་ལ་པེ་ཤག་རག་གི་ཡོད་ཀྱི་རེད། ཆབ་སྲིད་ཀྱི་ཁེ་ཕན་ཡོད་ཀྱི་རེད། ལས་བྱེད་པ་ཚོ་ཡིན་ན་ཕར་ཚུར་འགྲོ་དུས་ག་ལ་འགྲོ་བདེ་བོ་ཡོད་ཀྱི་རེད། རྒྱ་ནག་ནང་ལ་འགྲོ་བ་ཡིན་ན་མཐོང་མཆན་རག་པ་ཀུ་ཅི་ཡོད་ཀྱི་རེད་དེ། ང་ཚོ་དེ་སྣང་མེད་ལ་ཡ་ཕ་ནང་ལ་བོད་དང་བོད་དེ་ལ་དཔེ་ཞེ་པོ་ཅིག་སྡང་པོ་བྱེད་བསྡད་ཡོད་དོ། ཨ་ནི་རང་རང་ང་རང་བོད་རྩ་ན་བཙན་དེ་ཚོ་ལ་རང་བཙན་ལ་དཔེ་སྡང་པོ་བྱེད་ཀྱི་འདུག་དེ་ཚོ་གང་ཞིག་ག་ཅི་ནས་བྱེད་ཀྱི་ཡོད་ན་ང་དཀོན་མཆོག་མགོ་སྐྱེ་ཚོད་མི་འདུག་ར། དེ་འདྲ་རེད་རྣམ་པ་ཚོ་ད། མི་313་རུ་ལྟ་དེ་བཞིན་རྣམ་པ་ཚོ་ཐུགས་རྗེ་ཆེ་གནང་། ད་རྒྱ་གར་ཚོ་ཆེ་བོ་ཆགས་ཟིན་ཚར་ཡོད་ཀྱི་རེད། རྒྱ་གར་ཚོ་བཞུགས་ཡོད་ན་དེ་ལ་མི་མང་གི་ར། རྣམ་པ་ཚོ་དེ་འདྲའི་འགྲོ་བ་ཡིན་ད། ཨ་ཡོ། ད་ང་ནི་དེང་སང་ཨི་ཟི་རལ་དང་པ་ལི་སི་ཐན་གྱི་ཧི་སི་ཊོ་རི་ལོ་རྒྱུས་ཚོ་ལྟ་དེ་ལ་ཧང་འགྲོ་སང་དེ་ཡོད། དཀོན་མཆོག་གསུམ། ཁ་ཆེ་རྒྱལ་ཁབ་ལེ་བྷ་ནན། ཁྱིམ་མཚེས་རྒྱལ་ཁབ་བདུན་གྱི་བེད་ཁོ་རང་ཨི་ཟི་རལ་དེ་པགས་ནས་བཟོས་འགྲོ་བཟོས་འགྲོ་བྱེད་དུས། འདི་ཨ་ལོ་ཡི་ཨི་ཟི་རལ་གྱི་ཕག་པགས་ནས་བཟོས་བཞག་ཡོད་ད་ཇོ་རུ། ཨ་ཡ། ད་དེ་ད་ངས་ཅིག་ལྟ་གིན་ད་དྲི་བ་འགྲོ་གི། སྤེན་པ་ཚེ་རིང want all Tibetan can change. ད་སྤེན་པ་ཚེ་རིང་ལྟ་ཡས་ཅི་ཡོད་མ་རེད་ཡ་དྲང་པོ་བཤད་ན། དགུ་13་གི་ཚོགས་གཙོ་རྒྱ་ནག་གཞུང་ལ་འཚམས་འདྲི་ཞུས་འདུག་ཟེར་དེའི་སྐོར་ལ་ཅིག་གསུང་རོགས་གནང་ཟེར། ད་དགུ་13་ཚོགས་གཙོ་ནི་དྲང་པོ་བཤད་ན་བསྡད་མ་ཚུགས་པ་འདྲ་རེད་དོ། གཟབ་ར་འདྲ་རྒྱབ་བྱས། ག་རེ་ར་བྱེད་དགོས་བསམ་ནས་ཅིག་སྤྱི་ཚོགས་ནང་ལ་གླེང་གཞི་འདྲ་ནང་བསྡད་དོན་དག་ལ་ཅིག་རྟག་པར་ཅིག་ཕི་ཅིག་གོ་ལ་ཅིག་བྱེད་བསྡད་ཀྱི་འདུག་བ། མི་ཁ་ཤས་ཡོད་ར་སྔོན་མ་རྒྱ་གར་ནང་དེ་འདྲ་ཡོད་རེད། ཇག་པ་ཁ་ཤས་ད་འོས་ཤོག་ད་ཀླད་ལ་ལོ་གཅིག་བཟོས་ན། འོས་ཤོག་ཐོབ་པའི་ལ་མི་དེ་དེ་སྐད་གྲགས་དགོས་ར། སྐད་གྲགས་དང་ཤུགས་རྐྱེན་དགོས་ར། ཐོབ་པའི་ད་ནི་ཇག་པ་ཚོ་རྐང་བཙུགས་ནས་མི་གཅིག་གཉིས་བསད་ཀྱི་འདུག་ཁོང་ཚོ་ཡིས་བསད་དུས་ག་ལ་ཚགས་པར་ནང་སླེབས་ཀྱི་ར། ཚགས་པར་ནས་མི་དེ་བསད་སྐད་གྲགས་ཆེན་པོ་ཆགས་ནི་མི་མང་ཚོགས་ནང་ལ་ཞེད་སྣང་ཅིག་སླེབས་ཀྱི་ར། ཞེད་སྣང་སླེབས་ཁོ་ལ་འོས་ཤོག་ཞེད་སྣང་ཅིག་སླེབས། ཞེད་སྣང་སླེབས་དུས་ག་ལ་ནི་ཆབ་སྲིད་ཚོགས་པ་ཚོ་ཁོ་ལ་འོས་ཤོག་ཁོ་ལ་རྐུབ་བཀྱག་སྤྲད་ཀྱི་ཡོད་རེད་ཡ། ག་ཟེར་ན་ཁོ་ལ་རྐུབ་བཀྱག་སྤྲད་པ་ན་རྐུབ་བཀྱག་ཐོབ་ས་རེད། ག་ཟེར་ན་མང་ཚོགས་ཁོ་ལ་ཞེད་ཀྱི་འདུག་ཞེད་ནས་འོས་ཤོག་བླུག་གི་ལས་ཤོར། འོ་འདི་ནང་བཞིན་བྱས་བྱས་དགུ་13་ཚོགས་གཙོ་དེ་ད་ག་རང་བྱེད་ཀྱི་འདུག་སྤྱི་ཚོགས་ནང་ལ་ཡ་ཁོ་རང་གི་མིང་འདི་ག་མིང་འདི་བསྡད་བྱས་མ་དགུ་13་ད་ཡལ་འགྲོ་གི་ཡོད་ད་ཡོད་མ་རེད། དེང་སང་དགུ་13། དགུ་13་འདི་ད་མིང་འདི་སྤྱི་ཚོགས་ནང་བསྡད་དོན་དག་ལ་ཁོ་རང་ཁ་ལག་དེ་ནས་ཟ་བསྡད་ཀྱི་འདུག་གོ། ཨ་ནི་མིང་ནི་མ་ཡལ་དོན་དག་ཨ་ནི་ག་དུས་ཡིན་ན་ཨ་ལོ་གིས་ཁོ་རང་བཤད་འགྲོ་བསྡད་ཀྱི་འདུག་དེ་འོ་འདི་འདྲ་གཞན་པ་གང་ཡང་མ་རེད་ད། ཨ་ནི་བོད་མིའི་སྒྲིག་འཛུགས་ཁས་ལག་མི་འདུག་ཨ། ཁོ་རང་གི་ལས་བྱས་ན། དགའ་ལྡན་ཕོ་བྲང་ནང་ཚང་མ་འབྲེལ་བ་བྱེད་ཞེ་པོ་ལབ་ཀྱི་འདུག་ཨ་ནི་ཧ་མ་གོ་ད་ཚོ་ང་ཚོ། དགའ་ལྡན་ཕོ་བྲང་ལ་ཞེ་པོ་ལབ་འགྲོ་ན་ཡང་སྐུ་མདུན་ཁ་བཏང་ལབ་ཀྱི་ར། འདི་ཚིག་དེ་ང་འདོད་པ་ཟེར་མེད་ར། བསྟན་འཛིན་རང་བཙན་ཨི་ཟི་རལ་ཧ་ལས་པའི་ངན་པ་རེད་ད། དངོས་གནས་ཧ་ལས་པའི་ངན་པ་རེད་ད་ར། ཨི་ཟི་རལ་གྱི་བྱེད་སྟངས་ནི་ངོ་མ་ཡག་པོ། ངས་ཨི་ཟི་རལ་བྱེད་སྟངས་ནི་ཡག་པོ་མཐོང་གི་ཡོད་ད། སོ་སོ་གི་སོ་སོའི་རྒྱལ་ཁབ་དང་སོ་སོ་གི་མི་རིགས་འདི་གསོན་པོ་བསྡད་དེ་ཞེ་པོ་གལ་ཆེན་པོ་རེད་བ་ཡ། རྒྱལ་ཁབ་དང་མི་རིགས་གསོན་པོ་བསྡད་ལབ་དུས་ག་ལ་མི་གཅིག་གསོན་པོ་བསྡད་སྐད་ཆ་མ་རེད། རྒྱལ་ཁབ་དང་མི་རིགས་གསོན་པོ་བསྡད་ན་ག་རེ་ཁྱབ་སེ་ཁྱབ་རེད་ན། རྒྱལ་ཁབ་དང་མི་རིགས་འདི་གི་ཆོས་ལུགས་ཅིག་ཡོད། ཆོས་ལུགས་འདི་གསོན་པོ་བསྡད་ཀྱི་རེད། རྒྱལ་ཁབ་དང་མི་རིགས་འདི་ལ་རིག་གཞུང་ཅིག་འདི་གསོན་པོ་བསྡད་ཀྱི་རེད། རྒྱལ་ཁབ་དང་མི་རིགས་འདི་གི་གོམས་གཤིས་ཅིག་ཡོད། འདི་གསོན་པོ་བསྡད་ཀྱི་རེད། རྒྱལ་ཁབ་དང་མི་རིགས་འདི་གི་སྙིང་སྟོབས་ཅིག་གསོན་པོ་དང་རྒྱལ་ཁབ་དང་མི་རིགས་འདི་གི་རྣམ་དཔྱོད་ཅིག་ཀླད་པ་ཅིག་རེད། འདི་ཚང་མ་གསོན་པོ་བསྡད་ཀྱི་རེད་བ། དཔེར་ན་ད་ལྟ་ཉེ་ལམ་ཙམ་ཕེ་སི་བུག་ང་ཚོ་ངོ་དེབ་ཝ་ཊི་སི་ཨེབ་འདི་ཚང་མ་ཨི་སི་རེལ་གྱི་མིས་བཟོས་ཡོད་རེད། འཛམ་བུ་གླིང་གི་ཚན་རིག་པ་སྐད་གྲགས་ཆེ་ཨའིན་སི་ཊན་ལབ་ཡ་དེ་ཨི་སི་རེལ་གྱི་མི་རེད། གལ་སྲིད་ཨི་སི་རེལ་གྱི་མི་མེད་ན་དེ་ཚོ་ཁོ་ཡ་ཨའིན་སི་ཊན་འདྲ་བོ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་དུས་ག་དུས་ཡིན་ནའི་གོང་ས་ཆེན་པོ་སྐྱབས་མགོན་ཆེན་པོ་མཆོག་གིས་བསྟོད་བསྔགས་གནང་གི་འདུག་ཚན་རིག་པ་ཁོང་ལ། ང་ཚོ་དགོན་པ་འདུག་ང་སྔོན་མ་ཚན་རིག་པ་ཞིག་མེད། ང་ཚོ་དགོན་པ་དང་པོ་ཚན་རིག་བསླབ་ཉི་མ་དང་པོ་ཁོ་རང་ནས་འདི་སྤོ་བྱོས་སྤོ་འདི་པར་བསྟན་གྱི་འདུག་ར། ཁོ་ནང་པ་སངས་རྒྱས་པའི་ལྟ་བ་ཁོ་ཞུ་མཐུན་གོ་ལ་བྱེད། ང་ཚོ་ནང་པ་ཚོ་ཞུ་དགའ་དགའ་བྱེད་ཀྱི་འདུག་ཁ་ཚ་ཁོ་དང་མ་མཐུན་ན་ནང་པ་མ་ཚར་འགྲོ་གི་བཟོ་དེ་འདྲ་མ་ར། དངོས་གནས་བྱས་ན། ནང་པ་སངས་རྒྱས་པ་ཅན་སོ་སོ་ནང་པའི་ཆོས་གདེང་ཚོད་དགོས་ར། མི་ཡི་ཁས་ལེན་པ་ག་རེ་ཁྱད་པར་ཡོད་རེད། ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་སྤྱི་ཚོགས་ལྟ་དང་ཨའིན་སི་ཊན་དང་མཐུན་ན་ད་ང་ཚོ་ཡག་ག་རུ་སླེབས་པའི་བཟོ་རེད། ཨའིན་སི་ཊན་དང་མ་མཐུན་ན་ང་ཚོ་ནོར་བ་འདྲ་བོ་ཞིག་དེ་འདྲ་བརྩི་མཁན་ནང་པ་སངས་རྒྱས་པ་ན་ཡོད་རེད། ད་ལྟ་ཡོད་རེད། ཁྱེད་རང་ཚོ་ལྟ་དང་། དེང་སང་ནང་པ་སངས་རྒྱས་པའི་ཡིན་གྲྭ་པ་དེ་འདྲ་གི་ཚན་རིག་ཤེས་ཀྱི་འདུག་ཁོང་ཚོས་དང་པོ་འདི་ཤེས་ཀྱི་འདུག་ངས་ཁོ་རང་བསམ་ན་ནོར་རེད་བསམ་གྱི་ཡོད་རེད་ད། ང་ཚོ་སོ་སོ་སོ་གི་སོ་སོ་སོ་རིག་གཞུང་སོ་སོ་སོ་གདེང་ཚོད་དགོས་ར་ཡ། མི་ཡི་བདེན་པ་རེད་ལབ་ན་མ་ར་ག་རེ་ཁྱད་པར་རེད། ང་རང་ཚོ་བདེན་པ་ཡིན་པའི་དཔང་རྟགས་བསྟན་ཐུབ་ན་ད་འགྲིག་ས་ར། དེ་འདྲ་རེད་རྣམ་པ་ཚོ། ལ་དྭགས་བསོད་ནམས་དབང་ཕྱུག་སྐོར་ལ་གཅིག་གསུང་རོགས་གྱིས། བསོད་ནམས་དབང་ཕྱུག་ག་རེ་བཤད་པ་ད་ཁོ་རང་མི་ལས་འགུལ་སྤེལ་ནས་ཕེབས་འགྲོ་གི་འདུག་དེ་ང་ཚོ་ད་ཞུ་ཞུ་ག་རེ་བཤད་པ། བསོད་ནམས་དབང་ཕྱུག་ཁོ་རང་རང་བཙན་ཡོད་མཁན་མི་གཅིག་རེད། ལ་དྭགས་མི་ཁོ་རང་ཚོ་རང་བཙན་ཡོད་མཁན་གཅིག་རེད། ང་ཚོ་ཁོ་རང་ཚོ་རྒྱབ་སྐྱོར་བྱས་འདི་ལ་ང་ཚོ་ག་བྱེད་མ་རེད། འོ་དེ་འདྲ་རེད་རྣམ་པ་ཚོ་ད། ད་རྣམ་པ་ཚོ་མང་པོ་ཞིག་ཆགས་འགྲོ་གི་འདུག་ཆུ་ཚོད་2་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་རྣམ་རྒྱལ་ཆོས་རྒྱལ་ལགས་ཅིག་ཞུ་ཁྲིད་ཅིག་དགའ་པོ་ཚང་རེད། འོ་དེ་འདྲ་ཡིན་རྣམ་པ་ཚོ་ཆུ་ཚོད་2་ཟིན་འགྲོ་ཟིན་འགྲོ་བྱེད་ཀྱི་འདུག་ཡ། འདི་ལ་མང་དྲགས། ཨི་སི་རེལ་གྱི་མི་རིགས་དེ་ག་ཚོད་ངན་པ་སྔོན་མ་སྲིད་ཟུར་བློ་བཟང་སེང་གེས་གསུངས་པ་མང་པོ་ཞིག་གོ་མྱོང་ཟེར། ད་ར་དེ་ཨི་སི་རེལ་གྱི་མི་རིགས་དེ་ངན་པ་ལས་དེ་ང་ཚོ་གཅིག་པོ་མ་རེད་ད། ཁྱེད་རང་ཡུ་ཊུབ་ནང་ལྟ་དང་རྒྱ་གར་དང་ཕྱི་རྒྱལ་དབྱིན་ཇི་མང་པོ་ཅིག་གི་མཁས་དབང་ཚོ་ཡིས་ཨི་སི་རེལ་ལ་མི་རིགས་དེ་ལ་བསྟོད་བསྔགས་ཞུ་བཏང་གི་རེད་ད། ད་ཨི་སི་རེལ་རང་བཙན་གྱི་ཐོག་ལ་རྒྱབ་སྐྱོར་བྱེད་མ་བྱེད་མང་པོ་ཡོད་རེད་ན་ཁ་ཅིག་ཁོ་རང་ཚོ་ཡིན་ན་སྐད་ཤོར་བོར་ད་ཁྱེད་རང་། གཞན་པ་ཨི་སི་རེལ་ན་ཇི་ཝི་ཤི་ན་ཆུང་ཆུང་ཅིག་རེད་བ་ཆུང་ཆུང་ཅིག་རེད། ནང་པ་སངས་རྒྱས་པའི་ནང་པ་ལས་ཨི་སི་རེལ་མི་བྱས་ན་ནང་པ་མི་མང་གི་རེད་ང་ཚོ། ང་ཚོ་རྒྱ་ནག་ནང་ལ་ས་ཡ་400་ཟེར་གོ་ར་ནང་པ། ང་ཚོ་བོད་པ་ད་ཉུང་ཉུང་ཞུ་རེད། རྒྱ་གར་ནང་སི་རི་ལང་ཀ་སི་རི་ལང་ཀ་80%་སྤུན་ཚོགས་ནང་པ་རེད། སིང་ག་པུར་ནང་པ་ར། འདི་འབར་མ་ལ་ག་ཚོད་གོ་གོ་ཡོད་ར། ཨ་ནི་ལའོ་སི་ཡོད་ར། ཨ་ནི་ཐའི་ལེན་ལ་ནང་པ་ཡོད་ར། ནང་པ་དཔེ་འོང་གོ་ར། ཡིན་ན་ཡང་ང་ཚོ་ནང་པ་དེ་འདྲ་བསྟན་ཡ་མེད་པ་བྱས། ཕེ་སི་བུག་བཟོ་མཁན་འགྲོ་རྐང་གཅིག་བསྟན་ཡ་མེད་པ་བྱས་ནང་པ་ལ། ཡིན་ལགས་སོ། ང་ཚོ་གི་ད་ཀུ་ཤུ་དེ་མ་རེད་མ་གཏོགས་གཞན་པ། ང་ཚོ་གི་མོ་བེལ་ད་དེང་སང་འཛམ་བུ་གླིང་ན་མོ་བེལ་80%་ཚང་མ་ཨེན་ཌྲོ་ར་སོབ་ཝེར་ཨེན་ཌྲོ་བེད་སྤྱོད་བྱེད་ཀྱི་ཡོད་ར། ཨེན་ཌྲོ་བཟོ་མཁན་ནི་ཨི་ཟི་རལ་མི་ཇི་ཝི་ཤི་མི་རེད། ཨ་ནི་ང་ཚོ་གི་ཁྱེད་རང་ཚོ་ཀམ་པུ་ཊར་བེད་སྤྱོད་བྱེད་ཀྱི་འདུག་གློག་ཀླད་ཝིན་ཌོ་འདི་ལབ་ཀྱི་འདུག་ཝིན་ཌོ་དང་མེག་རོ་སོབ་ཚང་མ་ཨི་ཟི་རལ་ག་ཅི་རེད་ཁྱེད་རང་ཚོ་ར། ཨ་ནི་ཨི་ཟི་རལ་ལ་ངོ་རྒོལ་ཞེ་པོ་རྒྱག་ན་ཐར་ས་གོ་ཡོད་ཁོ་ར་མ་རེད་ཁྱེད་རང་། ཆོས་ལུགས་ཆེས་རྙིང་ཤོས་དང་ད་ཆེས་རྙིང་ཤོས་དེ་གང་ཞིག་ག་རེ་ཡིན་ན་མིན་ན་གང་ལྟར་ཨི་ཟི་རལ་གྱི་དེ་ན་ཆོས་ལུགས་དང་ཇི་ཝི་ཤི་ལབ་ཡ་དེ་ཞེ་པོ་རྙིང་པ་ཡིན་ལབ་འོ། ད་རྒྱ་གར་ཚོ་ལབ་ན་ཁོ་རང་ཚོ་ཧིན་དུ་དེ་དཔེ་རྙིང་པ་རྙིང་པ་ཡིན་ལབ་ད་ས་ན་ཏན་ཡིན་ལབ་ས་ན་ཏན་ས་ན་ཏན་དྷརྨ་ལབ་ད་ས་ན་ཏན་དྷརྨ་ཟེར་དུས་གདོད་མ་ནས་ཡོད་པའི་ཆོས་ལུགས་སོགས་སྐད་བཤད་ཀྱི་འདུག་ནམ་རྒྱུན་འཛམ་བུ་གླིང་ན་བཤད་པ་ཡིན་ན་ཧིན་དུ་ཆོས་དེ་རྙིང་ཤོས་རེད་བརྩི་གི་ཡོད་རེད་ཡ། ཧིན་དུ་ཆོས་དེ་རྙིང་ཤོས་དེ་རྗེས་ལ་ཕལ་ཆེར་ཕལ་ཆེར་ཨི་སི་རལ་ཇི་ཝི་ཤི་ཡིན་གྱི་རེད། དེ་ནས་ཁ་ཆེ་ད་རྗེས་རྗེས་ལ་བྱུང་རྒྱུ་ར། ཨ་ནི་ཡེ་ཤུ་ཡིན་གྱི་ཡེ་ཤུ་རྗེས་ལ་ཁ་ཆེ་ཡིན་གྱི་རེད། ཆོས་ལུགས་ཆེ་ཡང་ཚོ་ལ་ཡོད་ད་ཆུང་ང་ད་མང་པོ་ཞིག་ཡོད་ར། ང་ཚོ་ཇེན་དང་ཚོ་མང་པོ་ཞིག་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་མང་ཤོས་ཁོ་ཚོ་དེ་བདེན་པ་རེད། ད་ནོ་བེལ་གཟེངས་རྟགས་ཐོབ་མཁན་མང་ཤོས་ཅིག་ཨི་ཟི་རེལ་རེད་ར། ངས་དེ་དེ་རིང་རྣམ་པ་ཚོ་ངས་སྤྱིར་བཏང་སྐད་ཆ་རེ་བཤད་པའི་སྐད་ཆ་རེད། ད་ང་ཞིབ་ཚགས་པོ་དེ་འདྲ་ད་ཞིབ་ད་ཡ་མ་བྱུང་། ང་རང་ད་སློབ་སྦྱོང་ལ་རྟག་པར་བྱེད་བསྡད་ཡོད་ར། རྟག་པར་བྱེད་འཛམ་བུ་གླིང་གི་རྒྱལ་རབས་ཚོ་ལྟ་གི་ཡོད་ར། ལྟ་དུས་བྲོ་བ་ཆེན་པོ་རེ་ཞིག་འདུག་འོ་འདི་འདྲའི་འདྲ་བོ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། གཟིམ་ཅན་གནང་བོད་རྒྱལ་ལོ། ད་ང་ཚོ་རྗེས་མ་མཇལ་ཡོང་ཡ།